རིག་གནས་ལོ་དགུ་ཨ་མའི་རེ་བ་ཡིན། ཤེས་ལ་གོང་དགུ་ཨ་མའི་རེ་བ་ཡིན། ཨ་མའི་རེ་བ་ཡིན། ཀུན་སྤྱོད་ཡག་དགུ་ཨ་མའི་རེ་བ་ཡིན། ལང་ཚོ་དགུ་ཨ་མའི་རེ་བ་ཡིན། ཐེངས་གཉིས་པ་སྐད་སྒྱུར་སེམས་ཀྱི་ཟིན་རབས་ཞེས་པའི་དབུ་འབྱེད་མཛད་སྒོ་འདིའི་སྟེང་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སེར་བྱེས་བཤེས་གཉེན་གྲྭ་ཚང་གི་ལྷ་རམས་པ་རྒན་བསོད་ནམས་དབང་འདུས་མཆོག་དང་། སེར་བྱེས་འབྲིང་རིམ་སློབ་གྲྭ་གི་དགེ་ཆེན་རྒན་ལྷུན་གྲུབ་རྡོ་རྗེ་མཆོག་རྣམ་པ་གཉིས་ཀྱིས་དབུས་པའི། ད་ག་ནང་བཞིན་གྱི་རྩོམ་པ་པོ་ཁོ་རང་དང་ཁོ་རང་གི་ཨ་མ་ལགས། ད་ག་ནང་བཞིན་གྱི་སློབ་གྲྭའི་དགེ་རྒན་ལྟ་གྲུབ་ཀྱི་རྣམ་པ་དང་མཚན་ཉིད་ཕྱག་དཔེ་གི་རྣམ་པ། གཞན་ཡང་སྐུ་མགྲོན་ལྷན་རྒྱས་ལ་ཐོག་མ་དེ་ལ་ངས་འཚམས་འདྲིའི་ཞོགས་པ་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གི་མཛད་རིམ་དབུ་འཛུགས་ཞུ་ཆོག་ཆེད་མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་གཙོས་སྐུ་མགྲོན་རྣམས་བཞུགས་ཁྲིར་ཕེབས་རྒྱུ་མཛད་རིམ་དེ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་རྣམ་གཉིས་ཀྱིས་དཔེ་དེབ་དབུ་འབྱེད་གནང་རྒྱུ་ཡིན། སྐུ་མགྲོན་གཙོ་བོ་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཛད་རིམ་གསུམ་པ། རྩོམ་པ་པོས་ནི་རྩོམ་དེབ་དང་འབྲེལ་བའི་ནི་གཏམ་བཤད་གནང་རྒྱུ་ཡིན། རྩོམ་པ་པོ་ཕེབས་རོགས་གནང་། ཐོག་མ་དེར། དེ་རིང་མཛད་སྒོ་འདིར་ཕེབས་པའི་སྐུ་མགྲོན་གཙོ་བོ་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་རྒན་བསོད་ནམས་དབང་ལྡན་མཆོག་དང་། སེར་བྱེས་འབྲིང་རིམ་སློབ་གྲྭའི་དགེ་ཆེ་རྒན་ལྷུན་གྲུབ་རྡོ་རྗེ་མཆོག་རྣམ་པ་གཉིས་གཙོས་པའི་སྐུ་མགྲོན་ལྷན་རྒྱས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་རིང་ངས་དེབ་འདིའི་བྱུང་རིམ་སྐོར་ཚིག་ཁ་ཤས་ཞུ་ན་དྲན་སོང་། དེབ་འདི་ལྟ་བུ་ཅིག་མཚོན་ན། དཔེ་ཆོས་དེ་སྔོན་མ་ཆུང་དུས་སྐབས་སུ་ཁོ་རང་དོ་སྣང་དང་གང་ཡིན་པ་དེ་ཡང་ཤེས་ངེས་ལ། ཕྱིས་སུ་འཛིན་གྲྭ་བརྒྱད་པ་དགུ་པ་ལོ་སླེབས་དུས་དེབ་མང་པོ་ཀློག་སླེབས་དུས། དེབ་དེའི་དཀྱིལ་མ་ལ་དཔེ་ཆ་མང་པོ་ཞིག་ར་ཐོན་གྱི་འདུག་ན་འདིའི་སྐབས་སུ་ཡང་ང་དོ་སྣང་ཞིག་གནང་ཞིག་ནས། འདིའི་རྗེས་སུ་འཛིན་གྲྭ་དགུ་པ་སླེབས་དུས་ང་ཚོ་དེ་ན་བོད་ཀྱི་དགེ་བཤེས་རྒན་ལྷུན་རྡོ་རྗེ་ལགས་ཀྱིས་ནག་པང་སྒང་ལ་དཔེ་ཆོས་མང་པོ་ཞིག་ར་བྲིས་གནང་སོང་། དེའི་སྐབས་སུ་དོ་སྣང་བྱས་བྱས། འདི་དེ་ག་རེ་ཡིན་པ་དེ་ཞིབ་འཇུག་བྱས་འདུག་བྱས་ཏེ་ང་ཚོ་བོད་ཀྱི་དཔེ་ཆོས་སྐོར་རེད་ཤག་སྤྱིར་བཏང་བོད་ཀྱི་དཔེ་ཆོས་འདི་ཧ་ཅང་རྒྱ་ཆེན་པོ་དང་ཞེ་དྲག་མང་པོ་ཞེ་དྲག་རེད་ཤག་ཡིན་ན་ཡང་ངས་དེབ་འདིའི་སྒང་ལ་2000་ལྷག་ལྷག་ཅིག་མ་གཏོགས་བསྡུ་རུབ་བྱས་འདུག་མ་སོང་། བསྡུ་རུབ་བྱས་ན་བྱས་མི་འདུག་པ་རེད་ཤག་སྤྱིར་བཏང་དཔེ་ཆོས་འདི་ཕྱོགས་བསྡོམས་བྱེད་ཡག་གི་བསམ་བློ་འགྲོ་དེ་ག་ནས་འཁོར་སོང་ལབ་ན། འཛིན་གྲྭ་དགུ་པའི་སྐབས་སུ་ང་ཚོ་སེར་བྱེས་འབྲིང་རིམ་སློབ་གྲྭའི་སློབ་གྲྭ་བུ་ཞིག་གིས་ཞོགས་ཚོགས་ལ་ཁོ་རང་དགོང་དག་ཆོས་བཀའ་སློབ་ཀློག་ཡ་ཞིག་བྱས་ཤག་འདིའི་སྐབས་སུ་དགོང་དག་ཆོས་བཀའ་སློབ་གཅིག་ནང་ལོགས་ལ་སྤྱི་བོ་གནམ་བསྟན་ལབ་ཡ་དེ་དཔེ་ཆོས་ཅིག་འདུག་ཁོ་རང་ཡིན་ང་འདུག་སྐད་བྲིས་གནང་སོང་། ནས་ངས་འདིའི་སྐབས་སུ་དཔེ་ཆོས་འདིའི་དོན་དག་ཅི་ཡིན་པ་ཞིག་འདུག་འགྲེལ་བཤད་རྒྱག་ཐུབ་མ་སོང་། ཕྱིས་སུ། འདིའི་སྐབས་སུ་ངས་འགྲེལ་བཤད་ག་རེ་བརྒྱབ་ཡིན་ལབ་ན། མགོ། སྤྱི་བོ་གནམ་བསྟན་ལབ་ཡ་དེ། ང་ཚོ་སྤྱི་བོ་ལབ་ཡ་དེ་མགོ་དབུས་འགྲོ་དང་། གནམ་བསྟན་ལབ་ཡ་གནམ་ལ་ཡ་བསྟན་བྱེད་འགྲོ། ཚིག་ངོ་གདོང་ཁོ་རང་གང་བསམ་བཏང་བ་ཡིན་དེ་འགྲོ་ཅིག་འཁོར་འགྲོ་འདུག་ཚིག་ཁོ་རང་ཁོ་རང་གང་བསམ་བཏང་འདུག་འགྲེལ་བཤད་རྒྱག་བཞག་པ་ཡིན། ཕྱིས་སུ་དོ་སྣང་བྱེད་དུས་སྐབས་སུ། སྤྱི་བོ་གནམ་བསྟན་ལབ་ཡ་དེ། མི་རིགས་སྤྱི་ཡི་མིང་འགྲོ་ཆགས་བསྡད་འདུག་སྤྱིར་བཏང་ང་ཚོ་གོང་ས་མཆོག་གི་བཀའ་སློབ་ནང་མང་པོ་ཞིག་ལ་འདུག་རེད། བོད་མི་སྤྱི་བོ་གནམ་བསྟན་གྱི་མ་བསྐྲུན་བསམ་འདུན་ལས་རང་དེ་འདྲ་མང་པོ་ཞིག་ལ་འདུག་འདུག་ཕྱིས་སུ། དེ་ནས་བཟུང་ངེད་ཀྱིས་ད་དེ་འདྲ་ཅིག་དཔེ་ཆོས་དེ་འདྲ་ཅིག་ངས་ངེས་པར་དུ་ཕྱོགས་སྒྲིག་བྱས་ཀྱིས་དེ་ནས་འགྲེམས་སྤེལ་བྱེད་ཐུབ་པ་ནི་ཡག་པོ་ཡོང་ས་རེད་དྲན་པས། མ་འོངས་པ། གཞོན་སྐྱེས་མང་པོ་ཞིག་ལ་ཕན་ཐོགས་ས་རེད་དྲན། འདི། དེ་ནས་འགོ་ཚུགས་བྱས་དཔེ་ཆོས་དེ་ནས་བསྡུ་རུབ་མང་པོ་བྱས། ཨ་ནི། 1500་ལྷག་ལྷག་ཅིག་དེ་འདྲ་བསྡུ་རུབ་བྱེད་ཐུབ་སོང་། འདིའི་སྒང་ལ། ཨ་ནི། དཔེ་ཆོས་བསྡུ་རུབ་བྱེད་དུས་སྐབས་སུ། ཨ་ནི། འགྲེལ་བཤད་དེ་ནས་མ་ཤེས་པ་དེ་ནས་མང་པོ་ཡོང་གི་འདུག་འདིའི་སྐབས་སུ། ཡུ་ཊུབ་དྲ་ཚིགས་ནང་ལ་ང་ཚོ་རྒན་བེ་རི་རྒྱལ་མཚན་ལགས་ཀྱིས་ནི་བརྙན་ཐུང་གཅིག་ནང་ལ་ཨ་ནི་དཔེ་ཆོས་ལྔ་ལྔ་ཅིག་འདུག་འགྲེལ་བཤད་རྒྱག་རྒྱུ་མང་པོ་འདུག་འདི་ལྟ་ཅིག་རྒན་བེ་རི་ལགས་ལ་འདུག་ཡར་ཞུ་བྱས། ཨ་ནི་མ་ཤེས་རྒྱུ་འདུག་རྒན་ལགས་ཞུ་བྱས། ཨ་ནི་རྒན་ལགས་ཀྱིས་འདུག་འགྲེལ་བཤད་རྒྱག་གནང་སོང་། ཨ་ནི་རྒན་ལགས་ཀྱིས་ད་ནི་སློབ་ཕྲུག་ཕྲུ་གུ་ཅིག་སྔོན་མ་སློབ་མ་ཡིན་ས་རེད། ཨ་ནི་ད་ལྟ་བོད་གཞུང་དཔེ་མཛོད་ཁང་གི་ཨ་ནི་རྒན་ལགས་རེད་ལ། འོ་ཁོས་ད་ནི་རྒན་ལགས་ད་ནི་དཔེ་ཆོས་མང་པོ་ཞིག་བསྡུ་རུབ་བྱས། 500་ལྷག་ཙམ་ཞིག་བསྡུ་རུབ་བྱས་བྱས་ནི་འདུག་དོན་འགྲེལ་དང་ཨ་ནི་དཔེ་དང་བཅས་པ་དེ་ནི་མང་པོ་ཅིག་ཨ་ནི་500་བསྡུ་རུབ་བྱས་ཡོད། ཨ་ནི་རྒན་ལགས་འདུག་བཀའ་དྲིན་ཞུ་ཡོད་ས་ནི། རྒན་ལགས་ཀྱིས་ཁོ་རང་གིས་དེ་ད་ནི་1500་མང་ཙམ་ཡོད་ཙང་ཁོས་དེ་500་དེ་དེ་གནས་མེད་ཀྱང་ཨ་ནི་འདུག་སྟོན་འདོད་ནི་ཡག་པོ་ཡོད་རེད། ཨ་ནི་རྒན་ལགས་ཀྱིས་ད་ནི་དཔེ་ཆོས་500་འདུག་ཞལ་འདེབས་གནང་སོང་། རྒན་བེ་རི་རྒྱལ་མཚན་ལགས་ཀྱིས་བརྒྱུད་བྱས་ཨ་ནི་འདུག་500་ཞལ་འདེབས་རྒྱག་ཁྱོན་བསྡོམས་འདི་ནང་དཔེ་ཆོས་2000་ལྷག་ལྷག་འདུག་ཨ་ནི་བསྡུ་རུབ་བྱས་ཨ་ནི་དོན་འགྲེལ་དང་དཔེ་འདུག་བྱས་པ་ཡོད། ཨ་ནི། དེ་རིང་དེ་མཛད་སྒོ་འདིར་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་མགྲོན་ཞུ་བཏང་བ་ནང་བཞིན་ཧ་ལས་པ་ཡག་པོ་ཕེབས་ཤག་ཨ་ནི་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེབ་འདི་བཟོ་དུས་སྐབས་སུ་ཨ་ནི་རྒན་ལགས་དེ་ཚོ་ལ་ཨ་ནི་ཞུ་དག་བཏང་ཡ་དང་དེ་འདྲ་ཞུ་དུས་སྐབས་རྒན་ལགས་དེ་ཚོ་ཨ་ནི་ཧ་ལས་པ་ཡག་པོ་རྒྱབ་སྐྱོར་གནང་སོང་། མེད་ཅི་ཡང་མ་ལ་ཞིག་ཡིན་དེ་ཡིན་ཟེར་ནས་འདུག་ཞུ་དག་བཏང་ཡ་རེད་འདུག་ཨ་ནི་དེབ་ཀྱི་རྒྱབ་ཤ་འབྲི་ཡ་རེད། དེ་ཚང་མ་རྒན་ལགས་དེ་ཚོ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་གཞོན་སྐྱེས་ག་འདྲ་ཞིག་གིས་དེ་འདྲ་བྱ་བ་ཆེ་ཆུང་ག་འདྲ་ཞིག་རྩོམ་གྱི་ཡོད་ན་རེད། ཨ་ནི་རྒན་ལགས་དེ་ཚོས་རྒྱབ་སྐྱོར་གནང་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་ཤག་ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་རིམ་འདི་སེར་བྱེས་དབྱིན་སྐད་སྡེ་ཚན་གྱི་འགན་འཛིན་རྒན་བློ་བཟང་རྡོ་རྗེ་ལགས་ཀྱིས་གསུང་བཤད་གནང་རྒྱུ། ལགས་སོ། དེ་ནས་ད་དེ་རིང་འདིར་ང་ཚོའི་ཨ་ནི་རྩོམ་པ་པོ་བློ་བཟང་ངག་དབང་གི་དཔེ་དེབ་དབུ་འབྱེད་ཀྱི་ཐོག་མའི་མཛད་སྒོའི་ཐོག་ལ་ཨ་ནི་ཆེད་དུ་གདན་འདྲེན་ཞུས་པའི་སྐུ་མགྲོན་ཨ་ནི་ལྷ་རམས་པ་རྒན་བསོད་ནམས་དབང་ལྡན་དང་། ཨ་ནི་ང་ཚོའི་མ་ཡུམ་སེར་བྱེས་འབྲིང་རིམ་སློབ་གྲྭའི་གི་ཨ་ནི་དགེ་ཆེན་རྒན་ཀླུ་སྒྲུབ་རྡོ་རྗེ་ཨ་ནི་གཙོས་པའི་ཨ་ནི་ད་ལྟ་ང་ཚོའི་སེ་ར་བྱེས་སློབ་གྲྭ་གི་ད་ཨ་ནི་ད་ལོ་མང་པོ་ཞུས་རྗེས་ལ་ཨ་ནི་སློབ་གྲྭ་ལ་ད་ཞབས་ཞུ་ཞུ་ནས་ཞུ་བསྡད་མཁན་གྱི་རྒན་ལགས་རྣམ་པ་མང་པོ་ཞིག་ཅིག་ཨ་ནི་གདན་འདྲེན་ཞུས་གནང་ཤག་ད་ག་ནང་བཞིན་གྱི་ད་འདི་ནང་ལ་འདུ་བྱེད་བལྟས་པ་ཡིན་ན་མང་ཆེ་བ་ཅིག་ད་ང་ཚོའི་སློབ་གྲོགས་ཆགས་བསྡད་ཤག་རེད་བ། ང་ཚོའི་སློབ་གྲྭ་སེ་ར་བྱེས་སློབ་གྲྭ་ནས་ཀྱི་དགེ་རྒན་ཡིན་ན་རེད། ད་ག་ནང་བཞིན་གྱི་སློབ་ཕྲུག་ཡིན་ན་རེད། རྩོམ་པ་པོ་ཡིན་ན་རེད། ང་ཚོ་སེ་ར་བྱེས་སློབ་གྲྭ་གི་ད་ཀྱི་ལོ་10ལྷག་ཙམ་རེད་གསོ་སྐྱོང་བྱས་ནས་ད་ཀྱི་གྲུབ་འབྲས་ཐོན་ཚར་བ་འདྲ་བོ་ཤ་སྟག་ཅིག་ཆགས་བསྡད་ཤག་དེ་འདྲས་ཅིག་དྲན་སོང་། ཨ་ནི་ད་ཁ་སང་ང་ཕ་གིར་འཇང་དགུན་ཆོས་ཡོད་དུས་ལ་ཨ་ནི་ད་ལྟ་བློ་བཟང་ནོར་བུ་ཁོ་རང་གིས་ཨ་ནི་མགྲོན་ཤོག་ཅིག་ཕུལ་སོང་། ཨ་ནི་དེའི་ནང་མགྲོན་ཤོག་དེ་བྲིས་ཀྱི་ཕ་གིར་ཡི་ག་ཆོད་ནས་དེ་རིང་ཚེས་28ལ་དེ་དཔེ་དེབ་དབུ་འབྱེད་མཛད་སྒོ་ཡོད། ཨ་ནི་དེར་བཅར་རོགས་བྱེད་བཅར་བ་མ་ཟད་ཨ་ནི་དེའི་འོག་དེར་ཅིག་བཀའ་སློབ་འདྲ་བོ་ཅིག་གནང་རོགས་བྱེད་ཞུས་ཤག་ད་དེ་རིང་ངས་ཐད་ཀར་ཞུས་ཡིན། ད་ང་རྒྱབ་སྐྱོར་མཚོན་ཆེད་དུ་བཅར་ཡིན། ད་ཡིན་ད་ཡིན་ཟེར་ར། འདི་འདྲས་ཅིག་ང་ཚོ་སློབ་ཕྲུག་བྱས་སློབ་ཕྲུག་གི་ནི་དཔེ་དེབ་འདི་སྟོན་ཡ་དེ་རིང་ཡིན་ད་ཡིན་ཟེར་ཞུས་ཡིན། ཁས་ལེན་བྱས་ཡིན་ན་བཀའ་སློབ་ཟེར་དམིགས་བསལ་གང་ཞུ་ཡ་མེད་ཟེར་ཡིན། དེ་རིང་ང་རང་དེ་འདྲས་ཀྱི་ཆ་རྐྱེན་ཚང་བ་ཡིན་མེད་ཟེར་ཞུས་ཡིན། ཁོ་ཡང་བསྐྱར་ཚུར་ཞུ་བ་འདྲ་ཁྱོད་ཀྱིས་ད་ཅིག་བྲིས་མྱོང་རོགས། དེ་འདྲས་ཀྱི་ཐོག་ནས་མ་ཅིག་བསམ་ཚུལ་རེ་ཞུས་ན་ང་ཚོ་བསམ་ཚུལ་རྒྱས་ནས་བཟོ་ན་ཡིན་ན་ཡང་འགའ་ཤས་ལ་ཕན་ཐོགས་ཡོད་འགྲོ་འདྲ་ཅིག་དྲན་སོང་རོགས། དེ་ནས་ད་ཁ་སང་སྤྱིར་བཏང་ཁོ་རང་གིས་འདུག་བྱས་ནས་དེབ་དེ་འདྲས་ཀྱི་ཐོན་དེབ་བྲིས་ཡོད་པ་དང་དེ་འདྲས་ཀྱི་ཐོག་མ་ཅིག་གོ་ཡོང་དུས་ནས་དམིགས་བསལ་ང་དགའ་ཚོར་ཆེན་པོ་འདྲ་ཞིག་བྱུང་སོང་། ག་རེ་བྱས་ནས་ཟེར་ཞུ་བ་ན་ནི་གཞི་ནས་ཁོ་རང་འདྲ་ཡིན་ད་བོད་ནས་ལ་སྐྱེ་བ་མ་ཡིན་པ་བྱས་དེ་རྒྱ་གར་ནང་ལོགས་ཡོང་། ཨ་ནི་མང་ཆེ་བ་ཅིག་བོད་ཡིག་དེ་ཚོ་རྐང་གསར་སྦྱོང་མཁན་དེ་ཚོ་ཚང་མ་ཕལ་ཆེར་སེ་ར་བྱེས་སློབ་གྲྭ་ནས་འགོ་བཙུགས་གནང་བྱས་སྦྱངས་ཡིན་གྱི་རེད་རོ། ད་ཡིན་ཙང་ཨ་ནི་བོད་ཡིག་བོད་ནས་དེ་འདྲའི་ཅིག་མིན་པ་ཅིག་ཡིན་ན་ཡང་ཁོ་རང་ཧི་མ་ལ་ཡའི་རི་རྒྱུད་ཅིག་གི་ཐོག་ནས་དམིགས་བསལ་གྱི་སེམས་ཤུགས་ཀྱིས་བརྩམས་ཟེར་ཡ་དེ་ང་ཚོ་ཆེད་ཚད་བརྩམས་ཟེར་ན་ལ་བརྩམས་པའི་བྱ་བ་དེ་དཀའ་ལས་ཁག་ཤོས་ཡིན་པ་ད་ང་ཚོ་ཚང་མ་གི་ད་ཅིག་ཚང་མས་གི་གྲུབ་བསྡད་ཡ་ཅིག་རེད། ཡིན་ཙང་དེ་འདྲའི་གི་ཐོག་ནས་བྲིས་པ་མ་ཟད་ཀྱི་ཁོ་རང་གིས་ལོ་མང་པོ་ཞིག་ལ་སྐུ་ལས་བསྐྱོན། ཨ་ནི་སྐུ་ལས་བསྐྱོན་ནས་མ་དེབ་དངོས་སུ་འདུ་བྱས་ནས་ཐོན་ཐུབ་པ་དེ་དངོས་གནས་ད་ག་ཟེ་མི་གཅིག་གི་རྒྱུན་རིང་ནང་ལ་བྱས་ན་ལོ་ཁོ་ལྔ་དྲུག་10་15ཟེར་གྱི་ཁོ་འབད་རྩོལ་བྱས་པ་ལ་དེ་ནས་བྱུང་དགོས་ཡ་ཅིག་ཆགས་བསྡད་ར། བྱས་ཙང་ད་ཁོ་རང་གིས་ཅིག་ཧི་མ་ལ་ཡའི་གི་འདི་རིགས་ཀྱི་ནང་ལ་ས་སྐྱེས་རྡོ་སྐྱེས་བྱེད་ས་ཡི་མི་གཅིག་འདི་ནས་དེབ་ཅིག་བཏོན་ཡ་དེ་དམིགས་བསལ་ང་སྤྲོ་སྣང་ཆེན་པོ་ར་ཅིག་དང་ཨ་ནི་ཁོ་དེ་ལ་ཡང་དགའ་ཚོར་ར་ཅིག་ཆེན་པོ་ཅིག་བྱུང་སོང་ར། དེ་རིགས་ཅིག་ཡིན། དེ་ནས་དེབ་ཟེར་ཡ་དེ་བྲིས་ཡ་དེ་དང་དེབ་དངོས་གནས་ཨ་འདྲ་ཅིག་བཏོན་ཡ་དེ་དངོས་གནས་དཀའ་ལས་ཁག་པོ་ཡོད་པ་ང་རང་གི་ལོ་10ཟིན་ངན་དེ་འདྲ་ཅིག་ད་མྱོང་ཡས་བྱས་ནས་ཤེས་རྟོགས་ར་བྱུང་སོང་། ང་ད་འཛིན་གྲྭ་10པ་ཐོན་འགྲོ་ཡོད་2010ལོ་འདྲ་བ་རེད། དེ་དུས་ད་ང་དྲན་སོང་། 1999ལོ་ལ་བོད་ཀྱི་བལ་ཡུལ་སླེབས། 2000ལོ་སློབ་གྲྭར་འཛུལ། སློབ་གྲྭ་ནས་ལོ་10བར་དུ་2010བར་དུ་སེ་ར་བྱེས་སློབ་གྲྭར་འགྲིམས་རེད། ད་ང་འཛིན་གྲྭ་དང་པོ་སླེབས་དུས་ལ་ABCDགི་ད་བོད་ཡིག་སྣ་ཁ་ལ་ABCDའདི་སྦྱངས་རེད། ABCDཤེས་ཀྱི་ཡོད་མ་རེད། ABCDདང་པོ་བསླབ་མཁན་དེ་རྒན་ད་ལྟ་རྒན་བསྟན་འཛིན་ཟླ་བ་རེད་ང་ཚོ་ལ། དེ་ནས་རི་མོ་ཡག་པོ་བྲིས་ཤེས་ཀྱི་ཡོད་མ་རེད། དེ་དུས་ང་ཚོ་རྒན་མཐུ་སྟོབས་ལགས་ཡོད་རེད་ར། ཁོང་གིས་རི་མོ་བསླབ་ཀྱི་ཡོད་རེད། དེ་ནས་ད་ལྟ་དབྱིན་ཇི་དེ་ཚོ་ཡི་ད་ལྟ་ཨང་རྩིས་དེ་ཚོ་ཤེས་ཀྱི་ཡོད་མ་རེད། ང་ཚོས་དེ་དུས་རྒན་དར་རྒྱས་དང་དེ་ཚོ་ཁོང་ཚོ་ཡོད་རེད། ད་ཨང་རྩིས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་བྱས་ཙང་ཨང་རྩིས་ཡིན་ན་རེད། གཅིག་སྒང་ལ་གཅིག་ཁོ་ག་ཚོད་ལྔ་སྒང་ལྔ་བསྡོམས་ན་10རེད་ཟེར་ཡ། ད་ང་ཚོ་ཡང་ཕྲེང་རྩིས་དང་སྡོམ་རྩིས་དེ་ཚོ་ཚང་མ་རེད། བོད་ཡིག་ཡིན་ན་རེད། ད་ག་ནང་བཞིན་དབྱིན་ཇི་ཡིན་ན་རེད། ད་བོད་ཡིག་དཔེ་ཆ་འདྲ་ཅིག་བློ་ལ་ཟིན་མྱོང་ཡོད་མ་གཏོགས་གཞན་གྱི་ལེགས་བཤད་ལྗོན་དབང་ནས་བཟུང་སྟེ་ཁྱོན་ནས་ད་བོད་ནང་ལ་སྦྱང་མྱོང་ཡོད་མ་རེད། ད་བྱས་ཙང་ད་དེ་འདྲའི་ཅིག་ང་སློབ་གྲྭ་འཛིན་གྲྭ་10པ་ཐོན་འགྲོ་བྱས་དུས་ད་འཛིན་གྲྭ་10པ་ཐོན་པའི་སྐབས་སུ་དཔེར་ན་ངས་ཡིན་ན་འཛིན་གྲྭ་དྲུག་པ་བདུན་པ་དེ་བ་ནས་ངེད་ཀྱི་ད་སྤུན་ཀྱག་དགེ་བཤེས་ཅིག་ཡོད་ར། ཁོ་དགེ་བཤེས་བཏང་འགྲོ་བྱེད་ཀྱི་རེད། འཛིན་གྲྭ་ཁོ་བརྗེ་བ་དེ་དུས་ཕལ་ཆེར་ང་འཛིན་གྲྭ་བདུན་པ་ཟེར་བ་རེད། ཁོ་དགེ་བཤེས་བཏང་གི་རེད། ད་དགེ་བཤེས་བཏང་དུས་ཡར་མར་ཡིག་འབྲེལ་མང་པོ་ཞིག་བྱེད་དགོས་ད། དེ་དུས་སྐབས་སུ་ནས་ཆ་ཚང་གཏོང་ཡིག་གཏོང་ཐུབ་ཡ་གཏོང་ཡིག་ཕར་ཚུར་བྲིས་ཐུབ་ཡ་གི་དགེ་བཤེས་བྱེད་པ་དེ་ཕྱི་རྒྱལ་ཁག་ཏུ་བ་འབྲེལ་བ་བྱེད་དགོས་ཡ་དེ་གཏོང་ཡིག་བྲིས་ཐུབ་ཡ་དེ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནས་ངས་ད་དེ་འདྲ་ཞིག་བྲིས་ཐུབ་ཡ་ཞིག་ཆགས། ད་དེ་ཚོས་ང་གི་བསམ་བློ་ཞིག་བཏང་རོགས། ད་སྔས་མ་ཁྱོན་ནས་ABCDཁྱོན་ནས་མ་ཤེས་པ་བྱས། སེ་ར་བྱེས་སློབ་གྲྭ་ནས་འགོ་བཙུགས་བྱས། ད་སེ་ར་བྱེས་སློབ་གྲྭ་ནས་འཛིན་གྲྭ་བདུན་པ་བརྒྱད་པ་ནས་གཏོང་ཡིག་ཕར་ཚུར་ཕྱི་རྒྱལ་ཁག་ཏུ་བ་ལ་འབྲེལ་བ་བྱས་ནས་བྲིས་ཐུབ་ཡ་ཡོད་རྒྱུ། ཨ་ནི་ཅིག་བོད་ཡིག་ཡིན་ན་ཡང་རྩོམ་དེ་འདྲ་བྲིས་ཐུབ་ཡ་ཡོད་རྒྱུ། ཨ་ནི་ཅིག་ཕལ་ཆེར་འཛིན་གྲྭ་བདུན་པ་བརྒྱད་པ་དེ་བ་ནས་ད་ཕལ་ཆེར་ཅིག་སློབ་དཔོན་སྙན་རྩོམ་དང་དེ་ནས་དབྱིན་ཇི་གི་རའི་ཊིང་ཟེར་དེ་ཚོ་རྩོམ་སྒྲིག་པ་ཐེངས་མ་ཁ་ཤས་འདྲ་བ་ཅིག་བྱེད་མྱོང་ཡོད་ར། ད་དེ་ཚོ་བྱས་དེ་ག་རེ་བྱས་ནས་ང་དེ་འདྲ་ཅིག་ནུས་པ་དེ་སླེབས། དེ་རྒྱུ་མེད་རྐྱེན་མེད་ལས་བྱུང་རེད་པས། གང་འདྲས་བྱུང་རེད་ཟེར་སོ་སོ་གིས་བསམ་བློ་བཏང་སྟེ། ཨ་ནི་དེ་དུས་ངས་འཛིན་གྲྭ་10པ་ཐོན་འགྲོ་གྱི་བཏང་ཡིན་པ། ད་དེ་ཚོ་ཚང་མ་ངོས་འཛིན་གནང་ནས་སེ་ར་བྱེས་སློབ་གྲྭ་གི་དགེ་རྒན་རེད། ལས་བྱེད་རེད། སློབ་གྲོགས་རེད། ཨ་ནི་དཔེ་མི་དགེ་དཔེ་ཀ་ཀ་མ་ཤེས་ཁོང་ཚོ་ཚང་མ་གིས་མཉམ་རུབ་བྱས་ནས་ད་ང་དེ་འདྲ་ཅིག་གསོ་སྐྱོང་ཡག་པོ་ཞིག་བྱས་བཞག་འདུག་ང་ལ་ཤེས་ཡོན་ཡག་པོ་ཞིག་ཐོབ་བཞག་འདུག་བསམ་སོང་ཡིན། དེ་འདྲ་ཅིག་དྲན་སོང་། ད་དེ་འདྲ་ཡིན་པ་ཡིན་ན་ད་ང་ལོ་10རྗེས་ཐོན་རྗེས་སེ་ར་བྱེས་མ་ཡུམ་སློབ་གྲྭ་ནས་ཐོན་རྗེས་སེ་ར་བྱེས་ཡར་ལ་ཡར་ཞུགས་འགྲོ་རྗེས་ད་ཁྱེད་རང་ཁོང་ཚོ་ལ་ལེགས་སྐྱེས་ཟེར་ན་རེད། ཐུགས་རྗེ་ལེན་པ་ཟེར་ན་རེད། ག་རེ་ཕུལ་ཡིན་པ། ག་རེ་བྱེད་ཀྱི་ཡིན་པ་ཟེར་ན་ང་རང་ང་རང་གི་དྲི་བ་ཞིག་བཏང་བ་ཡིན། དེ་ནས་ད་གཞན་པ་ཞེ་དྲག་ཅིག་བྱེད་ཡ་མི་འདུག་དེ་ང་རང་གིས་དྲན་སོང་། ད་དངོས་གནས་དེབ་ཅིག་གིས་བྲིས་ཐུབ་པ་ཡིན་ན་ཡག་པོ་འདྲ་ཅིག་འདུག་དྲན་སོང་། རྩ་བའི་ནི་སྔས་མ་ང་ཚོའི་བོད་ཡིག་ནང་ལ་དེབ་བྲིས་མཁན་ང་ཚོའི་གི་སློབ་ཕྲུག་ནང་ལ་ཕལ་ཆེར་རྒན་བསོད་ནམས་དབང་ལྡན་གྱིས་སྔས་མ་ཨ་ནི་བརྡ་སྤྲོད་སྐོར་གྱི་སུམ་རྟགས་བརྡ་སྤྲོད་སྐོར་གྱི་བྲིས་གནང་ཡོད་པ། ཕལ་ཆེར་དེའི་སྒང་ལ་ཕལ་ཆེར་རྒན་བྲིས་མཁན་བྱུང་ཡོད་རེད། ཕལ་ཆེར་རྒན་མཐོང་མེད། ཕལ་ཆེར་རེད་དྲན་སོང་ར། ང་ཚོའི་གི་ད་སེ་ར་གི་སློབ་གྲྭ་ནང་ཡ་སློབ་གྲྭ་བཙུགས་ནས་ཡོད་ར། སློབ་ཕྲུག་གི་སྐབས་སུ་དེབ་བྲིས་ཆོག་དེ་ཕལ་ཆེར་འགན་ཐོག་མ་རེད་ཅེས་དྲན་སོང་། དེ་ནས་མར་ལ་ཕལ་ཆེར་བོད་ཡིག་ད་ཡིན། དེ་ནས་ངས་ག་དྲན་སོང་ནི་དབྱིན་ཇིའི་ནང་ལ་ཅིག་བྲིས་ཐུབ་ན་ཡག་པོ་འདྲ་ཅིག་འདུག་དྲན་སོང་། སྐབས་དེར་ཕལ་ཆེར་ངའི་སྒང་ལ་དབྱིན་ཇི་ཕལ་ཆེར་བྲིས་མཁན་མེད་པའི་བཟོ་འདྲ་འདུག་ད་དབྱིན་ཇིའི་སྒང་ལ་ཅིག་བྲིས་ཐུབ་སོང་ན་ཡང་ངེད་ཀྱི་དམིགས་ཡུལ་འདྲ་བོ་གཉིས་ཟིན་པ་རེད། གཅིག་ལ་སློབ་གྲྭ་དང་དགེ་རྒན་དེ་ཚོར་ཐུགས་རྗེ་ཆེ་ཞུ་ཡ་བྱས། གཉིས་ཐད་ནས་ག་རེ་ཟེར་རེད། ཅིག་སློབ་ཕྲུག་དེ་ཚོ་ད་མ་འོངས་འབྱུང་འགྱུར་གྱི་སློབ་ཕྲུག་དེ་ཚོ་ལ་ཡང་སེམས་ཤུགས་འདྲ་ཅིག་སྤར་ཐུབ་ན་དྲན། ཨོ་ཅིག་དེབ་ཅིག་བྲིས་ཐུབ་ན་ཡག་པོ་འདུག་ཨ་དྲན་ཅིག་སློབ་ཕྲུག་དེ་ཚོ་ལ་སེམས་ཤུགས་འདྲ་ཅིག་སྤར་ཐུབ་ཡ་གི་ཆེད་དུ་ད་དབྱིན་ཇིའི་ནང་ཅིག་བྲིས་བཞག་ན་ཤུགས་རྒྱག་ཅིག་བྲིས་བཞག་ན་ཡག་མེད་འགྲོ་དྲན། ད་དམིགས་ཡུལ་དེ་འདྲའི་ཡིན་སེམས་རེད་གཙོ་བོ་ཆ་ནས། དེ་ནས་ད་ངས་ཀྱི་བསམ་བློ་དེ་འདྲའི་གི་ཁོ་ནས་ལ་བྲིས་རེད་ད། དེ་ནས་སློབ་གྲྭ་ནང་ལ་བྲིས་དུས་ལ་དེབ་དེ་ཚོ་ད་དང་པོ་བྲིས་དུས་དྲང་པོ་བཤད་ན་ཞེ་པོ་དཀའ་ལས་ཁག་སོང་། སྤྱིར་བཏང་འཛིན་གྲྭ་10པ་དེ་རྒྱུགས་སྤྲོད་ཅིག་བཏང་། ཨ་ནི་ཞོར་དེར་ཅིག་བྲིས་ཡིན། ད་དེ་ནང་ལོགས་ལ་ཨ་ནི་ང་ཚོ་དེ་དུས་སྐབས་སུ་འཛིན་གྲྭ་11ཡོད་རེད། འཛིན་གྲྭ་11ང་ཚོ་འཛིན་གྲྭ་11ཟླ་བ་6དེ་ཙམ་འགྲོ་རེད། དེ་དུས་ང་ཚོ་སྐབས་སུ་འཛིན་གྲྭ་11བཙུགས་ར། ད་མང་ཆེ་བ་ཞིག་ངས་དུས་ཚོད་ག་དུས་བཏང་ཡིན་ཟེར་ན་འཛིན་གྲྭ་11སྐབས་སུ་བཏང་ཡིན། ད་ངས་ཀྱིས་དེ་ནང་ལ་དེབ་དེ་ནང་ལ་བྲིས་ཡ་འདྲ་བོ་དེ་བྲིས་དུས་ད་བརྒྱུད་རིམ་འདྲ་བོ་བྱས་པ་ཡིན་ན། ཨ་ནི་ཁོ་སྔོན་མ་བོད་ནང་ལ་ཡོད་པའི་སྐབས་སུ་ལ་སོ་སོ་གི་སློབ་སྦྱོང་ག་ཚོད་ཡོད་མེད། ཨ་ནི་བོད་ནང་ལ་ཡོད་པའི་སྐབས་སུ་རྒྱ་གར་ཟེར་ཡ་དེ་ཨ་ནི་ག་འདྲ་འདྲ་ཞིག་སོ་སོར་འཆར་སྣང་ཡོད་མེད། ཨ་ནི་ཕྱིས་སུ་རྒྱ་གར་ལ་ཡིན་ཚུར་ཡོང་དུས་ང་དེ་དུས་སྐབས་སུ་ལོ་11ཟེར་རེད། ལོ་11ཟླ་བ་1ཟེར་རེད་ལ་ཧི་མ་ལ་ཡ་ཚུར་བརྒལ་སླེབས་དེ་ལ་སོ་སོ་རྐང་ཐང་ལ་སླེབས་དེ་ལ་ཨ་ནི་སྐབས་དེ་དུས་ལ་ཚོར་སྣང་ག་འདྲ་ཞིག་བྱུང་ཡོད་མེད། ཨ་ནི་ཕྱིས་སུ་རྒྱ་གར་ལ་སླེབས་རྗེས་སློབ་སྦྱོང་བྱེད་སྟངས་ག་འདྲ་ཡིན་མེད། ཨ་ནི་སློབ་སྦྱོང་བྱེད་པའི་གི་བརྒྱུད་རིམ་དེ་ཚོར་བལྟས་ནས་ད་སློབ་སྦྱོང་ག་འདྲ་ཅིག་བྱེད་དགོས་ཡིན་མེད་སོ་སོའི་མྱོང་ཚོར་དེ་དང་། ཨ་ནི་སེ་ར་བྱེས་སློབ་གྲྭ་དེའི་བཀའ་དྲིན་དང་དགེ་རྒན་དེ་ཚོ་ལས་བྱེད་དེ་ཚོའི་བཀའ་དྲིན་བརྟེན་ནས་སོ་སོ་ལ་སློབ་སྦྱོང་ག་ཚད་ཐོབ་ཡོད་མེད། དེབ་དེ་ནང་ལ་ད་གཙོ་བོ་བརྗོད་དོན་འདྲ་བོ་ཅིག་སྔ་ཕྱི་བར་གསུམ་དེ་གའི་སོ་སོ་གི་མྱོང་ཚོར་དང་འབྲེལ་བའི་གཞི་བཞག་འདྲ་བོ་ཅིག་ཐོག་ནས་བྲིས་བཞག་རེད་ད། ད་བྲིས་དུས་ལ་ང་ཚོ་ང་དཀའ་ངལ་འདྲ་བོ་ག་འཕྲད་ཟེར་ན་བྲིས་པ་དེ་བྲིས་དུས་སྐབས་སུ་དངོས་གནས་དེབ་བྲིས་པ་དེ་ལ་ཙམ་གཅིག་བྲིས་པ་ཡིན་ན་ཡང་དཔེ་དུས་ཚོད་མང་པོ་ཞེ་ཅིག་བཏང་དགོས་ཡ་རེད། སྔོན་ལ་གི་བརྗོད་བྱ་མ་རག་པ། བརྗོད་བྱ་རག་པ་ནས་བརྗོད་བྱེད་དེ་ཚོ་མ་འགྲིག་པ། བརྗོད་བྱེད་འགྲིག་པ་ཡིན་ན་ཡང་བརྗོད་བྱེད་བང་འགྲིག་པོ་དང་བརྡ་སྤྲོད་དང་མཐུན་པ་དང་སུམ་རྟགས་དང་མཐུན་པ་ཅིག་དག་ཡིག་དང་མཐུན་པ་ཅིག་ཡོང་ཐུབ་ཡ་དཔེ་ཁག་པོ་ཡིན་དགོས་འདུག་བྱས་ཙང་མཚམས་རེ་མཚམས་རེ་བརྗོད་བྱ་གཅིག་བྲིས་པ་ལ་ཡང་ཕལ་ཆེར་ཅིག་ཉི་མ་གཉིས་གསུམ་ཙམ་དེ་རིང་འགོར་ཡ་ཅིག་ཆགས་ཀྱི་འདུག་བྱས་ཙང་ད་དེ་འདྲའི་བྱས་ནས་ད་ང་ཚོ་འདི་ན་བྲིས་ཡོང་མཁན་མང་པོ་ཆེ་བ་ཡོད་ལ། དཀའ་ལས་དེ་འདྲའི་བྱས་ནས་བསྐྱོན་ནས་ཚང་མ་ཅིག་སླེབས་ཆོག་ཅིག་ཆགས་བསྡད་ཡོད་རེད། དེ་ནས་ཐོག་མར་ལ་སོ་སོ་གིས་བྲིས་པའི་དཀའ་ངལ་གྱིས་བྲིས་རྗེས་ཚར་ཚར་བྲིས་ཚར་བའི་རྗེས་ལ་ཡང་དེ་ཁོ་ཅིག་བརྒྱུད་རིམ་མང་པོ་ཅིག་བརྒྱུད་ནས་ཞུ་དག་བཏང་དགོས་ར། ཞུ་དག་བཏང་ཡང་དཀའ་ལས་རེ་འདུག་ཞུ་དག་བཏང་རྗེས་ཆ་ཚང་བྲིས་ཚར་བའི་རྗེས་ལ་ཡང་ཅིག་དཔེ་དེབ་སྒྲིག་དགོས་ར། སྒྲིག་དགོས་ཡ་དཀའ་ངལ། བྲིས་ཚར་བའི་རྗེས་ལ་ཡང་དཔེ་དེབ་པར་སྐྲུན་བྱེད་ཡ་དཀའ་ལས། པར་སྐྲུན་བྱས་ཆ་ཚང་བ་ཅིག་བྲིས་ཚར་བའི་རྗེས་ལ་ཡང་ཅིག་ད་དཔེ་དེབ་འགྲེམས་སྤེལ་བྱེད་དགོས་ར། མ་འགྲེམས་སྤེལ་བྱེད་དགོས་དེ་ད་དཔེ་དཀའ་ལས་ཁག་པོ་རེ་ཅིག་འདུག་ར། གང་ཡིན་ཟེར་ན་འདི་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་དེ་བོད་ཡིག་གི་ཁོར་ཡུག་རྒྱ་ཆེ་ཤོས་ར་ཡིན་ཅེ། ཨ་ནི་ཅིག་ཕར་འགྲེམས་སྤེལ་བྱེད་མཁན་བོད་ནང་ཡིན་ན་འགྲེམས་སྤེལ་བྱེད་མཁན་གྱི་དེ་འདྲའི་ཚོགས་པ་ཁག་ཡོད་ར་བ། དེ་འདྲའི་མེད་པ་བྱས་ད་སོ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 འི་བརྩམས་སོ་སོའི་འགྲེམས་སྤེལ་རང་བྱས་ཀྱི་ད་མང་ཆེ་བ་ཅིག་རྩོམ་པ་པོ་འདི་ན་དེབ་བྲིས་མྱོང་མཁན་ཚང་མར་དེ་འདྲའི་ཅིག་མྱོང་ཚོར་ཅིག་ཡོད་རེད། ད་ཡིན་ན་ཡང་ང་དེ་དུས་བྲིས་པའི་སྐབས་སུ་ང་རང་ཁེ་ཕན་ཆེ་ཤོས་ཅིག་དང་ད་ང་རང་གི་འཐུས་ཤོར་གཉིས་བྱུང་སོང་། ཁེ་ཕན་ཆེ་ཤོས་དེ་ག་རེ་བྱུང་སོང་། ང་བྲིས་པའི་སྐབས་སུ་དཔེར་ན་དབྱིན་ཇིའི་འདྲ་བོ་ཅིག་ན་གནས་ཚད་ཆེ་ཤོས་དེ་ཕལ་ཆེར་འཛིན་གྲྭ་11སྐབས་སུ་10པ་དང་11སྐབས་སུ་ཡར་རྒྱས་འགྲོ་ཆེ་ཤོས་བྱུང་སོང་། དེ་ག་རེ་བྱས་ནས་ཟེར་བ་ན་བརྩམས་བྲིས་པ་དེ་ལ་བརྟེན་ནས་བྱུང་སོང་། བྲིས་དུས་ལ་ཁོ་ཡི་གི་རྒྱུ་ཆ་ཚང་མ་མཁོ་སྒྲུབ་བྱེད་དགོས་ཡ། དོན་དག་དེ་ཚོ་ལ་རྟོག་ཞིབ་ནན་པོ་བྱེད་དགོས་ཡ། ཨ་ནི་ཅིག་ཁོ་ག་རེ་ཡིན་ན་བརྗོད་དོན་དེ་ཚོ་ཚང་མ་ཕུན་སུམ་ཚོགས་པ་ཞིག་འབྲི་དགོས། དེར་ད་སོ་སོས་བརྩམས་བྲིས་ཡ་གི་དམིགས་ཡུལ་དང་ཀུན་སློང་དང་བརྗོད་གཞི་གཅིག་ཟིན་པའི་གི་ཐོག་ནས་དེའི་ཐོག་ལ་ཤུགས་རྒྱག་དུས་ལ་རྦད་དེ་ཡི་གེ་བྲིས་སྟངས་དང་བརྗོད་བྱ་རྒྱག་སྟངས་དང་དེ་ཚོ་ཚང་མ་དེ་སྐབས་དེ་དུས་སྐབས་སུ་ཡར་རྒྱས་ཆེ་ཤོས་ཅིག་འགྲོ་སོང་། ད་ང་རང་སྒེར་ཡིན་ན་ཁེ་ཕན་དེ་འདྲ་ཞིག་བྱུང་སོང་ར། དེ་ནས་ད་ང་འཐུས་ཤོར་ག་རེ་བྱུང་རེད་ཟེར་ན། དེབ་དེ་བྲིས་དེ་ནི་ད་ངས་མ་འོངས་པ་ལ་དང་པོ་ད་བྲིས་དགོས་འདྲ་དྲན་རེད་ད། ཡིན་ན་ཡང་ད་དེབ་དེ་དངོས་སུ་འགྲེམས་སྤེལ་བྱས་ར་བ། འགྲེམས་སྤེལ་བྱས་དུས་ཀྱི་ད་སོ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 ་བཙོང་བསྡད་དགོས་ཡ་དེ་དཔེ་ཁག་པོ་ར་ཅིག་འདུག་དེབ་དེ་དེ་འདྲ་བྱས་དུས་ཀྱི་དེབ་དེ་ལ་སྐབས་དེ་དུས་ག་རེ་ཚོར་སྣང་བྱུང་ཟེར་ན། དེབ་དེ་ཀྱི་ཁོ་ཀྱི་ལམ་སང་འགྲོ་ཡ་ཅིག་རེད་མི་འདུག་དེབ་དེ་མགྱོགས་པོ་ཅིག་ཉོ་འགྲོ་ཡ་དེ་འདྲ་ཅིག་རེད་མི་འདུག་དེ་ནི་ང་ག་རེ་འདྲ་ཅིག་ཏོག་ཙམ་སེམས་ཤུགས་ར་ཆག་ད་དེབ་དེ་ཞེ་དྲག་ཞིག་བྲིས་མ་བྲིས་ར་ཞེ་དྲག་ལབ་མི་འདུག་མགྱོགས་པོ་མགྱོགས་པོ་ནི་དེ་འདྲའི་དྲན་གི་མི་འདུག་སོ་སོས་བཙོང་བསྡད་དགོས་ཡ་དཀའ་ལས་འདྲ་ཅིག་ཞེ་པོ་འདུག་དྲན་གྱི། དེ་ནས་དེབ་བྲིས་ཡ་དེ་ཏོག་ཙམ་སྐབས་དེ་དུས་སྐབས་སུ་ད་དེབ་ང་རང་གིས་བྲིས་ཡ་དེ་སེམས་ཤུགས་ཆག་ཅིག་ད་མུ་མཐུད་ནས་དེབ་དེ་བྲིས་ཡ་དེ་བྱུང་བ་མ་རེད། ད་ལོ་རྒྱུས་སུ་ནང་ལོགས་དེ་ད་དཀའ་ངལ་དེ་འཕྲད་ས་དེ་ད་དེ་རིགས་བྱུང་བ། ད་དེ་དེབ་དེ་བྲིས་པ་ན་ལམ་སང་སྤྱི་ཚོགས་ནང་ལ་ཅིག་མོག་མོག་བཙོང་བ་ནང་བཞིན་ཅིག་འགྲོ་གི་མི་འདུག་འདྲ་བོ་དེ་ཐོག་མའི་བསམ་བློ་བཏང་སྟངས་དེ་རིགས་ཀྱི་ཐོག་ནས་བྱུང་བ་རེད། ཡིན་ན་ཡང་ཕྱིས་སུ་བསམ་བློ་བཏང་འདི་ལ་ཏོག་ཙམ་དེ་ནོར་ཤག་དྲན་སོང་། དེབ་ཟེར་ཡ་དེ་ཅིག་ལམ་སང་ཉི་མ་གཅིག་གཉིས་ནང་དང་ཟླ་བ་གཅིག་གཉིས་ནང་སོ་སོའི་དེབ་དེ་ཆ་ཚང་གི་ཕར་ཚུར་བྲིས་འགྲོ་ཡ་དེ་རེད་མི་འདུག་ ཨ་ནི་དེབ་ཟེར་ཡ་དེ་འདི་རེད་ཤག་དྲན་སོང་། ངས་སྐབས་དེ་དུས་སྐབས་སུ་དེབ་500་བཏོན། 500་ཚང་མ་ཨ་ནི་སློབ་གྲྭ་ཡི་གཞུང་གི་རྒྱབ་སྐྱོར་བྱས། ཨ་ནི་དེ་སྐབས་དེ་དུས་སྐབས་བོད་གཞུང་དང་ཡི་གེ་འདི་སེ་ར་བྱེས་ཀྱི་ཚང་མ་གི་འདི་རྒྱབ་གཉེར་ཡི་གེ་ཐོན་འདི་ཚུར་ཁོང་ཚོས་གནང་བྱས། ཨ་ནི་སློབ་གྲྭ་གི་སེ་ར་བྱེས་སློབ་གྲྭ་གི་ད་ལྟ་འགན་འཛིན་གཉིས་ཀྱིས་གཙོ་བྱས་དེབ་དེ་བཏོན་རྒྱུ། དེབ་500་བཏོན། དེབ་500་བཏོན་དུས་ལམ་སང་ད་བྲིན་གྱི་མི་འདུག་སྟེ། ཡིན་ནའི་རྗེས་སུ་ལ་དེ་རིན་ཐང་ཆེ་བའི་ཚོར་བ་ཅིག་སླེབས་སོང་། དེབ་དེ་ཟེར་ཡ་དེ་ཁོ་ག་ལེ་ག་ལེ་ཁོ་ཅིག་འགྲོ་ཡ་རེད་དོ། ཨ་ནི་དོ་སྣང་ཡས་ཀློག་ཀློག་ཀློག་རྗེས་སུ་ཨ་ནི་ཚུར་འབྲེལ་བ་བྱེད་མཁན་ཅིག་དེ་དེབ་དེ་བཀླགས་ཡོད་རེད་ཟེར་ཡ་ཅིག་ལོ་གཉིས་གསུམ་ཙམ་ཕྱིན་ཚར་དེ་ན་ང་ལ་ཅིག་རྒྱ་གར་ཡིན་ན་རེད། ངའི་གྲོགས་པོ་ཡིན་ན་རེད། ཁོ་ཚོས་ཀྱིས་ཁྱོད་དེབ་དེ་དེ་འདྲ་ཅིག་འདུག་ཨ། དེབ་དེ་བཀླགས་ཡོད་རེད་ཟེར་ང་ཚུར་སྐད་ཆ་དྲིས་ཡ་བྱུང་སོང་། དེ་ལོ་གསུམ་བཞི་ཙམ་རྗེས་སུ་འགྲོ་ཚར་དུས་ང་རང་ལ་གཞན་པ་ལ་སྤྲད་ཡ་ཕར་བཞག་ང་རང་ཚོ་ལ་དེབ་གཅིག་ཙམ་མ་གཏོགས་ལྷག་མི་ཆོག་འདྲ་བ་ཅིག་དེ་འདྲ་ཆགས་སོང་། དེ་ནས་ངས་ཀྱི་ཕྱིས་སུ་ལ་ག་རེ་ཚོར་སྣང་བྱུང་ཟེར་ན། དེབ་ཟེར་ཡ་དེ་མོག་མོག་བཙོང་བ་ནང་བཞིན། ཁྲོམ་ལ་མོག་མོག་དེ་འདྲ་བཙོང་བ་ནང་བཞིན་ཚང་མ་གིས་འཚང་ཁ་ཞིག་ཡང་ཡས། མཚམས་མཚམས་ཁོ་རང་ཀློག་ཡས། མཚམས་མཚམས་ཁོའི་གི་སྤུ་གུ་དེ་ཚོས་ཀློག་ཅིག་ཡས། དེ་འདྲའི་ཟེར་དུས་ལ་ཅིག་ཡང་སོ་སོ་ཅིག་ག་ཚོད་རེད་དེ་ཅིག་དགའ་ཚོར་ར་ཤུགས་ཆེན་པོ་ཡོང་བ་དང་། ངས་དེབ་ཅིག་བྲིས་རྒྱུ་དེ་ད་མི་ཚེ་ནང་ལ་ཁོ་ག་དུས་ཤི་བ་ཡིན་ན་དེབ་ཅིག་བཞག་ཡོད་ཨ་འདྲ་དྲན་ཅིག་ཞེ་བཅད་འདྲ་བོ་ཅིག་རོ། གཞན་ང་ཚོས་ཀྱི་ཁོ་ཁ་ལག་ཟ་ཡ་དང་པར་ཊི་དེ་ཚོ་བཏང་ཡ་དེ་ཉི་མ་གཅིག་ཙམ་རེད་རོ། ད་དེབ་དེ་བཞག་བཞག་དེ་གི་མི་ཚེ་ནང་གི་ལོ་རྒྱུས་ཆེ་ཤོས་འདྲ་བོ་ཅིག་དེ་འདྲའི་ཅིག་མཐོང་སོང་ཟེར་ཞུ་ཡ་ཅིག་ཡིན། དེ་ནས་དེ་འདྲའི་གི་ཐོག་ནས་ང་རང་གི་བསམ་པ་ནང་བཞིན་ལ་ཅིག་འགྲོ་སོང་། སློབ་གྲྭ་ལ་ཐུགས་རྗེ་དེ་འདྲ་ཆེ་ཟེར་ནས་ཡ་དེ་ཕུལ་ཡོད་ཅེས། དེ་ཡི་གི་ཁོ་དེབ་དེ་ཚོ་ཕར་བཙོང་བྱས་ཕལ་ཆེར་པེ་ཤག་རག་རྒྱུ་ཅིག་ཡོད་ར། དེ་ཚོ་གང་ཡོད་གང་རག་པ་དེ་ཚོ་སློབ་གྲྭ་ལ་ཡ་རྩིས་རྒྱག་ཡ་འདྲ་བ་ཅིག་དང་། ཨ་ནི་དེའི་ཐོག་ནས་ངའི་སློབ་ཕྲུག་མང་པོ་ཅིག་ལ་ད་དེབ་དེ་ཚོ་མུ་མཐུད་ནས་བྲིས་ཐུབ་ན་ཡག་པོ་ཡོད་རེད་ཟེར་ངས་ཁ་ཤས་ཅིག་ལ་ཞུ་ཡ་བྱུང་སོང་། དཔེར་ན་ང་ཚོ་ཤག་གཅིག་པ་ཁོ་ད་ལྟ་བསོད་ནམས་སྟོབས་ལགས་ཀྱིས་ཅིག་གཞན་པ་ཅིག་ཁོས་ཀྱི་དབྱིན་ཇིའི་ཐོག་དེབ་ཅིག་བྲིས་རོ། ཨ་ནི་དེ་ནས་མ་ལ་ཕལ་ཆེར་སྐལ་བཟང་དཔལ་ལྡན་དེ་རྗེས་ལ་དེབ་ཁ་ཤས་ཅིག་བཏོན་ར། དེ་རྗེས་ཡིན་པ་དྲན་སོང་ར། ཕལ་ཆེར་ང་སློབ་གྲྭ་ཐོན་ཚར་རྗེས་རེད་དྲན་སོང་། ཁོས་ཀྱི་དེབ་ཁ་ཤས་བཏོན་ར། ད་སློབ་ཕྲུག་ཡིན་པའི་སྐབས་སུ་རང་བཏོན། དེ་ནས་མ་ད་ང་ཚོ་བསོད་ནམས་རྡོ་རྗེ་རེད། དེ་ནས་ད་ལྟ་བློ་བཟང་རྣམ་རེད། ཁོང་ཚོ་དེབ་བཏོན་མཁན་མང་པོ་ཅིག་བྱུང་སོང་། ང་དེ་འདྲའི་ཐོག་ནས་ང་རང་གི་དཀའ་ལས་ཀྱི་བརྒྱུད་རིམ་དེ་འདྲའི་ཅིག་ནང་འགྲོ་ཚར་ཏེ་དེབ་བཏོན་ཡ་ནས་དངོས་གནས། ད་ཁོང་ཚོས་ཀྱི་དེའི་རྒྱབ་ལོགས་ངས་ད་ཁྲག་དང་མིག་ཆུ་ཟེར་ན་མི་འདུག་དཀའ་ལས་ག་ཚོད་རྒྱག་ཡོད་ན་ང་རང་རང་གི་ཚོར་སྣང་ཐོག་ནས་ཤེས་ཐུབ་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ལ་ད་དངོས་གནས་དེབ་བཏོན་ཡ་དེ་ལས་སླ་པོ་ཅིག་ད་མ་རེད་ཨ་བསམ་སོང་ཅིག་དང་། དེ་འདྲའི་གི་ཐོག་ནས་དགའ་ཚོར་ཆེན་པོ་བྱུང་སོང་ལ། དམིགས་བསལ་གྱི་དེབ་དེ་འདྲའི་བཏོན་པ་ལ་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་ཟེར་ཨོ་དེ་ཅིག་ཞུ་ཡ་དེ་ཡིན། དེ་ནས་ད་དཔེ་ཀློག་སྐོར་ལ་ཅིག་མདོར་བསྡུས་ར་ཅིག་ཞུ་བ་ཡིན་ན། ད་ང་ཚོ་ད་ལྟ་དེ་ངས་སྔོན་མ་དེབ་དེ་ད་ཆུང་ཆུང་ཞུས་རེད། དེ་འདི་རེད་འདི་རེད་ཀྱི་མ་དེ་ཡོད་མ་རེད། ད་དེ་བར་དུ་ཕལ་ཆེར་ལྷག་མི་འགྲོ། དབྱིན་ཇིའི་ནང་ལོགས་རེད། བརྗོད་གཞི་དེ་ག་རེ་ཟེར་ན། སྐབས་དེའི་སྐབས་སུ་ང་ཚོ་2008་ལོ་ལ་བོད་ནང་ལ་ཟིང་འཁྲུག་མང་པོ་བྱུང་ར། དེ་དུས་སྐབས་སུ་ད་བརྗོད་གཞི་དེ། Return to Tibet or Die in Exile། བཙན་བྱོལ་དུ་ཕྱིར་འོང་བོད་དུ་ལོག་ཟེར། ད་ང་དེ་རིགས་ཀྱི་ཚོར་སྣང་སླེབས། ད་ང་ཚོ་བཙན་བྱོལ་ལ་ད་འཆི་གི་ཡིན་ཟེར་ན། བཙན་བྱོལ་ཤི་གི་ཡིན་ཟེར་ན། ད་ཁ་ལག་ཟ་སྟངས་དང་དེ་རིགས་འདྲ་བོ་བྱས། སློབ་སྦྱོང་གི་ཞེ་དྲག་མ་བྱས། མི་ཚེ་ཆོས་བྱས་ན་འགྲིག་བསྡད་ས་རེད་དྲན་སོང་། ད་དངོས་གནས་བོད་དུ་ལོག་གི་ཡིན་ཟེར་ན། ང་ཚོའི་ཟ་སྟངས་ཡིན་ན་རེད། གཏོང་སྟངས་ཡིན་ན་རེད། སློབ་སྦྱོང་བྱེད་སྟངས་ཡིན་ན་རེད། འདི་རིགས་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་བསམ་པ་དེ་རིགས་ང་ཚོར་སྣང་བྱུང་སོང་། དེ་དུས་ག་རེ་ཟེར་ན། ང་2008་ལ་ཞི་བའི་ངོ་དེ་བོད་ནང་ལ་ཟིང་འཁྲུག་ཆེན་པོ་ལངས་དུས་སྐབས་སུ་ཕ་གི་སྨན་ཁང་ནང་ཡོད་རེད། ཊི་བི་སྨན་ཁང་ནང་ཕར་ཚུར་དུ་ཀེམ་དང་པོ་ནས་ཕར་ཚུར་ང་ཚོ་མང་པོ་ཞེ་ཅིག་དེ་དུས་སྐབས་སུ་མར་མེ་ཁྲོམ་སྐོར་འགྲོ་གི་ཡོད་བ། ད་ང་ཚོ་གི་འགྲོ་ཡ་གི་འདོད་པ་ཡོང་གི་འདུག་པར་དང་དེ་ཚོ་མཐོང་ཡོང་གི་འདུག་དེ་ཡིན་ན་ང་ཚོ་འགྲོ་ཆོག་ཡོད་མ་རེད། ཨ་ནི་མང་པོ་ཞེ་ཅིག་ཕར་ཚུར་དེ་དུས་སྐབས་སུ་ལ་གོམ་བགྲོད་ལ་ཕེབས་སོང་ཨ། མར་མེ་ཁྲོམ་སྐོར་ཅིག་དེ་དུས་ད་ཅིག་དྲན་སོང་། ང་འདྲ་ཡིན་ན་ནད་པ་ཆགས་བསྡད་རེད། ང་ཚོ་སློབ་ཕྲུག་མང་པོ་ཞེ་ཅིག་ཁོ་ཚོ་ཡིན་ན་གཟུགས་པོ་ཐང་ཐང་ཞུས་རེད། ཡིན་ན་ཡང་གཟུགས་པོ་ཐང་ཐང་ཞུས་རེད་དེ། ཁྱོན་ནས་སློབ་སྦྱོང་དུས་ནས་མ་བྱས། ཨ་ནི་སློབ་སྦྱོང་ཆ་ཚང་སྣང་མེད་བཏང་། སྐབས་དེ་དུས་སྐབས་སུ་དགེ་རྒན་དང་ཨ་ནི་སློབ་ཕྲུག་དང་སློབ་གྲྭ་གི་ག་སོ་མཐུན་རྐྱེན་ཕུན་སུམ་ཚོགས་པ་རྒྱག་ཡོད་དེ། འཛིན་གྲྭ་བརྒྱད་པ་དགུ་པ་ང་ཚོ་འཛིན་གྲྭ་གཅིག་པ་མང་པོ་ཞེ་ཅིག་སྣང་སྐྱིད་པོ་བྱས། ཁྱོན་ནས་སློབ་སྦྱོང་མ་བྱས་མཁན་དེ་ཚོ་ལ་ང་སྐབས་དེ་དུས་སྐབས་སུ་ཞུ་སེམས་ནང་ཚོར་སྣང་སླེབས་སོང་། ད་འདི་འདྲའི་བྱས་ནས་ང་ཚོ་བསྡད་བསྡད་པ་ན་དངོས་གནས་ད་ཡོང་ཡ་རེད་མི་འདུག་ཨ་བསམ་སོང་། དེ་དུས་སྐབས་དེ་དུས་སྐབས་ཚོར་སྣང་བྱུང་སོང་ར། བྱས་ཙང་ད་དེབ་ཀྱི་བརྗོད་གཞི་དང་ཨ་ནི་བརྗོད་དོན་དང་དེ་ཚོ་དང་འབྲེལ་བའི་ཐོག་ནས་ཡོང་རྒྱུ་ཅིག་རེད། ད་ང་ཚོ་ཅིག་བོད་དུ་ལོག་གི་ཡིན་ཟེར་ན་ང་ཚོ་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་རེད། སློབ་སྦྱོང་བྱེད་སྟངས་ཡིན་ན་རེད། ཁོ་ཅིག་དམིགས་ཡུལ་ཡིན་ན་རེད། སློབ་གསོ་སྐྱོན་སྟངས་ཡིན་ན་རེད། དེ་འདྲ་ཅིག་འགྲིག་མི་འདུག་ཨ་བསམ་སོང་། བརྗོད་གཞི་དེ་དང་འབྲེལ་བའི་སྒོ་ནས་ད་དེབ་དེ་ཅིག་བྲིས་བཞག་རྒྱུ་ཅིག་རེད་རོ། དེ་ནས་ད་ལྟ་ད་མང་པོ་ཆགས་སོང་། ད་ལྟ་དཔེ་ཀློག་སྐོར་འདྲ་ཅིག་ད་ཞུ་བ་ཡིན་ན་ང་ཚོ་འདི་ཅིག་དྲན་སོང་། ད་ལྟ་ང་ཚོ་གི་དེབ་བྲིས་ཡ་འདྲ་ཅིག་ང་ཚོ་གི་འཆར་གཞི་འདྲ་ཅིག་བཀལ་བ་ཡིན་ན། ཨ་ནི་ང་ཚོ་གི་ད་དེབ་ཀློག་དུས་ལ་ཁོ་དཔེ་ཀློག་བྱེད་ཡ་དེ་ད་ཧ་ལས་པ་གལ་ཆེན་པོ་ཞིག་མཐོང་སོང་ར། རྣམ་པ་ཚོས་ཕལ་ཆེར་མཁྱེན་གྱི་རེད། ད་དེབ་ཀློག་དུས་སྐབས་སུ་ང་ཚོས་ཀྱི་དེབ་ཀྱི་དང་པོ་དེབ་དེ་ཆ་ཚང་ཅིག་ཀློག་ཐུབ་ཡ་དེ་ཡོང་གི་མ་རེད། སྐབས་དེ་ཡིན་དུས་ལ་དེབ་དེ་ཀློག་དུས་ལ་དེབ་དེ་གདམ་ཡ་མང་པོ་ཡོད་དེ། བརྗོད་གཞི་དེ་དང་པོ་དེར་འགོ་བརྗོད་དེར་གཅིག་ལྟ་ཡ་བྱས། དེ་ནས་གཅིག་འདི་གི་རྒྱབ་ཤ་མདུན་ཤོག་དེར་གཅིག་ལྟ། ཨ་ནི་རྒྱབ་ཤོག་དེར་གཅིག་ལྟ། ཨ་ནི་ད་དུང་ཏོག་ཙམ་ཁོ་ཞིབ་ཚགས་རོགས་གཅིག་ཀློག་ནས་སོང་ན་དེབ་དེ་གི་ནང་ལོགས་ལ་ཁོ་རང་གི་ཨ་ནི་སྔོན་གླེང་དང་ཨ་ནི་དཀར་ཆག་དེར་གཅིག་ལྟ་ནས་དཀར་ཆག་དེར་ལྟ། དེ་ནས་དུས་ཚོད་ཏོག་ཙམ་བྱུང་སོང་ན་དེབ་རེ་རེ་གི་ག་རེ་ཟེར་འགོ་བརྗོད་རེ་རེ་ལྟ་ནས་དེ་ནི་དེབ་དེ་ག་ཚོད་ཟིན་འདུག་ནས་ལྟ་ནས་ཚོད་དཔག་བྱས་ནས་དེབ་ཀློག་ཡ་དེ་གལ་ཆེན་པོ་རེད་ཞེས་བཤད། ང་ཚོ་མཚམས་མཚམས་ལ་དེབ་དེ་འདུག་ཟེར་ནས་ཞིབ་ཚགས་པོ་བྱས་ནས་ཆ་ཚང་གིས་ཀློག་བསྡད་པ་བྱས་དུས་ཚོད་མང་པོ་ཡི་འཕྲོ་བརླག་འགྲོ་ཡ་ཅིག་ཡང་དེ་གི་བརྗོད་བྱ་མང་པོ་ཞིག་ང་ཚོར་ཕན་ཐོགས་ཡོང་ཡ་མེད་རྒྱུ་ཅིག་རེད་དོ། དེ་འདྲའི་ཞིག་རེད་ཤག་ད་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་གཞན་ཡང་དེབ་མ་ཀློག་མཁན་ནི་སོ་སོ་སེམས་ནང་ལ་གྲ་སྒྲིག་དགོས་འདུག་བརྗོད་གཞི་དེ་ཀློག་ནས་ལ་བརྗོད་གཞི་དེའི་སྐོར་ལ་སོ་སོ་གི་ག་ཚོད་ཟེར་གོ་རྟོགས་འདུག་སོ་སོ་སྔོན་ལ་ག་ཚོད་གོ་རྟོགས་དེབ་དེ་ག་རེ་སྐོར་ཡིན་ས་རེད་ཟེར་སྔོན་ལ་ཚོད་དཔག་བྱེད། ཨ་ནི་ཚོད་དཔག་བྱས་ནས་གཞི་ནས་མར་ཀློག་གི་ཀློག་གི་འགྲོ། ཨ་ནི་སོ་སོ་སྔོན་ལ་ཚོད་དཔག་བྱེད་རྒྱུ་དེ་དང་སོ་སོ་སྔོན་ལ་གོ་རྟོགས་ཡོད་པ་ནང་བཞིན་གྱི་འདི་ནང་ལ་གོ་རྟོགས་ག་རེ་ཡོང་གི་འདུག་ཟེར་ནས་དེ་མར་ཀློག་གི་ཀློག་གི་འགྲོ་དུས་གོ་རྟོགས་གསར་པ་སླེབས་སོང་ན་ད་ཨ་ནི་སྔོན་མ་ཤེས་པའི་གི་ཚིག་ཡིན་ན་རེད། སྔོན་མ་ཤེས་པའི་གི་ཁོ་ག་ཚོད་རེད་དམིགས་བསལ་གྱི་གཏམ་དཔེ་ཡིན་ན་རེད། དེ་ཚོ་ཚང་མ་ཟིན་བྲིས་བྱས་ནས་ཤུགས་གཅིག་ལ་ཟིན་བྲིས་སྐྱོན་ཡ་དེ་དེ་འདྲའི་ཡོང་ཐུབ་ན་ད་ཡག་པོ་འདྲ་ཅིག་འདུག་དྲན་སོང་ར། དེ་ནས་ད་དེ་ཅིག་ཧོད་ག་དྲན་པ་རེད། དེ་ནས་ཨ་ནི་འདི་འདྲའི་ཅིག་དྲན་སོང་ཡང་ངས། ང་ཚོ་དཔེར་ན་ད་རྣམ་པ་ཚོ་དེབ་མང་པོ་ཅིག་ཀློག་ཡོད་ར། དེབ་མང་པོ་ཀློག་དུས་ང་འདྲ་ཡིན་ན་ད་དེབ་ཀྱི་ཁ་ཤས་ཤིག་ད་བྲིས་ཡ་བྱུང་ཡོད་མ་རེད་དེ། ཨ་ནི་བརྗོད་གཞི་ང་ཚོ་དེབ་མང་པོ་ཞིག་ཀློག་ཡོད་རེད། ཨ་ནི་མང་པོ་ཞིག་གཏམ་བཤད་ཉན་ཡ་རག་ཡོད་ར། དཔེར་ན་ངེད་ཀྱི་འདི་དེབ་བཟོ་འདྲ་བ་ཅིག་ན་འདི་རེད། ད་ལྟ་ང་ཚོས་སྐད་སྒྱུར་བྱེད་སྟངས་སྐོར། ཡིག་སྒྱུར་དང་སྐད་སྒྱུར་བྱེད་སྟངས་སྐོར། ད་ཡིག་སྒྱུར་དང་སྐད་སྒྱུར་བྱེད་སྟངས་སྐོར་ཁོ་ཡང་བརྗོད་གཞི་ཁོ་ཞེ་དྲག་པ་ཅིག་ར། དེའི་སྐོར་རྐྱང་རྐྱང་ཅིག་འདི་ནང་ལ་དེབ་ཅིག་ནང་ལ་བྲིས་བཞག་ན་ཟིན་བྲིས་བསྐྱོན་བཞག་ན། ཨ་ནི་སོ་སོའི་གི་ཨ་ནི་ཡིག་སྒྱུར་དང་མ་སྒྱུར་བྱེད་སྟངས་སྐོར་ཅིག་ཀློག་དགོས་ཡོད་དེ་འདི་རང་ལྟ་ཡ་ཡོང་གི་འདུག་ཡང་གཞན་དེབ་ཅིག་ནང་ལ་ག་རེ་གཏམ་བཤད་བྱེད་སྟངས་ཡིན་ན་རེད། དེབ་བྲིས་སྟངས་ཡིན་ན་རེད། ཚང་མ་གཅིག་ནང་བླུགས་བཞག་དང་མཚམས་མཚམས་བརྗོད་གཞི་ཆ་ཚང་གཅིག་ཏུ་སྤུངས་མ་ཐུབ་པའི་དཀའ་ངལ་འདྲ་ཅིག་འདུག་བྱས་ཙང་ངས་དེ་དཔེར་ན་དེབ་འདི་གི་ཟིན་བྲིས་བསྐྱོན་ས་ཡིན་ན་འདི་ནང་ལ་སྐད་སྒྱུར་བྱེད་སྟངས་སྐོར་དང་ཡིག་སྒྱུར་བྱེད་སྟངས་སྐོར་གཅིག་པོ་འདི་ཆ་ཚང་ངས་འདི་ནང་ཟིན་བྲིས་བསྐྱོན་བཞག་དེ་འདྲའི་བཟོ་འདྲ་དེ་འདྲའི་དཔེ་རྗེས་ལ་ཡིན་ན་སོ་སོ་ལ་སྟབས་བདེ་བོ་ཕན་ཐོགས་པོ་ར་ཅིག་ཞུས་འདུག་ཅིག་དེ་དེ་ཞེ་དྲག་དེ་དང་འབྲེལ་བའི་གི་གཏམ་བཤད་བྱས་པ་ཡིན་ན་རེད། དེབ་ཀློག་པ་ཡིན་ན་རེད། དེ་དང་འབྲེལ་བའི་གི་མི་ལ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་པ་ཡིན་ན། དེ་ནས་ཡང་ང་ཚོས་དཔེར་ན་ད་ང་ཚོ་ཡར་ཆོས་ར་ན་ཡར་སླེབས་ཚར་རྗེས་ད་དངོས་གནས་བྱས་ན་ད་དེབ་ཕར་བྲིས་ད་བྲིས་ཡ་འདྲ་ཅིག་ཞུས་འདུག་ཡོད་བཟོ་འདྲ་ཡིན་འདུག་ང་ཚོ་སློབ་གྲྭ་ནང་མ་ཡིན་པ་མ་ནི་ཅིག་ག་ཟེར་རོ་ཅིག་ཞིབ་ཆ་མང་པོ་རག་བསྡད་ད་རྩོད་ཟླ་མང་པོ་བྲིས་བསྡད་དེ་འདྲ་ཡོང་གི་འདུག་བྱས་ཙང་ད་མང་ཆེ་བ་ཁྱེད་རང་ཚོ་བྱས་ད་བྱེད་ཀྱི་ཡོད་དེ་ངས་ཡང་དྲན་གསོ་ཚོད་འདྲ་བྱས་ན་དཔེར་ན་ང་ཚོ་འདྲ་ཡིན་ད་དབུ་མ་སྐོར་དེ་ཚོ་ལྟ་ར་ད་ཅིག་འདི་ལ་ཚན་པ་ཚན་པ་འདྲ་ཅིག་བཟོ་ཐུབ་ཡག་པོ་འདུག་ཤོག་གུ་ཆེ་ཟེར་ར་ནི་ཅིག་དཔེར་ན་དབུ་མ་འདྲ་བ་ཡིན་ན་འཇུག་བྱའི་དབུ་མ་ཟེར་ནས་གཅིག་བྲིས། ཨ་ནི་དེ་དང་འབྲེལ་ཡོད་ཀྱི་ལུང་དང་རིགས་པ་དང་ཞིབ་ཆ་ཚང་མ་འཇུག་བྱའི་དབུ་མ་ཟེར་གྱི་ས་བཅད་དེ་ནང་ལ་བླུག་ཡག་གི་ཐབས་ཤེས་བྱེད། གཞན་གྱི་དབུ་མ་ཚད་འགོག་ཟེར་ཡིན་ན་ཁོ་ཚད་འགོག་དང་འབྲེལ་བ་ཡོད་ཀྱི་ཚང་མ་གྱི་དེ་ནང་བླུག་ཡག་ཐབས་ཤེས་བྱེད། དེ་ནས་མར་ཤོག་གུ་ཁ་ཤས་སྟོང་པ་བཞག་ག་རེ་ཟེར་ཤོག་གུ་ཁ་ཤས་སྟོང་པ་བཞག་དགོས་ཀྱི་ཟེར་ག་རེ་ཟེར་སྐབས་དེ་དུས་སྐབས་སུ་སོ་སོ་གི་མྱོང་ཚོར་གསར་བ་ཅིག་རག་གི་རག་ད་ཞིབ་ཆ་ཡིན་ན་རེད། ཁོ་ཀྱི་སྐབས་དེ་དུས་སྐབས་སུ་ད་ཁོ་ལུང་དང་རིགས་པ་ག་བ་ལ་ཡོད་ས་དེ་བྲིས། ཨ་ནི་ཤེས་ཟེར་ཡང་སོ་སོ་གི་དཔེ་དེབ་ཀློག་དེ་དེ་བཞག་དེ་ཞོར་ལ་ཡང་དཔེར་ན་འཇུག་བྱའི་དབུ་མ་ཟེར་རོ་ད་ཁོ་དེ་འདྲའི་སྐོར་ལ་ཅིག་རག་ཡིན་དགོས་ད། ད་དཔེ་ཆ་ཁོ་རག་ཡིན་དུས་དེ་ཚོ་ཚང་མ་རག་ཡིན་དུས་ཡང་ཁོ་ཕ་གི་ལ་འཇུག་བྱའི་དབུ་མ་སྐོར་ལ་དམིགས་བསལ་གྱི་ཅིག་དེ་དང་འབྲེལ་བའི་རག་སོང་དེ་ནང་ཁོ་ཁ་ཐུག་བྲིས་ས་ཡོད་རྒྱུ་བཟོ་ནས་ཤོག་གུ་སྟོང་པ་ཁ་ཤས་བཞག་དེ་ནས་རྗེས་མ་ལ་སོ་སོ་གི་དེའི་ཐོག་ནས་རྟགས་གསལ་བཟོ་བ་ཡིན་ན་རེད། དེའི་ཐོག་ནས་ལ་རྩོམ་ཅིག་བྲིས་པ་ཡིན་ན་རེད། ཚོ་རྩ་བའི་ཁོ་གི་རྒྱུ་ཆ་ཆ་ཚང་ཚང་ཚར་རྗེས་ཨ་ནི་རྩོམ་དེ་ཁོ་རང་བཞིན་གྱི་ག་རེ་ཟེར་རེད། ད་སྤུས་དག་པོ་ཅིག་དང་སྤུས་ཚད་ལྡན་པ་ཡོང་འདུག་ད་ལུང་དང་རིགས་པ་ཨ་ནི་སོ་སོ་གི་མྱོང་ཚོར་དང་སོ་སོ་གི་ཞིབ་ཆ་ཨ་ནི་སོ་སོ་རང་གི་དཀའ་ལས་བརྒྱབ་ནས་ཐོན་པའི་གི་ཞིབ་ཆ་དང་མྱོང་ཚོར་དེ་ཚོ་ཡང་དེ་ན་དམིགས་བསལ་བླུག་ཡ་ཡོད་སོང་ན་ཡང་རྩོམ་གཞན་ལ་མེད་རྒྱུ་གི་ཡང་ཁྱད་ཆོས་ལྡན་པ་ཅིག་ཆགས་འདུག་ད། བྱས་ཙང་དེ་འདྲའི་ཡོང་བ་བཤད་པ་ལ་ལོ་ག་རེ་ཟེར་རེད། ཀྱི་ལོ་ལྔ་དྲུག་བདུན་ཟེར་གྱི་དེ་འདྲའི་ཅིག་ཏོག་ཙམ་བསགས་ཐུབ་ན་ཡག་པོ་འདྲ་ཡོད་དྲན། ད་ང་ཚོ་མང་པོ་དགོས་མ་རེད། དཔེར་ན་རྒན་བསོད་ནམས་དབང་ལྡན་དཔེ་མཚོན་འདྲ་ཞུས་ན་ཁོ་རང་སྔོན་མ་ལས་ཁོ་ཕར་ཕྱིན་དང་དབུ་མ་སྐབས་སུ་འགྲོ་བསྡད་པའི་ཆོས་ར་འགྲིམ་བཞིན་པའི་སྐབས་སུ་ཨ་ནི་ཕར་ཕྱིན་དང་འབྲེལ་བ་ཡོད་ཀྱི་ཡོད་ར། སེམས་བསྐྱེད་དང་འབྲེལ་བ་ཡོད་ཀྱི་ཁོ་མི་སྒེར་ནས་གཞུང་ལམ་དང་ག་རེ་ག་རེ་འབྲེལ་བ་ཡོད། དབུ་མ་ཡིན་ན་དེ་དང་ཞེ་དྲག་འབྲེལ་བ་ཡོད་ཀྱི་ཚང་མ་ཁོ་ཚོ་ཁོང་གི་ལས་ཨ་ནི་ཅིག་དགེ་བཤེས་དེ་ཚོ་ཐོན་ཚར་དེ་ལ་དེབ་གཉིས་གསུམ་ཟེར། ད་རང་ལས་སླ་བོ་བྱས་ནས་སྟོན་ཐུབ་ཡ་ཅིག་དེ་འདྲ་ཡོང་གི་འདུག་དེ་ཚོ་ཚང་མ་དེ་ལོ་10་15་ནང་ལོགས་ལ་ཁོ་ག་རེ་ཟེར་འཆར་གཞི་ལྡན་པའི་ཐོག་ནས་ཕྱག་ལས་གནང་བསྡད་རྒྱུ་ཅིག་དེ་འདྲ་རེད་ཤག་འདྲ་བ་ཅིག་ཨོ་དེ་འདྲའི་ཅིག་དྲན་སོང་ད། ད་པ་ཅིག་དེ་འདྲ་པ་ཅིག་ཨང་བྱས་ཙང་རྣམ་པ་ཚོས་དེ་འདྲའི་ཅིག་བྱེད་ཐུབ་ཡ་གི་རེ་བ་ཡོད་རེད་བ། ཨ་ནི་དཔེར་ན་ཁ་སང་ཉི་མ་དེ་ར་བ་ཉིས་སྟོང་དེ་ནང་ལ་དེ་ཉིས་སྟོང་18་རེད། 19་རེད། 20་ཡིན་ས་རེད། ཕ་གིན་ ཕ་གི་བོད་གཞུང་མ་རེད། ལྡི་ལི་བོད་ཁང་གི་ཨ་ནི་ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་འདྲས་ཀྱི་ཐོག་ནས་ད་རྒྱ་གར་ནང་ལ་ཡོད་སློབ་གྲྭ་ཆ་ཚང་གསལ་བསྒྲགས་བཏང་རྗེས་ཁོང་ཚོ་གིས་འདི་བྱས་ར། རྩོམ་རིག་བྲིས་ཡ་ཅིག་རྩོམ་རིག་འགྲན་བསྡུར་ཅིག་བྱས། དེ་དུས་སྐབས་སུ་ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ར། དེ་འཛམ་གླིང་སྤྱི་སྨན་གྱི་ད་ལྟ་བཟང་སྤྱོད་ཟེར་འདི་སྐོར་བརྗོད་གཞི་དེ་ད་རྩོམ་བྲིས་ཡ་དེ་འདྲ་ཞིག་རག་སོང་། ང་བྲིས་འདོད་བྱུང་སོང་། དེ་དུས་འདི་ནང་ལོགས་ལ་གཞན་པ་ཅིག་ཡོད་རེད། ང་ཚོ་སློབ་གྲྭ་ནང་ལ་བྲིས་མཁན་ད་ལྟ་བསམ་འགྲུབ་ཡ། བསམ་འགྲུབ་ཀྱིས་བྲིས་རྗེས་སློབ་གྲྭ་ནང་ལོགས་ལ་ད་སྡེ་ཚན་གཉིས་ཡོད་ར། སློབ་གྲྭ་ནང་ལོགས་ཁོ་གིས་བྲིས་རྗེས་ད་ཁོ་ད་ནམ་རྒྱུན་ནས་དོ་སྣང་ཡག་པོ་ཡོད་ར། ཁོ་གིས་སློབ་གྲྭ་ནང་རྒྱ་གར་རྒྱལ་ཡོངས་ནང་ལ་སློབ་ཕྲུག་སློབ་གྲྭ་ག་བ་ནས་ཞབས་ཉམས་ཞུ་བྱས་ན་འགྲིག་ཡོད། ཁོས་གིས་བྲིས་རྗེས་ཁོ་འདུག་ཟེར་སློབ་གྲྭ་ནང་ལོགས་ཆ་ཚང་ནང་ང་ཚོས་དེ་ཨང་ཀི་དང་པོར་ལེན། དེ་ནས་ད་དེ་དུས་སྐབས་སུ་ང་ཡང་བྲིས་སྙིང་བྱུང་སོང་སྟེ། ང་སློབ་གྲྭ་ནང་ཐོན་ས་དེ་ཁོང་ཚོ་དེ་ན་སྡེ་ཚན་དེ་ན་མཉམ་ཞུགས་བྱས་མི་འདུག་ད་རྒན་པ་དེ་ན་མཉམ་ཞུགས་བྱེད་ཀྱི་འདུག་ཅེས་མི་མང་གཞན་གྱིས་པའི་རྩོམ་འགྲན་བསྡུར་བྱེད་ས་དེ་ན་མཉམ་ཞུགས་བྱེད་དགོས། ད་ང་བརྗོད་གཞི་དེར་ཏོག་ཙམ་དབྱིངས་འདྲ་ཅིག་ཡོད། དེ་བརྗོད་གཞི་དེ་ང་ལ་ངས་ད་རྩོམ་ཅིག་བྲིས་རེད། རྩོམ་བྲིས་ནས་ད་དེ་ནང་ལོགས་ནས་ཁོང་ཚོ་ཝཱ་ར་ཎ་སི་མཉམ་ཞུགས་བྱེད་མཁན་མང་པོ་འདུག་དེ་ན་ད་རྩོམ་དེ་ན་ང་ལ་ཡང་ད་དེ་ག་རེ་ཟེར་རེད། དེ་ཨང་རིམ་དང་པོ་འདྲ་བོ་ཅིག་གི་ད་དེ་མིང་ཙམ་འདྲ་བོ་དེ་རག་ཡ་རག་ད་བརྗོད་གཞི་དེ་ག་ངས་ད་དེ་འདྲ་བྲིས་ཐུབ་ཡ་དེ་ག་རེ་རེད་ཟེར་ཞུ་བ་ན། བཟང་སྤྱོད་དང་འབྲེལ་བ་ཡོད་ངེད་ཀྱི་རྒྱུ་ཆ་དེ་ཚོ་འདི་སྔོན་ནས་ལོ་གསུམ་བཞི་སྒང་ནས་ངེད་ཀྱི་བཟང་སྤྱོད་དང་འབྲེལ་བ་ཡོད་རྒྱུ་ཆ་ཚང་མ་ཅིག་བསྡུ་རུབ་བྱས་ནས་བཞག་ཡོད་བ། དེ་དུས་སྐབས་སུ་ངས་གཏམ་བཤད་ཉན་ཡིན་ན་རེད། དེ་དུས་སྐབས་སུ་ངས་དེབ་ཀློག་ཡ་ཡིན་ན་རེད། ཨ་ནི་དེ་དུས་སྐབས་སུ་གོང་ས་མཆོག་གི་དཔེ་དེབ་དེ་ཚོ་ཡིན་ན་རེད། དེ་ཚོའི་སྐབས་སུ་ལ་ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ཅིག་བཟང་སྤྱོད་ཟེར་ཡ་དེ་དེ་དང་འབྲེལ་བ་ཡོད་རྒྱུ་ཆ་ཚང་ཅིག་ངས་ཀྱི་དེབ་གཅིག་རང་བྲིས་དེབ་གཅིག་རང་དེ་དང་འབྲེལ་ཡོད་ཀྱི་ཆ་ཚང་ཅིག་དེ་བཟང་སྤྱོད་སྐོར་མ་གཏོགས་ཡོད་མ་རེད། དེ་དང་འབྲེལ་ཡོད་ཀྱི་ཆ་ཚང་ཞུ་བསྡུ་བྱས་ནས་རེད་བཞག་བྱས་པ། བྱས་ཙང་ད་ང་རྩོམ་ཅིག་བྲིས་ཆོག་ལ། ངེད་ཀྱི་ལོ་གསུམ་བཞི་ལྔ་ཟེར་ནས་བྱས་བཞག་རྒྱུ་གི་རྒྱུ་ཆ་ཆ་ཚང་ཡོད་དེ། དེ་དང་འབྲེལ་ཡོད་ཀྱི་རྩོམ་ཅིག་བྲིས་དེ་ལ་ཅིག་ད་ག་ཚོད་རེད། ཕུན་སུམ་ཚོགས་པ་ཅིག་དང་གནད་ལ་འཁེལ་བ་ཅིག་དང་ཨ་ནི་བསྡུ་རྒྱུ་བོ་འདྲ་ཅིག་ཡོང་གི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ད་ངེད་ཀྱི་དེ་རྩོམ་དེ་གི་བྱ་དགའ་འདྲ་ཅིག་རག་རེད་དྲན་གྱི་འདུག་གཞན་མ་གཏོགས་ཁོ་དེ་འདྲའི་རང་ལ་ཞིབ་འཇུག་བྱས་ཏེ་ངས་རྩོམ་རིག་ཞིབ་འཇུག་བྱེད་མཁན་ཕ་གི་དཔེར་ན་ཝཱ་ར་ཎ་སི་སློབ་ཕྲུག་རེད། ད་ག་ནང་བཞིན་གྱི་ཕ་གི་ས་རཱ་དང་དེ་ཚོ་ཡིན་ན་ཆེད་དུ་གཉེར་ནས་བོད་ཡིག་རང་སྦྱང་གི་ཡོད་ར། ད་ང་ཚོ་ཡིན་ན་དེ་འདྲ་ཡོད་མ་རེད། ང་འདྲ་ཡིན་ན་དམིགས་བསལ་གྱི་རྩོམ་ནམ་རྒྱུན་ནས་ཞེ་དྲག་བོད་ཡིག་ཐོག་ལ་དེ་བས་ཀྱང་ཞེ་དྲག་བྲིས་ཀྱི་མ་རེད། བྱས་ཙང་གང་ཡིན་ཟེར་ན་རྒྱུ་ཆ་དེ་ཚོ་ཚང་མ་ལོ་མང་པོ་ཅིག་བསགས། ཨ་ནི་ག་ང་ཚོ་གི་འདི་ནས་ལ་རིག་པ་དང་ལུང་དང་དེ་ཚོ་གི་བསམ་བློ་བཏང་སྟངས་ཐོག་ནས་རྒྱུ་འབྲས་ཀྱི་རིག་པ་གི་ཐོག་ནས་ལ་མ་ཅིག་བྲིས་ཡོང་དུས་ཏོག་ཙམ་ཁྱད་པར་འདྲ་ཅིག་ཡོང་གི་ཡོད་ས་རེད་དྲན་སོང་། བྱས་ཙང་ངས་ད་ལྟ་ཞུ་ཡ་དེ་རྒྱུ་ཆ་བསྡུ་རུབ་བྱས་ཡ་དེ་ལོ་ལྔ་དྲུག་བདུན་བརྒྱད་རྒན་བསོད་ནམས་དེ་ཁོང་ཚོ་ནང་བཞིན་བྱས་ནས་པ་ལོ་མང་ཙམ་རེར་འཆར་གཞི་འདྲ་བོ་ཞིག་བཏིང་ནས་རྒྱུ་ཆ་བསྡུ་རུབ་བྱས་ཡ་དེ་གལ་ཆེན་པོ་མཐོང་སོང་ཟེར། དེ་རིང་ཞུ་ཡ་ཡིན། དེ་ནས་མཐའ་མ་དེར་ང་ཚོ་དབྱིན་ཇི་ནང་འདི་རིགས་ཡོད་ར། 3H་ཟེར་གྱི། 3H་ཟེར་བ་དེ་ང་ཚོ་འདིའི་ཆ་ཚང་གི་དགོས་ཀྱི་འདུག་འདྲ་དྲན་སོང་། 3H་ཟེར་དེ་ལ་H་དང་པོ་དེ་ང་ཚོས་དཔེར་ན་head་ཟེར་རེད། head་ཟེར་དེ་མགོ་ཟེར་ར། མགོ་ཟེར་དེ་ན་ལ་ཀླད་པ་ཡོད་ཅེས། ཀླད་པ་ཡོད་ད་དེ་ན་རྣམ་དཔྱོད་ཟེར་ཅེས། ང་ཚོར་དགོས་ཡ་དེ་རྣམ་དཔྱོད་ར་བ་དེ་གཅིག་ཡིན་པ་བྱས། དེ་ནས་H་གཉིས་པ་དེ་heart་ར། heart་ཟེར་དེ་ང་ཚོས་དཔེར་ན་བཟང་སྤྱོད་དང་ཨ་ནི་སྙིང་རྗེ་ར་བ་ཅིག་དེའི་དགོས་པ་བྱས། ད་ང་ཚོས་རྣམ་དཔྱོད་དེ་ཚོ་གྲྭ་ཚང་ཁ་སོ་དེ་གི་ནང་ལ་རྣམ་དཔྱོད་རྩལ་དུ་ཐོན་དེ་ཚོ་རྩོད་པ་གི་ཐོག་ནས་དཔེ་མི་སྲིད་ཡོང་གི་ཡོད་ར། དེ་དང་འབྲེལ་ཡོད་ང་ཚོའི་ཐོག་ནས་མི་བཟང་པོ་བྱེད་ཡ་ཅིག་ང་ཚོས་སློབ་ཁ་སོ་ང་ཚོས་སྦྱང་གི་ཡོད་ར། དེ་ནས་H་གསུམ་པ་དེ་ཡིན་ན། ད་ལྟ་hand་ཟེར། hand་ཟེར་དེ་ལག་ལེན། hand་ཟེར་དེ་ལག་པ་ར། ད་ལག་པ་དངོས་སུ་བྱས་ན་ལག་ལེན་བསྟར་ཡ་ཅིག་བྱས་ཙང་དེ་ཚོ་གསུམ་ང་ཚོས་ད་མི་ཚེ་དོན་ལྡན་ཡོང་བ་བྱེད་པར་ཕལ་ཆེར་དེ་ཚོ་གསུམ་ཆ་རྐྱེན་ཚང་དགོས་ས་རེད་དྲན་སོང་། 3H་ཟེར་དེ། ཅིག་རྣམ་དཔྱོད་ཡོད་པ་ཙམ་གྱིས་ཡང་འགྲིག་གི་མི་འདུག་དཔེར་ན་བིན་ལ་དེན་ཟེར་དང་ད་ཧི་ཊ་ལར་དེ་ཚོ་རྣམ་དཔྱོད་ཆེན་པོ་ཡོད་ནས་ཁོང་ཚོས་འཛམ་གླིང་གཏོར་བཤིག་དེ་འདྲ་བཏང་ཡ་ད་མི་ས་ཡ་མང་པོ་བསད་ཐུབ་ཡ་བྱུང་ར། ད་ཡང་རྣམ་དཔྱོད་ཅིག་ཡོད་པ་བྱས་དེའི་སྒང་ལ་སྙིང་རྗེ་ཡོད་པ་ཡིན་ན་ཁོ་ཡང་སྙིང་རྗེ་ཡོད་པ་ཙམ་གྱིས་ཡང་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། དེ་འདྲ་བྱེད་མཁན་དེ་འདྲ་ཡག་པོ་ཡོད་ས་རེད་བསམ་སོང་། རྣམ་དཔྱོད་དང་སྙིང་རྗེ་གཉིས་ཀ་ཡོད་པ་ཡིན་ན་ཡང་མི་དེ་ལ་བྱ་བ་ལ་གཉིས་སུ་མ་འགྱུར་བ་ན་ཨ་ནི་སྤྱི་ཚོགས་ནང་ལ་གྲུབ་འབྲས་ལྡན་ཡོང་གི་མི་འདུག་ཁོས་དེ་འདྲ་བྱེད་ཐུབ་ན་ཡག་པོ་རེད། རང་བྱེད་རྒྱུ་དེ་ཡག་པོ་རེད་དྲན་བསྡད་པ་ཙམ་མ་གཏོགས་ཁོ་ལ་སྙིང་སྟོབས་དང་དེ་འདྲ་ཡིན་པ་ན་དངོས་གཞིའི་བྱ་བ་དེར་འཇུག་གི་མི་འདུག་བྱས་ཙང་། ཁོ་རྣམ་དཔྱོད་ཡོད་པ་ཙམ་གྱིས་མ་འགྲིག་པ་བྱས། སྙིང་རྗེ་ཡོད་པ་ཙམ་གྱིས་མ་འགྲིག་པ་བྱས། དེའི་སྒང་ལ་ང་ཚོས་ཀྱི་ཕ་གི་ལ་བྱ་བ་དངོས་གཞི་ལ་འཇུག་ཡ་གི་ལག་ལེན་དེ་དེ་ཚོ་གསུམ་ཀ་ཡོད་སོང་ན་ནི་རང་བཞིན་གྱིས་ང་ཚོའི་སྤྱི་ཚོགས་ནང་ལ་གྲུབ་འབྲས་ཆེན་པོ་ཡོང་བསྡད་ཡ་ཅིག་དང་ཨ་ནི་ཁོ་མི་ཚེ་གི་ག་རེ་ཟེར་རེད། ད་ཅིག་གྲུབ་འབྲས་འབུར་དུ་ཐོན་པ་ཅིག་ཡོང་ས་རེད་དྲན་སོང་། ད་དེ་ང་རང་གི་ཚོར་སྣང་རེད། དེ་དེའི་ཐད་ལ་ད་ང་ཚོ་པ་མ་འོངས་པ་ཨ་ནི་མུ་མཐུད་ནས་ཀྱི་རྩོམ་རིག་གི་བྱ་བ་ཡིན་ན་རེད། བོད་པའི་གི་ཆོས་དང་རིག་གཞུང་ཨ་ནི་རྐང་འཛིན་མཁན་འདྲ་བོ་ཞིག་ད་རང་བཞིན་ང་ཚོས་ཕྲག་ལ་བབས་ཡོང་གི་དེ་ང་ཚོ་ཚང་མས་ནི་མ་འོངས་པ་མཉམ་རུབ་བྱས་ནས་དེ་འདྲའི་ཐོག་ནས་ལས་ཀ་མུ་མཐུད་ནས་བྱེད་ཐུབ་ཡ་གི་རེ་བ་ཡོད་ལ་སྨོན་ལམ་ཡོད། ཨ་ནི་མ་ཟད་ད་དུང་ཨ་ནི་ང་ཚོ་འདི་ན་ལ་རྩོམ་བྲིས་མེད་མཁན་དེ་ཚོ་ཡིན་ན་ད་ང་རང་ཡང་ཞུ་རྒྱུ་ཡོད། ཨ་ནི་ཚང་མ་གཞན་པ་ལྷག་མ་དེ་ཚོ་ཡིན་ན་ཡང་མ་འོངས་པ་ཨ་ནི་ལོ་གཅིག་གཉིས་ནང་ལོགས་ལ་ཨ་ནི་དཔེ་དེབ་རེ་རེ་ངེས་པར་ཐོན་ན་ལྷ་ཡང་ང་ཚོ་དེ་རིང་དཔེ་དེབ་དབུ་འབྱེད་མཛད་སྒོ་བྱས་པ་ནང་བཞིན་ཨ་ནི་མ་འོངས་པ་ང་ཚོ་བསྐྱར་ནས་དེ་རིང་མཛད་སྒོ་བྱེད་ཐུབ་ཡ་གི་ཨ་ནི་རྒན་ཡང་རྣམ་པ་ཚང་མས་ཀྱི་ཐུགས་སྨོན་གནང་རོགས་བྱེད་ཟེར་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ཀྱི་མཛད་རིམ་དེ་རྩོམ་པ་པོ་ཁ་བའི་སྲས་ལགས་ཀྱིས་གསུང་བཤད་གནང་རྒྱུ། ཁ་བའི་སྲས་ལགས་ཕེབས། འདི་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་དགེ་བཤེས་ནོར་བུ་དང་སེར་བྱེས་འབྲིང་སློབ་གྲྭའི་དགེ་ཆེན་བཅས། ཨ་ནི་རྩོམ་པ་པོ་དང་རྩོམ་པ་པོ་གི་མ་ཡུམ། ཨ་ནི་ང་ཚོ་སེར་བྱེས་འབྲིང་སློབ་གྲྭའི་གི་ཨ་ནི་དཔེ་ཆ་དགེ་ལགས་རྣམ་པ། ཨ་ནི་དེ་རིང་དམིགས་བསལ་གྱི་དཔེ་ཆ་དགེ་ལགས་རྣམ་པ་དེ་ཞལ་མཇལ་བྱུང་བ་ཞེ་པོ་དགའ་པོ་བྱུང་སོང་། ག་རེ་ཟེར་ན། ཨ་ནི་སློབ་གྲྭ་ནང་ནས་སྡེ་ཚན་ང་ཚོ་ག་རེ་ཟེར་ཏེ། སྦྱོང་ཡག་གི་སྡེ་ཚན་མང་པོ་ཅིག་གི་ནང་ནས་ད་དཔེ་ཆ་དེ་བློ་བཟུང་བྱས་ཏེ་ང་ཚོ་ཆོས་ར་ཡང་ཐོན་ཚར་སོང་ན་བཀའ་དྲིན་ཆེ་ཤོས་ཅིག་དང་། ཨ་ནི་སློབ་གྲྭ་འགྲོ་བའི་གི་ཨ་ནི་གྲུབ་འབྲས་འདྲ་བོ་ཅིག་དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་དེ་དཔེ་ཆ་བློ་འཛིན་བྱས་ནས་ལེན་ཡག་དེ་སོང་ཙང་གོ་སྐབས་དེ་བརྒྱུད་བྱས་ཨ་ནི་སེར་བྱེས་འབྲིང་སློབ་གྲྭའི་གི་ང་རང་སློབ་ཟུར་ཞིག་གི་ཆ་ནས། ཨ་ནི་དཔེ་ཆ་དགེ་ལགས་རྣམ་པ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་ད་ང་ཚོ་བློ་བཟང་ནོར་བུ་ལགས་ཀྱི་དེབ་དེ་ཨ་ནི་ག་རེ་ཟེར་དཔེ་ཆོས་སེམས་ཀྱི་ཟིལ་དངར། ཨ་ནི་དེ་འདྲ་ཞིག་ཨ་ནི་ག་རེ་ཟེར་མཛད་སྒོ་བྱུང་བ་ཡ་དེ་ལ་རྟེན་འབྲེལ་དང་དམིགས་བསལ་གྱི་སོ་སོ་གི་མ་ཡུམ་ལྷན་དུ་སོ་སོ་གི་དཔེ་བསྟན་ཏེ་འདི་ནི་མཛད་སྒོ་བྱུང་ཡ་གི་གོ་སྐབས་བྱུང་བ་དེ་ཞེ་དྲག་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་འདྲ་བོ་ཡིན་ན་ད་ལྟའི་དེ་འདྲ་བོ་བསྟན་ནས་སོ་སོ་ཕ་མ་རྗེས་ཐོག་རིང་པོ་ཡོད་དུས་ཨ་ནི་པར་འདྲ་བོ་དང་གཅིག་ནས་སོ་སོ་ཕ་མ་དེ་ཚོ་ཡི་གེ་མ་ཤེས་དེ་འདྲ་བོ་བསྟན་ནས་པར་གཏོང་བྱས་པ་ན་མགོ་ཚོས་ཀྱི་ཡིན་ན་མིན་ན་འོ་སོང་ཡ་དེ་འདྲའི་རེད་ཞིག་འདུག་འདི་སོ་སོ་དངོས་གནས་དྲང་གནས་མ་ཡུམ་ལྷན་དུ་བསྟན་དེ་འདྲ་གཅིག་དེ་མཛད་སྒོ་བཟོ་ཡ་བྱུང་བ་དེ་དངོས་གནས་དྲང་གནས་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ཁ་སང་ང་ལྗོངས་རྒྱུ་ཕྱིན་ཡོད་དུས་ཨ་ནི་བློ་བཟང་ནོར་བུ་ལགས་ཀྱིས་ཨ་ནི་ཁོ་དེབ་ཞིག་བཟོ་ཡོད། ཁྱོད་རང་མ་གི་ཅིག་ལས་རོགས་བྱེད་ལ། ཡིན་དང་ཡིན་ལབ་ཡིན་པ་དེ་དུས་ངས་ཀྱི་ང་ལ་སྐད་ཆ་བཤད་ཡ་ཡིན་འགྲོ་ཡིན་པ་དེ་ངས་གཞི་མི་ཞིག་མཐོང་བ་ཞིག་ར། ཨ་ནི་ང་སྐད་ཆ་ཅིག་བཤད་ཀྱི་མེད། ཨ་ནི་འདི་རེད་ས་མ་རེད་ཟེར་ནས་ངས་ཞུས་མེད། ག་ཅི་ན་ན་བློ་བཟང་ནོར་བུ་འདྲ་ཆ་མཚོན་པ་ཡིན་ན་ཁོ་རང་སྔོན་མ་དེ་སྙན་ངག་དེ་དང་པོ་བཏོན་དུས་ལ་ཡང་ཨ་ནི་ཞིག་ང་སྐད་འགྲོ་གཏོང་བ་དེ་འདྲ་བྱས་ཏེ་ད་འདི་སོ་སོ་བུང་བ་སིལ་སིལ་འདྲ་བོ་ཡིན་དུས། སོ་སོ་ལ་ཅིག་ཚུར་རེ་བ་འདྲ་བོ་རྒྱག་དུས་དུས་ཕར་སོ་སོ་གང་ཐུབ་ཐུབ་འདྲ་བོ་བྱས། ཨ་ནི་སོ་སོ་གཤིས་ཀ་འདྲ་བོ་ཞིག་ཡོད། དེ་འདྲ་སོང་ཙང་ད་འདི་དཔེ་ཆོས་སྐོར་ལ་སྔོན་མ་ཁོ་རང་ལ་ཞུས་སོང་། བེ་རི་རྒྱལ་སྲས་དཔལ་ལྡན་རྣམ་རྒྱལ་གྱི་དེབ་བཟོ་དུས་ཨ་ནི་ང་དེ་ནང་ལ་རོགས་པ་འདྲ་བོ་བྱས་ཏེ་གོ་སྐབས་བྱུང་བ་རེད། དེ་འདྲ་སོང་དཔེ་ཆོས་ཏེ་དབྱིངས་འདྲ་བོ་ཞིག་ཡོད་རེད། གཅིག་དེ་ནས་གཉིས་དེ་ནས་ཨ་ནི་ག་རེ་ཟེར་ན་འདི་ང་ཚོ་དབྱིན་ཇི་གི་ཁྲ་ལ་ཁྲི་མི་ཞིག་ཤེས་ཀྱི་ཡོད་དུས། དབྱིན་ཇི་ནང་དཔེ་མང་པོ་འདི་ང་ཚོ་ཌིག་ཤི་ན་རི་དང་ཚིག་མཛོད་ཟེར་བ་ཚིག་མཛོད་ཀྱི་འདྲ་མ་འདྲ་མང་པོ་འདུག་ཨ་ར། ཨ་ནི་ང་ཚོ་བོད་པའི་ནང་ལ་ཡང་དེ་ཉུང་ཉུང་ཞིག་རེད་ཤག་ཡིན་ན་ཡང་ཨ་ནི་ད་ཁ་ནས་མར་རོགས་པ་དེ་འདྲ་མཉམ་དུ་འཛོམས་འོང་དུས། ད་དེ་ང་ཚོ་ལ་ཡོད་མ་རེད། ང་ཚོ་བོད་པ་ཉུང་ཉུང་དཔེ་རེད་ཤག་ཟེར། དེ་འདྲའི་འདྲ་བོ་ལབ་བསྡད་པ་མ་གཏོགས་དངོས་གནས་སོ་སོ་གི་ལས་ལ་འཇུས་བྱས་དེ་འདྲ་བཟོ་ཐུབ་མ་སོང་ར། བཟོ་ཐུབ་མི་འདུག་དེ་འདྲ་སོང་ཙང་རྩོམ་པ་པོ་ཧ་སང་ཡག་གི་ད་ལྟ་འདི་དཀའ་ལས་རྒྱག་པ་རྒྱག་ནས་དེ་ཨ་ནི་དེ་ཚོའི་ཁོ་རང་ངོས་ནས་ཨ་ནི་ཡག་པོ་ཞེ་པོ་ཞིག་བསྟན་ཤག་དེ་ཧ་སང་ཡག་གི་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་ཡ་གཅིག་དེ་རེད། གཉིས་པ་དེ་ནི་ཨ་ནི་ང་ཚོ་ཁོ་རང་གི་ཡ་རྩོམ་པ་པོ་གི་ལམ་ལ་འཇུ་སྟངས་འདྲ་བོ་དེ་ཡང་ཧ་སང་ཡག་གི་ཡག་པོ་རེད། དང་པོ་འདྲ་བོ་ཡིན་ན་ཁོ་རང་སྙན་ངག་བསྟན་རེད། དེ་གཞུག་གུ་ལ་ང་ཚོ་ཅིག་བརྡ་སྤྲོད་སྐོར་དང་དེ་ནས་བསྟན། ཨ་ནི་རྩོམ་པ་པོ་དེ་དུས་དུས་བྱས་ང་ཚོ་སྦྱང་འོང་དུས་འདི་ག་རེ་ཟེར། རྩོམ་རིག་སྦྱང་དུས་ཡིན་ན་ད་ག་རང་རེད། ད་དང་པོ་ཚིགས་བཅད་སྦྱང་། ཨ་ནི་དེ་ནས་མར་ལུས་རྩོམ་དང་དེ་འདྲས་སོ། ཨ་ནི་ཞིབ་འཇུག་བྱས་ནས་རྩོམ་འགྲོ་འདྲ། ཨ་ནི་ད་ལྟ་རྩོམ་པ་པོ་དགུང་ལོ་ཆུང་ཆུང་ཡིན་དུས་དངོས་གནས་བཤད་ན་བརྡ་སྤྲོད་སྐོར་དང་དེ་འདྲས་བྲིས་ཡ་ཉམས་མྱོང་ཆེན་པོ་ཡོད་རེད། ང་ཚོ་སྙན་ངག་འདྲ་བོ་བྲིས་བསྡད་ན་དཔེ་ཞིབ་པོ་འདུག་ད། ག་རེ་བྱས་ན་སོ་སོ་གི་ཚོར་སྣང་འདྲ་བོ། ཨ་ནི་དེ་ནས་མར་བྲིས་བྲིས་དུས་ག་ཚོད་དེ་བྲིས་ཚར་དུས་ག་ཚོད་ད་ཚོར་བ་མ་འདྲ་བ་ཅིག་སླེབས་ཀྱི་ཡོད་དུས་དེ་བྲིས་དུས་ག་ཚོད་དཀའ་མོ་ཡོད་མ་རེད། སྐྱིད་སྣང་ཡོད། ད་ང་ཚོ་འདི་བརྡ་སྤྲོད་སྐོར་དུ་ཞིབ་འཇུག་བྱེད་ཡ་གི་འདི་ཚོ་རྩོམ་དུས་ག་ཚོད་ང་ཚོ་ཡུལ་དེ་ལ་ཕར་འཇུག་དགོས་ཡོད་དུས་ཨ་ནི་ང་དེ་ཁག་པོ་ཡོད་དུས་ཨ་ནི་རྩོམ་པ་པོ་གི་ད་དགུང་ལོ་ཆུང་ཆུང་ཡིན་ན་ཡང་ང་ཚོ་གི་བོད་སྐད་ཡིག་ལ་ཨ་ནི་ཞབས་ཕྱི་ཆེན་པོ་རེད་བསམ་གྱི་འདུག་ག་རེ་བྱས་ན་ང་ཚོ་འདི་དཔེ་ཆོས་སྐོར་ལ་སྤྱིར་བཏང་ཆ་ནས་ང་ཚོ་བོད་ལ་དེབ་མང་པོ་མི་འདུག་ཨ་ནི་བོད་ནས་ད་མཁས་དབང་རྙིང་པ་དེ་འདྲ་ཁ་ཤས་ཤིག་གི་དེབ་དེ་འདྲ་ཁ་ཤས་བཙན་བྱོལ་ནང་ལ་ད་དེབ་གཅིག་གཉིས་ཙམ་ཡོད་ཀྱི་རེད། གཉིས་ཙམ་ཡོད་ཀྱི་རེད། ད་དེ་ནང་ནས་ད་ལྟ་དེ་བློ་བཟང་ནོར་བུ་ལགས་ཀྱིས་ཁོ་རང་གིས་མར་དཔེ་ཆོས་མར་སྐད་དཔེ་ཆོས་དེ་ཚོ་མར་འགྲེལ་བཤད་རྒྱབ། ཨ་ནི་ཚོ་བྲིས་པ་དེ་དངོས་གནས་དྲང་གནས་གོང་ས་མཆོག་གིས་རྒྱུན་དུ་ད་ཧི་མ་ལ་ཡའི་གི་མི་རིགས་ཚོ་ལ་ཡང་རེ་བ་བཅངས་པ་ནང་བཞིན་གྱི་ཨ་ནི་རེ་བ་དངོས་གནས་འགྲུབ་བསྡད་རྒྱུ་འདྲ་བོ་ཞིག་རེད་བ། ང་ཚོ་མ་འོངས་པ་ ཅིག་གོང་ས་མཆོག་གི་བོད་ཡིག་ཆེད་དུ་རིག་གཞུང་གི་ཉམས་པ་སོར་ཆུད་ལབ་མཁན་དེ་ད་གཙོ་བོ་ཅིག་ཧི་མ་ལ་ཡ་དེ་ཚོ་རེད་ཟེར། ཐུན་མོང་ཡོད་པ་ནང་བཞིན་གྱི་ད་ལྟ་བོད་ཀྱི་རྩོམ་པ་པོ་གི་བོད་ཀྱི་སྐད་ཡིག་སྟེང་ནས་ཡག་པོ་འོང་ཞིག་རེད་བ། ང་ཚོ་ག་ཅི་ལབ་ན་བོད་ཀྱི་སྐད་ཡིག་གི་སྟེང་ལབ་པའི་རྒྱུ་མཚན་ལ་དེ་ག་རེ་ཟེར་ན་འདི། ང་ཚོ་ད་ལྟ་དཔེ་ཆོས་དེ་ཨིན་ཇི་ནང་ནས་idiom་དང་phrase་ལབ་འདུག་འདི་གི་ང་ཚོ་སྤྱིར་བཏང་གི་ཆ་ནས་ཕར་བོད་སྐད་ཡིག་ལ་དངོས་གནས་རྒྱུས་མངའ་གྲུང་མེད་པ་དང་། དེ་ནས་འདི་བོད་སྐད་ཡིག་གི་ཁྲོད་ནས་འཚར་ལོངས་བྱུང་མེད་ན་ང་ཚོ་འདི་དཔེ་ཆའི་སྐོར་དང་འདི་ཚོ་གོ་ཁག་པོ་ཞིག་ཡོད་རེད། སྤྱིར་བཏང་བོད་ཀྱི་ང་ཚོ་native speaker་ལ་ད་ལྟ་ནང་ཆོས་སྐད་ཆ་བཤད་དེ་ནི་དེ་སྐད་ཆ་ཉན་ཁག་པོ་འདུག་ཡོད། ག་ཅི་ལབ་ན་ང་ཚོ་དེ་ནང་འདི་གི་རིགས་དེ་མང་པོ་ཞིག་བཏང་དུས་དཔེར་ན་སྐད་ཡིག་གཉིས་པ་ཞིག་སྦྱང་མཁན་གྱི་བོད་པ་གཞན་པ་ཞིག་སླེབས་སོང་ན་ཨ་ནི་དེ་གོ་འོང་མ་རེད། ད་ངས་དེ་ག་ཅི་སྔོན་མ་དེ་ཝེད་ནམ་གྱི་དགེ་སློང་ཅིག་ལ་འཛིན་གྲྭ་གཅིག་པ་ཡོད་རེད། དགོན་པ་ཞིག་ཨ་ནི་དེ་གི་བོད་སྐད་ནང་བཞིན་ཡིན་ན་ཆུ་རྒྱུག་རྒྱུག་རྒྱག་དེ་རེད། ད་ངོ་ཅི་ནང་བཞིན་ལ་ཕར་ཚུར་ཨེ་རྒྱག་ནས་ང་ཚོ་མགྱོགས་འགྲོ་ལོང་ཡོད། ད་མགྱོགས་ཟེར་ཆོག་ཆོག་ལོང་དེ་ག་ཁོ་ཁྱོན་ནས་གོ་མ་རེད། ག་རེ་གད་མོ་ཤོར་ཡ་ག་རེ་གད་མོ་ཤོར་ཡ་དེ་ན་ཁོ་རང་བསྡད་དེ་རེད། ཨེ་རོ་རྒྱག་ནས་ཁོ་རང་སྐོར་ལ་མགྱོགས་ལོང་ན་ཁོ་གོ་མ་རེད། སྤྱིར་བཏང་བོད་སྐད་ཤེས་མཁན་ཆ་ཚང་གོ་དེ་རེད་ཟེར། ད་དེ་གི་ཐོག་ནས་ང་ཚོ་ག་རེ་ཟེར་ན་འདི་གི་དཔེ་ཆོས་དང་འདི་ཚོ་རེད་དེ་ང་ཚོ་བོད་ཀྱི་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་གི་ཨ་ནི་ག་རེ་ཟེར། ཚིག་ཡིན་པ། རེད་བ། ཨ་ནི་འདི་མ་ཚད་པའི་ང་ཚོ་རྩོམ་རིག་ནང་ལ་གོ་ས་མཐོན་པོ་བཟོས་ཡོད་རེད། ཨ་ནི་མི་གཞན་པ་དེ་ཚོ་ཡིན་ན་ང་ཚོ་དེ་སྙན་པོ་བཟོ་ཡ་དེ་དང་ཨ་ནི་འཚོ་བ་ང་འདྲེན་དགོས་ན་འདྲེན་སྟངས་སྙིང་རྗེ་ཤོས་ཅིག་རེད་བ། ཨ་ནི་ཡང་ང་ཚོ་འདི་གི་གཅིག་ནས་ཡང་འདི་གི་ཚིག་ཁ་ཤས་ཁ་ཤས་ཨིན་ཇི་དང་བོད་ཡིག་ང་ཚོ་སྒྲ་གདངས་དེ་ལོགས་ཀ་རེད་དེ་བ་མ་གཏོགས་བཤད་སྟངས་ཆ་ནས་གཅིག་པ་རེད། འགྲོ་འགྲོ་ལ་ན། ཚང་མ་དེ་ང་ཚོ་མི་སེར་གྱི་དེ་ཡོད་མ་རེད་ར། ཨ་ནི་ང་ཚོ་དེ་དཔེ་ཆོས་ཀྱི་ནང་ལ་ཡང་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཚིག་མང་པོ་དང་སོ་སོའི་རིག་གཞུང་གི་རྒྱབ་ལྗོངས་ཡོད་དུས་ཀྱང་ཨ་ནི་མང་པོ་དེ་ཡོད་རེད། དཔེར་ན་འདི་ནང་ལ་འདུག་ར། འདྲེ་ཤ་དགུ་ཨ་ནི་བླུད་མི་དགོས་ཟེར་འདུག་དེ་འདྲ་བ་ཡིན་ན་ང་ཚོ་བོད་ཀྱི་ད་བསམ་བློ་གི་ཆོས་ལུགས་ནས་མ་གི་བསམ་བློ་གི་ཤན་ཤུགས་འདྲ་བོ་དེ་མར་སླེབས་ནས་ཨ་ནི་དེ་འདྲའི་སླེབས་པ་དང་། དེ་ནས་དེ་འདི་འདྲའི་གི་རིགས་དེ་ང་ཚོ་རྩོམ་རིག་ནང་ལ་བེད་སྤྱོད་གཏོང་བྱ་རྒྱུ། དཔེར་ན་ཤ་གོ་རུ་མ་ནུ་དེ་ཤོག་ག་རེ་ཟེར། ཤོག་འཇིགས་པ་ཚོ་ཆེ་ནི་ག་རེ་ཟེར། དགྲ་ཉོན་མོངས་དེ་དག་མི་ཤེས་པ་ཤོག་འཇིགས་པ་ཚོ་ཆེ་ནི་ཡང་ཨ་ནི་ག་རེ་དེ། འདྲེ་ཤ་དགུ་ཤུགས་སུ་གནས་པ་ལ་ལུས་ནད་དགུ་གཏོང་བ་དེ་ནི་བྱུང་ཟེར། འདི་ཚོ་ཡང་ང་ཚོ་རྩོམ་རིག་ཁྲོད་ལས་ད་ལྟ་དཔེ་ཆོས་འདི་ཚོ་གི་གོ་ས་མཐོན་པོ་བཟོས་འདུག་ར། དེ་འདྲ་སོང་ཙང་ཧ་སོང་ཡ་གི་ད་ལྟ་ང་ཚོ་སེར་བྱེས་འབྲིང་རིམ་སློབ་གྲྭའི་ཨ་ནི་སློབ་ཟུར་བློ་བཟང་ནོར་བུ་ལགས་ཀྱིས་ཨ་ནི་དཔེ་དེབ་འདི་འདྲ་ཞིག་བཏོན་པ་དེ་སྤྱིར་བོད་ཀྱི་སྐད་ཡིག་ལ་ཨ་ནི་ཞབས་འདེགས་ཆེན་པོ་ཡིན་པ་རེད་བ། གཉིས་པ་དེ་ནི་སོ་སོ་སེར་བྱེས་འབྲིང་རིམ་སློབ་གྲྭའི་གི་སློབ་ཟུར་ཞིག་ཡིན་པའི་ཆ་ནས་འདི་འདྲའི་གི་ང་ཚོ་ད་ལྟ་ཁོ་གཅིག་དེ་རེད་བ། ད་ང་ཚོ་གཅིག་ནི་དགུང་ལོ་ཆུང་ཆུང་གཅིག་ནི་འཛིན་གྲྭ་ཆུང་ཆུང་ཡིན་དུས་དངོས་གནས་དྲང་གནས་འདི་འདྲའི་ཞིག་ལ་འཇུག་ཐུབ་པ་དེ་ཧ་སོང་ཡ་གི་ཡག་པོ་ཡིན་པ་བྱས། གཉིས་པ་དེ་ནི་ཁོ་རང་གི་རྩོམ་རིག་གི་བརྒྱུད་རིམ་འདྲ་བོ་དེ་ཞེ་པོ་རང་ཡག་པོ་འགྲོ་ཡོད་པ། ད་མ་འོངས་པ་ཡིན་ན་ཨ་ནི་དེ་བརྡ་སྤྲོད་དགོས། ཨ་ནི་ང་ཚོ་གཞུང་ཆེན་པོའི་དཔྱད་རྩོམ་ཨ་ནི་དེ་འདྲའི་མང་པོ་ཐོན་ཐུབ་ཡ་གི་ཨ་ནི་སྨོན་འདུན་དང་། ཨ་ནི་དེ་རིང་ང་ཚོ་སློབ་ཕྲུག་སློབ་ཟུར་དང་སློབ་ཕྲུག་ཨ་ནི་དགེ་རྒན་ཚང་མ་ཨ་ནི་མཇལ་འཕྲད་བྱུང་བ་དེ་ཨ་ནི་ཞེ་པོ་དགའ་པོ་བྱུང་སོང་། ཨ་ནི་ཚང་མ་རྩོམ་པ་པོ་དེ་རིང་འདི་སྐད་བཏང་བ་དེ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། ཟེར་ལ་ཐུགས་རྗེ་ཆེ་ཞུ་ཡིན། དེ་རྗེས་ཀྱི་མཛད་རིམ་དེ་མཛད་སྒོར་ཕེབས་པའི་སྐུ་མགྲོན་རྣམས་ཀྱི་བསམ་ཚུལ་དང་ནས་མྱོང་ཚོར་གསུང་རྒྱུ་ཡོད་ན་གསུང་རྒྱུ། ནས་འདི་ནང་ལ་ནི་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་མྱོང་ཚོར་འདྲ་གསུང་ཡ་ཡོད་ན། རྗེས་ཀྱི་མཛད་རིམ་འདི་སྐུ་མགྲོན་གཙོ་བོ་སེར་བྱེས་འབྲིང་རིམ་སློབ་གྲྭའི་དགེ་ཆེན་རྒན་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་གསུང་བཤད་གནང་རྒྱུ། སེར་བྱེས་སློབ་གྲྭའི་སློབ་ཟུར་ཨ་ནི་བློ་བཟང་ནོར་བུ་མཆོག་གིས་བརྩམས་པའི་དཔེ་ཆའི་སེམས་ཀྱི་ཟིལ་དངར་ཞེས་པའི་དཔེ་དེབ་དེ་རིང་འདི་ལ་ཨ་ནི་པར་སྐྲུན་ཨ་ནི་དབུ་འབྱེད་མཛད་སྒོ་འདི་ལ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་རྒན་བསོད་ནམས་དབང་འདུས་ལགས་རེད། ད་ནང་བཞིན་གྱི་སློབ་གྲྭའི་གི་ལྟ་གྲུབ་རྒན་ལགས་རྣམ་པ་དང་། ད་ནང་བཞིན་གྱི་ཨ་ནི་དཔེ་ཆ་རྒན་ལགས་རྣམ་པ། ལྷག་པར་དུ་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་ལ་ཞིག་གཅེས་སེམས་ཡོད་པའི་གི་ཨ་ནི་ད་སློབ་ཟུར་མང་པོ་ཞིག་འཛོམས་བྱས། ཚང་མ་ལོ་ལ་ཨ་ནི་དང་པོ་དེ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་འདིའི་སྒང་ལ་ང་ཚོ་གཅིག་པ་ལབ་རེད་བཞག་འདིའི་སྔོན་ལ་སློབ་ཟུར་རྣམ་པ་ལ་ང་ལ་པར་ཞིག་བཏང་བྱས། དེའི་མཉམ་དུ་ཨ་ནི་དེ་རིང་གི་འདི་ལ་མཛད་སྒོ་བྱས། དེའི་སྐབས་དེ་ཡོང་རོགས་བྱོས་ཟེར་སྐད་དེ་ངས་ཅིག་ཉན་པ་ཡིན། ཨ་ནི་ཁ་སང་ཡང་བསྐྱར་ཡང་འགྲན་ཞུགས་ཤིག་བཏང་བྱས། ཡང་བསྐྱར་ཅིག་ལྟ་ཚུལ་པ་སྐད་ཆ་བཤད་དགོས་རེད་ཟེར་དེ་འདྲ་སྤྲད་བཞག་འདུག་ བྱས་ཙང་ནི་ངས་བསམ་བློ་ཞིག་བཏང་བ་ཡིན། གཅིག་ནི་ང་ད་ལྟ་ལས་ཐོག་གི་དགེ་བཤེས་ཤིག་མིང་ཞིག་འཁྱེར་བསྡད་ཡོད་རེད། ད་ལོ་ཞིག་གི་དེའི་གི་ཆ་ནས་ལ་ཡ་གཅིག་སོང་ཚར་དེ་བྱས་པ་ལ་ད་ལྟའི་ངོ་ཚ་མ་ཟེར་མ་ཞུ་བསྡད་པ་ཡིན་ན་གཅིག་ཡ་བརྗོད་བྱ་མེད་དུ་མ་མ་རུང་མཚུངས་པ་སོང་ཙང་གཅིག་གཞུང་འབྲེལ་ཐོག་ནས་འདིར་སླེབས་བྱས་རྒྱབ་སྐྱོར་གྱི་མཚོན་ཡོད་ཆེད་དེ་ལ་བཀའ་མོལ་ཚུལ་ཁ་ཤས་ཤིག་ཞུ་ཞུ་བ་བྱས། ངས་དང་པོ་འདིར་མ་ཞུ་ཡ་དེ་གཅིག་གི་ད་ང་ཚོ་འདས་བྱུང་གི་ལོ་རྒྱུས་ནང་ལྟ་དུས་ཙམ་པ་འགྲོ་བ་མིའི་གི་བྱུང་སྟངས་སྐོར་གཅིག་ད་ནང་བཞིན་གྱི་སྐད་ཡིག་ཁོང་སྐད་དང་ཡི་གེའི་རིགས་ངོས་འཛིན་བྱེད་སྟངས་ཆེད་ངས་མཐའ་མ་དེ་ནས་འབོད་སྐུལ་ཞིག་འདུག་ཟེར་ནས་སྐད་ཆ་ཚིག་ཁ་ཤས་ཤིག་མ་ཞུ་ཡིན། ད་ང་ཚོ་འདས་པའི་གི་ལོ་རྒྱུས་ནང་བལྟས་དུས་ཙམ་པ་ལོ་ས་ཡ་890་གི་ཡར་སྔོན་ལ་ནི་ད་སྲོག་ཆགས་ཟེར་དེ་འཛམ་གླིང་འདི་ནང་ལ་བྱུང་རེད་ཟེར་ཁོང་ཚོ་སྐད་ཆ་དེ་འདྲ་བཤད་ཡོང་འདུག་སྐབས་དེ་དུས་ལ་ཡུ་ཀ་ཡོ་ཊི་སི་ཟེར་ནས་དེའི་སྐབས་ཀྱི་ཨ་ནི་སེལ་ཟེར་དགོས་པ་དེ་འདྲའི་གི་ཕྲ་ཕུང་མང་པོ་ཡིན་མཁན་གྱི་སྲོག་ཆགས་ཤིག་ཐོག་མར་འཛམ་གླིང་ནང་བྱུང་རེད་ཟེར་དེ་འདྲ་བཤད་ཡོང་འདུག་ད་དེ་ནས་མར་རིམ་པས་རིམ་པས་ཨ་ནི་མཚོ་ལ་གནས་པའི་གི་སྲོག་ཆགས་དེ་ཚོ་ཨ་ནི་སྐམ་ས་ལ་ཕར་རིམ་པས་རིམ་པས་བཞུར་བྱས་དེ་ནས་ཨ་ནི་སྤྲ་བྱས་ཨ་ནི་དེ་ནས་སྤྲེའུ་བྱས་དེ་གི་མི་གི་རྣམ་པ་ལ་འགྱུར་འགྲོས་སྐད་ཆ་དེ་འདྲ་བཤད་བསྡད་ཡོད་རེད། ད་ནང་བཞིན་གྱི་ལོ་རྒྱུས་ནང་ང་ཚོ་ལྟ་དུས་ཙམ་པ་ནི་རྡོ་ཆས་རྙིང་པའི་གི་དུས་རབས་ད་ནི་ཡར་བརྩིས་པའི་གི་ཁོ་ཚོ་ཟེར་ལ་ལོ་ས་ཡ་3་གི་སྔོན་ལ་རྡོ་ཆས་རྙིང་པའི་གི་དུས་འགོ་དེ་དེ་ཚོ་ངོས་འཛིན་བྱེད་ཀྱི་འདུག་བ། ད་ནང་བཞིན་གྱི་དེའི་རྗེས་ལ་མ་ཨ་ནི་ལོ་ས་ཡ་105་ཟེར་གྱི་སྐབས་ལ་རྡོ་ཆས་བར་མའི་གི་དུས་སྐབས་དེ་ཚོ་ཡོད་རེད། བྱས་ཙང་ནི་ད་ནི་ཡར་བརྩིས་པའི་གི་ལོ་6000་གི་སྔོན་ལ་རྡོ་ཆས་གསར་མ་ཟེར་མདོར་ན་སྐབས་དེ་དུས་ལ་འགྲོ་བ་མིའི་གི་འཚོ་བའི་གི་གནས་གནས་པ་བརྒྱུད་རིམ་ནང་ལོགས་ལ་ཅིག་མིའི་གི་རྣམ་དཔྱོད་དེ་ཡར་རྒྱས་འགྲོ་བ་སོང་ཙང་ནི་རྡོ་བེད་སྤྱོད་བཏང་བྱས་ཨ་ནི་མཚོན་ཆ་ལ་བཀོལ་སྤྱོད་བྱས་ཡོད་པའི་གི་དེའི་གི་དུས་རབས་དེ་ལ་རྡོ་ཆས་གསར་རྙིང་ཨ་ནི་བར་མ་དང་བྱས་འདུག་སེ་བྱས་ནས་དབྱེ་བ་ཕྱེ་བའི་བརྒྱུད་རིམ་དེ་འདྲ་ཞིག་རེད། ད་ནང་བཞིན་ད་ང་ཚོ་སྐད་ཡིག་ལ་ཡག་གི་བསམ་བློ་བཏང་དུས་ཙམ་པ་འཛམ་གླིང་ལ་སྤྱིར་བཏང་ནས་སྐད་ཡིག་དེ་མང་པོ་ཡོད་རེད། ཡིན་ན་ལས་ད་ད་ལྟ་སྤྱིར་བཏང་ནས་སྐད་ཡིག་ཉམས་ཞིབ་པ་ཚོས་སྐད་ཆ་བཤད་པའི་སྐབས་ལ་འཛམ་གླིང་ནང་ལོགས་ལ་སྐད་ཡིག་རྙིང་ཤོས་དེ་ངོས་འཛིན་བྱེད་སྟངས་ཁ་ཤས་ཤིག་འདུག་རེ་ཟུང་གཅིག་གིས་ཨེ་ཇིབ་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱས་པའི་སྐད་དེ་འཛམ་གླིང་ནང་ལོགས་ལ་སྐད་ཡིག་དང་པོ་དེ་རེད། ད་ཡང་ལོ་རྒྱུས་ཡང་དེ་དུས་ཙམ་པ་ལོ་4500་ཡས་མས་ཅིག་ལ་བྱུང་རེད་ཟེར་ཁོང་ཚོ་སྐད་ཆ་བཤད་སྟངས་འདི་འདྲ་ཞིག་འདུག་ད་ང་ཚོ་གི་སྐད་ཡིག་རེད་ཡོད་ན་ཨ་ནི་སྐད་དང་ཡི་གེ་ཟེར་ངོས་འཛིན་བྱེད་དགོས་ངེས་ཀྱི་ག་ས་ཕ་གི་ལ་དབྱེ་བ་ཕྱེ་དགོས་དེ་ནམ་རྒྱུན་དེ་འདྲ་ཞིག་བསམ་བསྡད་ཀྱི་ཡོད། ད་ང་ཚོ་སྐད་ཟེར་དེ་ག་རེ་རེད་ཟེར་ལབ་ན་ད་ང་ཚོ་གི་ལོ་རྒྱུས་ནང་སྐད་ཆ་བཤད་པའི་སྐབས་ལ་དུས་རབས་7་པའི་ནང་ལོགས་ལ་ཐོན་མི་སམ་བྷོ་ཊ་གིས་ནི་ང་ཚོ་བོད་སྐད་ཡིག་དེ་བཟོས་པ་རེད་ཟེར་དེ་སྐད་ཆ་བཤད་ཀྱི་རེད་པ། ད་མི་མང་པོ་ཞིག་ལ་སྐད་ཡིག་དེ་བཟོས་པ་ཡིན་པ་ཡིན་ན་བོད་ནང་ལོགས་ལ་འགྲོ་བ་མིའི་བྱུང་ས་ལོ་འདི་འདྲ་སྟོང་ཕྲག་མང་པོ་ཞིག་འགྲོ་ས་ཡོད་རེད། སྐབས་དེ་དུས་ཁོང་ཚོ་ཐོན་མི་སམ་བྷོ་ཊ་རྒྱ་གར་མ་སླེབས་བར་དེ་ལ་ནི་སྐད་ཆ་ཅི་ཡང་བཤད་མ་ཤེས་པ་ངག་ལྐུགས་པ་ཞིག་རེད་མེད་ཟེར་ང་ཚོ་སྐད་ཆ་དེ་སླེབས་ཡོད་རེད་པ། ད་དེའི་སྐབས་ལ་ང་ཚོ་ལོ་རྒྱུས་ནང་ལྟ་དུས་ཙམ་པ་ཡི་གེ་ལ་ཡི་གེ་དངོས་དང་བཏགས་པ་བ་ཟེར་གཉིས་བཤད་ཡོད་རེད་པ། ད་སྐབས་དེ་དུས་ཀྱི་ཡི་གེ་ཟེར་ཡ་དེ་སྒྲ་རང་ལ་བཞག་བྱས་སྐབས་དེ་དུས་ལ་ང་ཚོ་འདས་བྱུང་ལོ་རྒྱུས་ནང་ལྟ་བ་ཡིན་ན་ཕན་ཚུན་ལ་གོ་བརྡ་སྤྲད་པའི་གི་སྐད་དེ་ཡོད། ཡིན་ན་དེའི་མཚོན་བྱེད་ཀྱི་རི་མོ་གི་རྣམ་པ་དེ་མེད་པ་སོང་ཙང་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་བྱས་དུས་རབས་7་པའི་ནང་ལ་ཡི་གེ་བྲིས་པའི་གི་རྣམ་པ་དེ་དེ་ལ་ང་ཚོ་གི་ཡི་གེ་ནང་ལོགས་ལ་ཡི་གེ་བཏགས་པ་བ་ཟེར་དེ་རེད་པ། ད་གཉིས་པ་དེ་རེད། དེ་བྱུང་རེད་ཟེར་ང་ཚོ་ལོ་རྒྱུས་ནང་དེ་འདྲ་བཤད་དགོས་པ་ང་འདི་རེད། ད་ང་ཚོ་གི་དེ་ཡིན་པ་ཡིན་ན་སྐད་ཟེར་དགོས་སྒྲ་དེ་ག་རེ་ཟེར་ལབ་ན། ངག་གི་རྩོལ་བ་ལ་བརྟེན་བྱས་མི་གཅིག་གིས་དགའ་བ་དང་སྐྱོ་བ་ཁྲོ་བ་དང་ཅིག་སྡང་བ་ལ་སོགས་པའི་དེ་འདྲའི་གི་ཚོར་བ་དེ་མི་ཕ་རོལ་པོ་ལ་ཅིག་གོ་བརྡ་སྤྲད་བྱེད་ཀྱི་བརྒྱུད་ལམ་དེ་འདྲ་ཅིག་ལ་ང་ཚོ་སྐད་ཟེར་ངས་དེ་འདྲའི་ལབ་པ་རེད་བསམ་གྱི་འདུག་ད་དེ་འདྲའི་གི་མཚོན་བྱེད་དེ་ལ་ང་ཚོ་གི་ཡི་གེ་ཟེར་དེ་འདྲའི་ཞིག་དབྱེ་བ་ཕྱེ་ན་ཡི་གེ་དངོས་དང་བཏགས་པ་བ་ཟེར། ད་ནང་བཞིན་གྱི་ལོ་རྒྱུས་ནང་ཕྱི་མིག་ལྟ་དུས་ཙམ་པ་དུས་རབས་7་པའི་སྐབས་ལ་ཐོན་མི་སམ་བྷོ་ཊ་གིས་གཏན་འབེབས་བྱས་དེ་ག་རེ་ཡིན་པ་དེ་ངེས་ཚུལ་གསལ་པོ་ཞིག་ང་ཚོ་ར་སྤྲོད་བྱེད་ཐུབ་པ་རེད་བསམ་འདུག་ད་ང་ཚོ་སྐད་དེ་ད་གིན་ཞུས་པ་ནང་བཞིན་ང་ཚོ་ཞིབ་འཇུག་བྱེད་པའི་སྐབས་ལ་མི་མང་དཀྱུས་མའི་ནང་ལོགས་ལ་སྐད་ཆ་བཤད་ཅིང་བྱས། དེ་ལ་ཡང་གནས་ཚད་ཏོག་ཙམ་མཐོ་བའི་སྐབས་ལ་སྒྱུ་རྩལ་གྱི་རྣམ་པ་དང་སྐད་ཆ་བཤད་སྟངས་ཀྱི་ད་ཡི་གེ་ཡིན་ན་རེད། སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ཨིན་ཇིའི་ནང་ལོགས་ལ་ཨ་ནི་aesthetic expression ཡང་ན་poetic expression ཨ་ནི་ད་ནང་བཞིན་artistic expression ད་མདོར་ན་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་སྐད་ཆ་བཤད་སྟངས་དེ་འདྲའི་གི་གནས་ལུགས་གཉིས་ཆགས་བསྡད་རེད། ད་ང་ཚོ་འདི་འདྲའི་བསམ་བློ་བཏང་དུས་ཙམ་པ། ད་ཨིན་ཇི་ནང་ད་གིན་གོང་ལ་གསུང་བཤད་གནང་མཁན་གཅིག་གསུངས་སོང་། ད་ལྟ་ང་ཚོ་གི་དཔེ་ཆོས་ཟེར་ཡ་དེ་ཨིན་ཇི་ནང་ལོགས་ལ་idiom ཟེར་དེ་ད་རང་རེད། སྐབས་འགར་ཡང་idiomatic expression ཡིན་ན་ཡང་ཁོང་ཚོ་གི་སྒྱུ་རྩལ་གྱི་འགྲེལ་བཤད་བྱེད་པའི་སྐབས་ལ་གོ་གནས་ཧ་ཅང་གི་མཐོན་པོ་ཞིག་བཟུང་བསྡད་ཡོད་རེད། བྱས་ཙང་ཨ་ནི་ད་ང་ཚོ་གི་ད་ལྟ་སྐད་ཡིག་ལ་ཞིབ་འཇུག་བྱེད་དུས་ཙམ་པ་ད་གིན་ངས་གོང་ལ་ཞུས་པ་ནང་བཞིན་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་སྐད་ཆ་བཤད་པའི་སྐབས་ལ་ང་ཚོ་ལ་གཏམ་དཔེ་ཡོད་རེད། ད་ནང་བཞིན་གྱི་དཔེ་ཆོས་བེད་སྤྱོད་བྱེད་ཡོད་རེད། ད་ནང་བཞིན་གྱི་ང་ཚོ་ཕ་གིའི་ནང་ལོགས་ལ་ནི་སྒྲ་རྒྱན་བཟོ་འདྲ་པོ་དེ་འདྲ་མང་པོ་ཞིག་ང་ཚོ་བེད་སྤྱོད་གཏོང་བ་སོང་ཙང་དེ་འདྲའི་གི་ཅིག་ཁྱད་ཆོས་ཚང་དེ་གི་སྐད་དེ་ནང་བཞིན་ང་ཚོ་མི་མང་དཀྱུས་མའི་གི་ཁ་སྐད་ནང་ལ་གནས་ཚད་བརྒལ་བྱས་ཁོ་སྒྱུ་རྩལ་གྱི་རྣམ་པ་དུ་འགྲོ་བཞག་འདུག་བ། འོ་དེ་ང་ཚོ་བསམ་བློ་གཏོང་དགོས་ཆེད་རེད་བསམ། ད་ནང་བཞིན་གྱི་གཏམ་དཔེ་འདྲ་བོ་ཆ་མཚོན་པ་ཡིན་ན་དཔེར་ན་ང་ཚོ་ནི་ཁ་ལ་བབས་པའི་ནི་སོ་དང་ད་ནང་བཞིན་ཨ་ནི་རྐང་ལ་བབས་པའི་གི་ལྷམ་ཟེར་ཡ་བཟོ་འདྲ་བོ་ཞིག་ད་ནང་བཞིན་གྱི་ང་ཚོ་འདི་ནང་ལ་སྙིང་རྗེ་བོ་ཞིག་ག་རེ་འདུག་ཟེར་ན་བུ་ང་རྒྱལ་ཅན་གྱི་སྒལ་པ་ལ་རྩིས་ཡོན་ཏན་གཉིས་ཀྱི་ཆུ་མི་ཆགས་ཟེར་ཡ་བཟོ་འདྲ། ད་འདི་ཚོ་ང་ཚོ་གི་བསམ་བློ་བཏང་དུས་ཙམ་པ་ཅིག་སྒྱུ་རྩལ་གྱི་རྣམ་པ་རེད་དེ། ད་ནང་བཞིན་གྱི་འདིའི་གི་ང་ཚོ་གི་མི་གི་སེམས་ཁམས་ལ་སྣང་བརྙན་ཟེར་གི་ཨིན་ཇི་ནང་imagery ཟེར་ཏེ་དེ་འདྲའི་གི་སྒྱུ་རྩལ་གྱི་རྣམ་པ་ཤུགས་ཆེན་པོ་སྤེལ་ཡོད་རེད། ལྷག་པར་དུ་འདི་ཡིན་པ་ཡིན་ན་ཅིག་གཟུགས་བརྙན་བསྐྲུན་པ་དེ་ཙམ་གྱི་ཚད་ལས་བརྒལ་བྱས་གཟུགས་ཅན་གྱི་ཐོག་ནས་ང་ཚོ་ཉིན་རེ་གི་འཚོ་བ་ནང་སྐད་ཆ་བཤད་དུས་ཙམ་པ་དེ་ང་ཚོ་གི་ཞིབ་འཇུག་བྱས་བྱས་མ་བྱས་པ་ཡིན་པ་ན་ནམ་རྒྱུན་ང་ཚོ་ཁ་ནས་མ་ལབ་ཙམ་པ་དེའི་གི་ངེས་ཤེས་དེ་འདྲ་ཐུབ་ཀྱི་མི་འདུག་དེ་འདྲའི་གི་ང་ཚོ་གི་སྐད་ཁོ་རང་གི་སྒྱུ་རྩལ་གྱི་ཐོག་ནས་བྱས་པ་ཡིན་ན་ཧ་ཅང་གི་ཡར་ཐོན་ཡིན་པ་ད་ག་རང་གསལ་པོ་བསྐྲུན་ཐུབ་ཀྱི་འདུག་ད་ནང་བཞིན་འདི་ནང་ལོགས་ལ་ནི་ཁ་ཚིག་གཉིས་ཀྱིས་ཚད་མི་ཐུབ། ད་ནང་བཞིན་བློ་ཚིག་གཉིས་ཀྱིས་ལྡན་མི་ཐུབ་ཟེར་ཡ་བཟོ་འདྲ། ད་དེ་ཚོ་ང་ཚོ་གི་འདུག་བསམ་བློ་བཏང་དུས་ཙམ་པ་དོན་དེ་ག་རེ་ཡོད་ཟེར་ལབ་ན། ང་ཚོ་གི་ལས་ཀ་བྱེད་པའི་སྐབས་ལ་ཅིག་བློ་རྩེ་གཅིག་ཏུ་སྒྲིམ་བྱས་དེའི་སྒང་འགྲོ་དགོས་རེད་མ་གཏོགས་བསམ་བློ་མང་པོ་འཁོར་བསྡད་པ་ཡིན་པ་ཡིན་ན་དོན་འགྲུབ་ཀྱི་མ་རེད་ཟེར་ཡ་བཟོ་འདྲ། དེ་གི་དཔེ་ལ་ཁ་ཚིག་གཉིས་ཀྱིས་ད་ནི་ག་ས་བཙན་ཐུབ་ཀྱི་མ་རེད་ཟེར་ཡ་བཟོ་འདྲ། ཁོ་དཔེ་ཅན་གྱི་ཆ་ནས་རེད་དེ། ཡིན་ན་འདི་གི་གཟུགས་ཅན་གྱི་རྣམ་པའི་ཐོག་ནས་ད་ནང་བཞིན་གྱི་དཔེ་གི་སྣང་བརྙན་གྱི་ཆ་ནས་ལ་ཅིག་སྐད་ཆ་འཚོ་བའི་གི་སྒྱུ་རྩལ་ཐོག་ནས་ཧ་ཅང་ཆེན་པོ་འདུག་བསམ་འདུག་ད་ནང་བཞིན་གྱི་དཔེ་ཆོས་འདྲ་བོ་ཆ་མཚོན་པ་ན་དཔེ་ཆོས་ཁོ་རང་ལ་ང་ཚོ་ཞིབ་འཇུག་བྱེད་པའི་སྐབས་ལ་ཁོར་ཁྱད་ཆོས་གསུམ་ལྡན་འདྲ་བོ་ཞིག་ཚང་བསྡད་འདུག་བ། གཅིག་དེ་ཁོ་རང་གཏན་འཇགས་ཀྱི་རང་བཞིན་ཡིན་པ། ད་ནང་བཞིན་གྱི་དཔེ་ཆོས་ཀྱི་རྒྱབ་ལོགས་ལ་ལོ་རྒྱུས་ཀྱི་རང་བཞིན་ཡོད་པ། ད་ནང་བཞིན་གྱི་ང་ཚོའི་མི་རིགས་རང་བཞིན་གྱི་ད་ཁྱད་ཆོས་ཚང་བསྡད་པ་དེ་འདྲའི་གི་ཁྱད་ཆོས་མང་པོ་ཞིག་འདུག་དཔེ་མཚོན་ཙམ་བཤད་པ་ན་དཔེར་ན་ང་ཚོ་ཉིན་མོའི་གི་སྐར་མ་ཟེར་ཡ་བཟོ་འདྲ་བོ། ད་ནང་བཞིན་གྱི་དེ་ནོ་རྒྱ་མཚོ་གི་ཆུ་ཐིགས་ཟེར་དེ་ནམ་རྒྱུན་ང་ཚོ་གི་ཉིན་རེ་གི་ང་ཚོ་བེད་སྤྱོད་བཏང་བསྡད་དེ་འདྲས་རེད། ན་ཚིག་ཁོ་རང་ཡིན་པ་ཡིན་ན་ཚིག་རྐང་བཞི་བཞི་བཟོ་འདྲ་བོ་ཞིག་ཁོ་གཏན་འཇགས་ཀྱི་རང་བཞིན་ཡིན་པ་དེ་འདྲས་འདུག་བ། ད་ནང་བཞིན་གྱི་ཆུ་ནག་ཁ་ཏིག་ཟེར་ཟེར་དེ་ན་ནི་གཞན་པ་གཅིག་ང་ཚོ་གི་སྐྱིད་སྡུག་མཉམ་མྱོང་ཟེར་དང་ཡང་ན་ནི་སྐྱིད་ན་ནི་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ཟེར། ད་དེ་འདྲས་ཁོ་རང་གི་ཕ་གི་གི་ངག་གི་འདོན་འཇུག་བྱེད་པའི་སྐབས་ལ་ཚད་གཞི་ངེས་ཅན་གཏན་འཇགས་ཀྱི་རང་བཞིན་ཡིན་པ་དེ་འདྲས་ཀྱི་དཔེ་ཆོས་ལ་ང་ཚོ་ཞིབ་འཇུག་བྱེད་དེ་འདྲ་འདུག་ད་ནང་བཞིན་ང་ཚོ་ལོ་རྒྱུས་ཀྱི་རང་བཞིན་སྐད་ཆ་བཤད་པའི་སྐབས་ལ་ནི་སྐྱ་མིན་སེར་མིན་ཟེར་ནམ་རྒྱུན་ང་ཚོ་སྐད་ཆ་བཤད་བསྡད་ཀྱི་རེད་བ། དེ་ང་ཚོ་འདས་པའི་ལོ་རྒྱུས་ནང་བལྟས་ཟིན་པ་རྒྱལ་བ་སྐུ་ཕྲེང་དྲུག་པའི་གི་སྐབས་ལ་ནི་སྡེ་སྲིད་སངས་རྒྱས་རྒྱལ་མཚན་གྱི་ཀུན་སྤྱོད་ཕ་གི་ལ་ཅིག་བྱེད་སྟངས་མ་འགྲིག་པའི་ཆ་ནས་གསུངས་བཞིན་དེ་རེད་བྱས་འདུག་བ། དེ་ང་ཚོ་ལོ་རྒྱུས་འབྲེལ་བ་ཡོད་ཞིག་རེད་ཤག་ད་ནང་བཞིན་གྱི་མ་བུ་མགྲོན་པོ་ཟེར་ད་ནང་བཞིན་ང་ཚོ་གི་འདི་ཡང་དཔེ་ཆོས་དེ་ང་ཚོས་བེད་སྤྱོད་བཏང་བསྡད་པ་རེད། ད་དེ་ང་ཚོ་གི་ལྷ་ས་མགོན་པོའི་གི་རྣམ་ཐར་ནང་ང་ཚོ་གི་ཞིབ་འཇུག་བྱས་དུས་ཙམ་པ་སྐབས་དེ་དུས་ལ་ལྷ་ས་མགོན་པོ་ནི་ད་རྒྱལ་པོའི་སྐབས་དེ་དུས་ས་གནས་ཀྱི་རྒྱལ་པོའི་གི་ཆེད་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་བཙན་འཕྲོག་བྱས་པའི་སྐབས་ཀྱི་བེད་སྤྱོད་བྱེད་ཀྱི་རེད་བསྡད་པ་རེད། དེ་ལྟར་ང་ཚོ་དེ་ལོ་རྒྱུས་ཀྱི་རང་བཞིན་ཡིན་པའི་གི་རྒྱུ་མཚན་འདུག་སེ་འགྲོ་ཐུབ་འདུག་བ། ད་ནང་བཞིན་གྱི་མི་རིགས་རང་བཞིན་ཡིན་པ་དཔེར་ན་ང་ཚོ་གི་སྤྱང་ཀི་ལ་ཆོས་བཤད་ཟེར་ཞིག་འདུག་བ། ད་ལྟ་ང་ཚོ་གི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་ནང་ཆོས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་པ་སོང་ཙང་ཨ་ནི་འདི་འདྲའི་གི་བེད་སྤྱོད་བཏང་ནས་སོང་པ་སྤྱང་ཀིའི་ནམ་རྒྱུན་ཁོ་རང་ཕ་གི་ཅིག་གི་ཤ་ཟ་ཡ་དང་ཁྲག་འཐུང་ཡ་གི་འདི་འདྲ་ཡིན་པ་སོང་ཙང་ཕ་ཆོས་ཆོས་མི་དེ་ལ་སྐད་ཆ་དེ་འདྲ་བཤད་ན་གོ་བརྡ་མ་འགྲོ་བ་ཡིན་པ་ན་དེ་འདྲའི་གི་ཕན་ཚུན་ཆེད་དུ་ང་ཚོ་འདི་འདྲའི་བེད་སྤྱོད་བཏང་གི་འདུག་བ། ད་ནང་བཞིན་གྱི་ལྷ་གསོ་ཀླུ་གསོ་ཟེར་ཡ་བཟོ་འདྲ་བ་དེ་ང་ཚོ་མི་རིགས་ཀྱི་རང་བཞིན་གྱི་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་དེ་ནས་མར་ལ་ད་ལྟ་དེ་ང་ཚོ་གི་རྒྱན་ཚིག་ཁོ་རང་ལ་བེད་སྤྱོད་དཔེ་མང་པོ་ཡོད་རེད། དཔེར་ན་འདི་འདྲ་ཀ་རེ་ཀོ་རེ་ཟེར་ཡ་བཟོ་འདྲ་ཀར་ཀོག་ཟེར་ང་ཚོ་བེད་སྤྱོད་བཏང་གི་རེད་བ། ད་ནང་བཞིན་གྱི་ཙ་གེ་ཙི་གེ་ཙག་ཙིག་ཟེར་ཉུང་ཉུང་དེ་འདྲའི་བེད་སྤྱོད་བཏང་ཡ་བཟོ་འདྲ་བ་ཞིག་ད་ནང་བཞིན་གྱི་ཅ་གེ་ཅོ་གེ་ཅག་ཅོག་ཟེར་ཡ་བཟོ་འདྲ་ད་འདི་ཚོ་ང་ཚོ་མང་པོ་ཞིག་བེད་སྤྱོད་བཏང་འདུག་འདི་ཚོ་ཚང་མ་ད་ངས་གོང་དུ་ཞུ་བ་ནང་བཞིན་སྒྱུ་རྩལ་གྱི་སྐད་ཡིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ཅིག་འདི་ག་རེ་ཟེར་བ་ནི་མི་མང་དཀྱུས་མའི་གི་ཕལ་སྐད་ཙམ་མ་ཡིན་པ་དེ་གི་གནས་ཚད་ཐོག་ཆེ་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་སྐད་ཆ་བཤད་པའི་གི་འགྲོས་ཤིག་རེད་བསམ་འདུག་ད་དེ་ངེད་ཀྱི་སྒང་གི་དོན་ཚན་དང་པོ་དེ་སྐད་ཆ་ད་ག་རང་ཡིན། ད་མཐའ་མ་དེ་འབོད་སྐུལ་ཞུ་ཡ་གཅིག་ལ་ད་གིན་སྒང་ལ་ཞུ་བ་ནང་བཞིན་ཅིག་ད་ང་རང་འཇོན་ཐང་དང་དེ་འདྲ་ཚོ་གལ་ཡོད་པ་རེད། ཡིན་ན་ད་ལྟའི་བློ་གཅིག་ག་ས་ཡི་གེ་དགེ་ཆེ་གི་ལས་ཀ་ཞིག་དེ་འགན་འདྲ་བོ་ཞིག་ཁ་ཁ་བྱས་བསྡད་ཡོད་རེད། དེ་ཚོ་ད་ལྟ་འདུག་སེ་མར་མཇལ་དུས་ཙམ་པ་འདི་ནང་ལོགས་ལ་ཅིག་ལོ་སུ་དེ་འདྲ་མང་པོ་ཡོད་དུས་ཙམ་པ་ལྷག་པར་དུ་ཅིག་ལོ་གཞོན་གཞོན་དགུང་ལོ་གཞོན་གཞོན་ད་ལྟ་སློབ་སྦྱོང་བྱེད་པའི་གི་དུས་ལ་བབ་དུས་ཙམ་པ་ཅིག་ཚིག་ཁ་ཤས་ཤིག་ཅིག་ཞུ་ན་བསམ་གྱི་ཡོད། ད་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་ཅིག་གྲྭ་ཚང་གི་ད་འདི་ལོ་སྔོན་མར་ཕལ་ཆེར་ཡིན་སོང་། ཉི་ཧོང་ཞིག་ལ་ནས་ད་ལྟ་ཡི་གེ་ལ་ཤེས་ཡོན་གྱི་ལྟེ་གནས་ཁང་གསར་པ་ཞིག་བསྐྲུན་ཡོད་རེད། བྱས་ཙང་འདི་ཚོ་ཡིན་པ་ཡིན་ན་འཛིན་གྲྭ་10པ་མ་ཐོན་པ་བར་10པ་མ་ཐོན་གོང་ལ་ཐོན་མཁན་ཡིན་པ་ན་འདི་ཚོ་ལ་ཅིག་རིམ་པས་བྱས་ནས་འཛིན་གྲྭ་10པ་11་12་ཡིག་ཚད་བཏང་བའི་ལམ་ལུགས་མཐུན་རྐྱེན་སྦྱར་ཡའི་ཆེད་དུ་དེ་འདྲ་ཞིག་སྒོ་ཕྱེ་བཞག་ཡོད་རེད། ད་ནང་བཞིན་གྱི་དེའི་སྒང་ལ་ཨིག་ནོ་ཟེར་གྱི་ཡང་ཅིག་འཛིན་གྲྭ་ད་དེའི་སྒང་ལ་ཉེ་བའི་གཙུག་ལག་རབ་འབྱམས་པ་གཙུག་ལག་རབ་འབྱམས་པ་དེའི་སྒང་ལ་ད་དུང་བྱུང་ན་ཅིག་འབུམ་རམས་པའི་གི་ཉམས་ཞིབ་བྱས་དེ་འདྲའི་གི་གོ་སྐབས་ཡོད་དུས་ཙམ་པ་རྣམ་པ་ཚོ་ངེས་པར་དུ་དེའི་གོ་སྐབས་དེ་བཞེས་རོགས་བྱེད་ཟེར་དེ་ཅིག་ངས་ཞུ་འདོད་བྱུང་སོང་། ད་དཔེ་མཚོན་ཙམ་ཞུས་པ་ཡིན་པ་ན་ང་ཚོ་འདི་ཚོ་ག་རེ་བྱས་ནས་གལ་ཆེན་པོ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་དགོན་པ་ལ་བསྡད་དགོས་ཀྱི་མི་འདུག་ཕྱི་ལོགས་འགྲོ་བ་ཡིན་ན་དེང་དུས་ཀྱི་ཤེས་ཡོན་སྦྱང་ས་གི་བསྟི་གནས་མང་པོ་འདུག་བ་ཟེར་ང་ཚོ་དེ་འདྲའི་དགོངས་པ་འཁོར་སྲིད་ཀྱི་རེད། ད་ང་རང་ཚོ་ཡིན་པ་ན་ཕྱི་ལོགས་ཕྱིན་ཡོད་རེད། ཨ་ནི་ཅིག་ངའི་སྤྱི་ཚོགས་ནང་ལ་རྒྱུན་རིང་པོ་བསྡད་དུས་ཙམ་པ་འདས་པའི་གི་ཆོས་སོ་སོ་གི་མི་ཚེ་གི་བརྒྱུད་རིམ་ནང་སོང་དུས་ཙམ་པ་སྔོན་མ་དགོན་པ་ནང་ལོགས་ལ་ཉུང་མཐའ་ལ་ལོ་8་དགུ་བསྡད་བྱུང་བ་རེད། དེའི་གི་གོ་སྐབས་དེ་ང་ལ་ཡིན་པ་ན་དམིགས་བསལ་གྱི་ཐུན་མོང་མ་ཡིན་རེད་འདུག་བསམ། ད་ལྟ་དེ་སྤོབས་པ་འདྲ་བོ་ཞིག་སྐྱེས་ཡོང་གི་འདུག་བྱས་ཙང་རྣམ་པ་ཚོ་ཡིན་པ་ནི་ད་རྣམ་པ་ཚོ་མཁྱེན་གྱི་རེད། ལོ་ཕལ་ཆེར་སོང་ཟིན་མཁན་ནས་སོང་བླ་སྤྱིའི་ནང་ལོགས་ལ་སེམས་དང་ཚེ་སྲོག་ཟེར། Mind and Life Conference ལ་ཚོགས་འདུ་ཚོགས་ཡོད་རེད། སྐབས་དེ་དུས་ལ་ཕ་གིའི་གི་གཙོ་སྐྱོང་བ་དེ་ཨ་རི་གི་མཐོ་སློབ་ཚང་མའི་གི་འགན་འཛིན་དེ་རེད། མོའི་སྒང་ལ་གཏམ་བཤད་བྱས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཁྱོད་རང་མཉམ་དུ་ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ང་ཚོ་གི་ཀླད་པའི་གི་སྒོ་ལྕགས་མང་པོ་ཞིག་ཁ་ཕྱེ་འགྲོ་ཡོང་འདུག་ཟེར། ཁོ་ཚོ་དེ་འདྲའི་གི་འགན་འཛིན་ཡང་རྒྱལ་བ་རིན་པོ་ཆེ་ཞུ་གི་འདུག་བ། ད་ནང་བཞིན་གྱི་ད་འཛམ་གླིང་ནང་ལ་གློག་བརྙན་གྱི་འཁྲབ་སྟོན་རི་ཅར་གྷི་རི་ཟེར་ད་ནི་ཁོ་འཛམ་གླིང་སྐད་གྲགས་ཡིན་ངེས་རེད་བ། ཁོས་གི་གཏམ་བཤད་ཅིག་ནང་ལ་བོད་མི་རིགས་ཟེར་ཡ་དེ་ཁྱོད་རང་ཚོ་བླ་མ་ཡོད་རེད། འདིའི་སྒང་ལ་རིག་གཞུང་ཕྱུག་པོ་ཞེ་པོ་ཞིག་འདུག་བ་ཟེར། ཁོ་ཚོ་གིས་ང་ཚོ་ཚིག་ལ་ཅིག་གི་ག་ཟེར་བསྟོད་བསྔགས་བཏང་ཡོང་གི་འདུག་བ། བྱས་ཙང་དེ་འདྲ་སོང་ཙང་ད་རྣམ་པ་ཚོ་འདིར་བཞུགས་པའི་སྐབས་ལ་ཅིག་ཨ་ནི་དཔེ་ཆ་སློབ་གཉེར་ཞེ་པོ་བྱས་ཡོད་རེད། དེ་བྱས་པའི་ཞོར་ལ་ད་ག་ནང་བཞིན་གྱི་དེང་དུས་ཀྱི་མཐུན་རྐྱེན་ཚང་མ་བསྐྲུན་དུས་ཙམ་པ་མ་འོངས་པ་དངོས་གནས་ཀྱི་དུས་རབས་21གི་འདབ་གཤོག་གཉིས་ལྡན་གྱི་ད་ཆགས་ཐུབ་ཡས་ཀྱི་ང་ཚོ་ཁྱོད་རང་ཚོ་ལ་དངོས་གནས་ཀྱི་དེ་གོ་སྐབས་དེ་ཡོད་དེ་རེད། ད་ག་ནང་བཞིན་གྱི་དེང་སང་གི་འཛམ་གླིང་གི་ཅིག་མཐོ་སློབ་ཆེ་ཁག་མང་པོ་ཞིག་ནང་སཱི་ཤེས་ཡོན་སློབ་གསོ་ཟེར་ག་ནས་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་འདྲའི་གི་སློབ་གསོ་དེ་དར་སྤེལ་ཞེ་པོ་འགྲོ་བསྡད་པ་རེད། ད་དེའི་ནང་ལོགས་ལ་དེང་སང་ང་ཚོ་སྐད་ཆ་བཤད་སྟངས་བྱས་ན་འདྲེན་པ་ཧི་རོ་ཟེར་གི་བ་དེ་འདྲའི་བཟོ་འདྲ་བ་ཞིག་མི་གཉིས་རེད་ད། གཅིག་དེ་ནི་དགའ་ལྡན་ཤར་རྩེ་ནས་ཐོན་པའི་དགེ་བཤེས་ནི་ད་ལྟ་ཁོང་གི་མཚན་ལ་འདི་བྲིས་བཞག་ཡོད་བསམ་སོང་། རྒན་དུས་བདེ་སྦྱིན་པ་རེད་བ། ད་ནང་བཞིན་གྱི་གཅིག་དེ་རྒན་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་བདེ་སྐྱིད་ཁོང་གཉིས་རེད་ད། བྱས་ཙང་ཁོང་གཉིས་དངོས་གནས་བྱས་ན་དཔེ་ཆ་གི་བསྡུར་བ་ཡིན་པ་ན་ང་ཚོ་དེང་སང་གདན་ས་ལ་སྙན་གྲགས་ཡོད་མཁན་གྱི་དཔེ་ཆ་རྒན་ལགས་དེ་ཚོ་མཉམ་དུ་ཕལ་ཆེར་བརླག་ཁག་གི་མ་རེད་བསམ། ཡིན་ན་ཁོང་གཉིས་ལ་དེའི་གི་ཁ་ལ་ཁོ་ཚོ་རྒྱབ་ལྗོངས་ག་རེ་ཡོད་ཟེར་ན་དེང་དུས་ཀྱི་སློབ་གསོ་ལྷག་པར་དུ་སྐད་ཡིག་དེང་དུས་ཀྱི་སྐད་ཡིག་དེ་འདྲའི་གི་རྒྱབ་ལྗོངས་ག་ས་རྒྱབ་ལོགས་ལ་ཅིག་ཆ་རྐྱེན་ཡོད་པ་སོང་ཙང་དེ་བྱས་ནས་ཁོང་གཉིས་སྡིངས་ཆ་སྒང་ནས་ཐོན་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡོད་པའི་གི་གོ་སྐབས་དེ་ད་ལྟ་ང་ཚོ་ལ་འཚར་ལོངས་བྱེད་བསྡད་མཁན་གྱི་ཅིག་ད་ལྟ་ལོ་གཞོན་གཞོན་གྱི་ཁྱོད་རང་ཚོ་ལ་གོ་སྐབས་ཡོད་དུས་ཙམ་པ་མ་འོངས་པ་དངོས་གནས་ཀྱི་འཛམ་བུ་གླིང་སྡིངས་ཆ་སྒང་ལ་སླེབས་ཐུབ་མཁན་ཅིག་འཛམ་བུ་གླིང་མ་འོངས་པ་ང་ཚོ་བོད་དང་ཧི་མ་ལ་ཡའི་གི་མི་གི་ངོ་བོ་མཚོན་ཐུབ་མཁན་འདི་འདྲའི་གི་ཅིག་སྐྱེད་སྲིང་བྱེད་ཐུབ་མཁན་ད་ག་ནང་བཞིན་གྱི་དེ་འདྲ་ཡོང་ཐུབ་ཡ་ལ་མཐུན་རྐྱེན་ཚང་དེ་ད་ང་ཚོ་དངོས་གནས་དགོངས་པ་དེ་རེད་ཤག་བྱས་ཙང་འདིའི་གི་དུས་ཚོད་དེ་རྣམ་པ་ཚོ་འཕྲོ་བརླག་མ་གཏོང་བ་བྱས་བྱས་ངེས་པར་དུ་འདུ་ཤེས་བྱེད་ཡ་ལ་སྙིང་སྟོབས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འོ་དེ་ཅིག་ཞུ་སྙིང་བྲོ་སོང་། ད་མཐའ་མ་དེ་ནི་ད་ལྟ་སྒང་ལ་བཀའ་མོལ་གསུང་མཁན་མང་པོ་ཞིག་གསུངས་སོང་། དངོས་གནས་ཀྱི་དེ་པར་སྐྲུན་བྱས་ཏེ་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། དངོས་གནས་ཡོད་མ་རེད། སོ་སོ་གི་དང་པོ་དེ་བྲིས་པའི་སྐབས་ལ་དཔྱད་གཞིའི་ཡིག་ཆ་མང་པོ་ཞིག་མཁོ་སྤྲོད་བྱེད་དགོས་ཀྱི་ཡོད་རེད། དཔེ་དེབ་ཀློག་དགོས་ཀྱི་ཡོད་རེད། འབྲི་དགོས་ཀྱི་ཡོད་རེད། ཐ་ན་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་པར་སྐྲུན་བྱེད་པའི་སྐབས་ལ་མར་འགྲོ་དགོས་རེད། དེ་འདྲ་གི་བརྒྱུད་རིམ་མང་པོ་ཞིག་དཀའ་སྡུག་མང་པོ་ཞིག་འཕྲད་དགོས་ཀྱི་ཡོད། དེ་ངས་ང་རང་ལ་ཉམས་མྱོང་ཡོད། བྱས་ཙང་ངེད་ཀྱི་གོ་སྐབས་དེ་བཟུང་བྱས་ད་རེས་ང་ཚོ་སློབ་ཟུར་ནི་བློ་བཟང་ནོར་བུ་ལགས་ཀྱིས་དེ་དཀའ་སྤྱད་སྙིང་རུས་བསྟན་ཅིང་དེ་འདྲའི་གི་དེ་ཨ་ནི་པར་སྐྲུན་བྱེད་ཐུབ་པ་ལ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། དེ་རྗེས་ལ་སྐུ་མགྲོན་གཙོ་བོ་དགེ་བཤེས་ལྷ་རམས་པ་རྒན་བསོད་ནམས་དབང་འདུས་ལགས་ཀྱིས་བཀའ་སློབ་གསུང་བཤད་གནང་རྒྱུ། ཨ་མ་ལགས། ད་རྣམ་པ་ཚང་མ་ལ་ཨ་ནི་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་བ་ཞུ། དེ་ནས་ད་ད་ལྟ་དམིགས་བསལ་འདི་དེབ་དེ་ང་ཚོ་དབུ་འབྱེད་བྱེད་པའི་སྐབས་ལ་ནི་ཁོང་གིས་ད་དེབ་ཕྲེང་གཉིས་པ་དེ་རེད། ནི་ན་ནིང་སྔོན་མ་2020ལོ་ལ་ཁོང་གིས་དེབ་ཕྲེང་དང་པོ་སྙན་ངག་དེ་བརྩམས་པ་རེད། དེ་དུས་ལ་ཡང་ང་དེ་ཨ་ནི་ཁོང་གིས་རེ་སྐུལ་གནང་བ་ནང་བཞིན་དེ་བཅར་བ་ཡིན། དེ་དུས་ལ་ད་ང་ཚོ་ཞེ་སྡང་ནས་ཡང་དེ་ཕར་ནས་ཨ་ནི་དམ་དྲག་བྱེད་པའི་སྐབས་དེ་འཁེལ། ཨ་ནི་ང་ཚོ་དེ་ས་བཀྲ་ནང་འདྲ་བྱེད་ས་རག་ཡོད་མ་རེད། དེ་ནི་ང་ཚོ་འདི་བ་ཁོང་སིང་སིང་བྱས་ནས་ཨ་ནི་དཔེ་འབྱེད་དེ་འུ་དེ་ག་ཟེར་དབུ་འབྱེད་བྱས་ཡོད་རེད། ད་དེ་རིང་དེ་ཐེངས་མ་གཉིས་པའི་སྐབས་སུ་ཡང་ཨ་ནི་ཁོང་གིས་དེ་འདྲའི་ཡོང་རོགས་བྱེད་གསུངས་ཡོང་དུས་ལ་ད་ག་རེ་ཟེར་གི་རེད། དཔེ་སེམས་གཏིང་ནས་དགའ་པོ་འདུག་ག་རེ་ཟེར་ན་ནི་དགུང་ལོ་ཆུང་ཆུང་ཨ་ནི་དེ་འདྲའི་བོད་ཡིག་གི་ཐོག་ལ་ཕར་བྱས་རྗེས་ཡོད་པའི་སྒོ་ནས་རྩོམ་བྲིས་ཡོང་དུས་དེ་ཚོ་ལ་ད་རྒྱབ་སྐྱོར་མཚོན་བྱེད་ཀྱི་ཆེད་དུ་ཨ་ནི་བཅར་ཡ་དེ་དཔེ་ང་རང་སེམས་གཏིང་ནས་དགའ་པོ་ཡོད་པ་ཡིན་ཙང་ཨ་ནི་བཅར་བ་ཡིན། ད་སྐད་ཆ་བཤད་དགོས་ཟེར་དུས་ཀྱི་ཞེ་དྲག་མི་འདུག་དྲན་སོང་། དེ་ད་ཨ་ནི་མི་ཚེ་གི་ག་རེ་ཟེར་ད་གྲ་སྒྲིག་ཟེར་གྱི་མེད་དེ་བཤད་སྟངས་ཀྱིས་ད་ཚང་མ་ལ་ཅིག་ཞུས་ན་དྲན་སོང་ར་བ། འོ་དེ་འདྲ་བྱས་ཏེ་ད་ཁོང་གིས་ད་ལྟ་དེ་དེབ་བརྩམས་བཞག་རྒྱུ་དེབ་དེ་ཆ་བཞག་པ་ཡིན་ན་དེ་ནི་ད་གིན་ཁོང་རྣམ་པ་ཚོ་གོང་ནས་མང་པོ་ཅིག་གསུངས་ཚར་སོང་། ཧ་ཅང་ད་ཚད་མཐོན་པོའི་གི་དེབ་ཅིག་ཆགས་བསྡད་འདུག་ག་རེ་རེད་ཟེར་ན་ད་ལྟ་དཔེ་ཆོས་ཞེས་པ་དེ་ད་ལྟ་དེང་སང་ཕལ་ཆེར་གཅིག་བྱས་ན་ཚིག་དེ་གསར་པ་ཡིན་གྱི་རེད། དོན་དེ་སྔོན་མ་ནས་སླེབས་བསྡད་ཡོད་རེད་བ། གནའ་སྔོན་མ་ཁོ་བཀའ་གདམས་པའི་བླ་མ་རྣམ་པས་ནི་དཔེ་ཆོས་རིན་ཆེན་སྤུངས་པ་ཞེས་པ་ལྟ་བུ་དེ་འདྲ་ཡོད་རེད་དེ། ད་དེ་ཚོ་ནང་ལ་ད་ལྟ་འདི་ནང་བཞིན་ཅིག་ཡིན་ས་མ་རེད། མ་རེད་དེ། ད་འདི་ནང་གི་བརྗོད་བྱ་གང་ཡིན་པ་དེ་ཁོ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། ད་དེ་རིང་སང་ཉིན་ཁོ་མིང་གསར་པ་བཏགས་ན་འགྲིག་གོ་རེད་དེ། ད་ལྟ་འགྲིག་གོ་རེད། བོད་ཕྱི་ནང་གཉིས་ཀ་ནས་ཁོ་དེ་ལྟ་བུའི་གི་སྔར་ནས་ལམ་དུ་ལུགས་སྲོལ་ཡོད་པ་གང་ཞིག་ཡང་དེ་ཚོ་ཚུར་ཕྱོགས་སྒྲིག་བྱས་ཡོང་དུས་གསར་དུ་ཁོ་རྩ་དོན་འདྲ་ཞིག་བྱས་ནས་ཟུར་ཟུར་དུ་ཅིག་བསྟན་ཡོང་དུས་ལ་ཟུར་བཀོད་ཀྱི་ཚད་འདྲ་བོ་བྱས་འདུག་དེ་དམིགས་བསལ་དགེ་མཚན་ཆེན་པོ་འདུག་ཐ་ན་ང་ཚོ་བོད་དུ་བོད་ཀྱི་སྐད་དང་ཡི་གེ་རེད། ད་ག་ནང་བཞིན་རྒྱུན་ལྡན་གྱི་མི་མང་ཁྲོད་ལ་ལམ་སྲོལ་ཡོད་བསྡད་པ་མང་པོ་ཞེ་པོ་ཅིག་འདི་འདྲའི་ཟེར་ནས་ཟུར་བཀོད་ཀྱི་ཚད་འདྲ་བོ། ཟུར་བཀོད་ཟེར་ཡོང་དུས་ཟུར་དུ་ཚུར་ལོགས་སུ་བསྟན་ནས་བྲིས་བཞག་པ་དེ་རེད་བ། འདི་འདྲ་རེད་དེ་ཡིན་གཅིག་མིན་གཅིག་བཟོ་དགོས་ས་རེད། ད་དུང་མང་པོ་ལྷག་ཡོད་ས་རེད་བསམ་ཚུལ་ཞིག་ཚོར་སྣང་དཔེ་ཡོང་གི་འདུག་དཔེར་ན་ང་ཚོ་བརྡ་སྤྲོད་འདྲ་ཆ་བཞག་པ་ཡིན་ན་བརྡ་སྤྲོད་ཀྱི་འགྲེལ་པ་འགྲེལ་བཤད་ཁག་ནང་ལ་གསལ་བོ་མེད་བསྡད་པ། ཨ་ནི་རྒྱུན་ལྡན་ནས་མཁས་པའི་གི་རྩོམ་ནང་ལ་མར་བྲིས་བསྡད་པ། ཨ་ནི་ད་ག་ནང་བཞིན་བོད་ཀྱི་སྐད་ཡིག་ནང་ལ་སྐད་ཀྱི་ནང་ལ་མར་རྒྱུན་ལྡན་ནས་བེད་སྤྱོད་གཏོང་བསྡད་པའི་རིགས་མང་པོ་ཅིག་ཡོང་གི་འདུག་བ། ད་འདི་ཚོ་རིགས་ལ་ཁོ་ལམ་དུ་ལུགས་སྲོལ་དེ་ཡོད་རེད་དེ། ད་དེ་རྣམ་གཞག་དེ་མེད་པ། འདི་རེད་དེ་ཡིན་གཅིག་མིན་གཅིག་ང་ཚོ་ཞིབ་འཇུག་བྱས་ནས་རྣམ་གཞག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བསམ་སོང་ཞིག་ད་འདི་འདྲ་བྱས་པ་ཡིན་ན་ང་ཚོ་ཨ་ནི་རིམ་པས་རིམ་པས་ཁོ་ཡར་རྒྱས་འགྲོ་བསྡད་ཀྱི་རེད་བ། ད་དེ་དང་འབྲེལ་ནས་ང་རང་གི་ ག་རེ་ཟེར་ཉུང་ཉུང་དུ་མ་སོང་གཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་ངས་བོད་ཀྱི་བརྡ་བརྒྱུད་རིག་པའི་གཞུང་ལུགས་ཟེར་དེ་བརྩམས་པའི་སྐབས་དེ་ཨ་ནི་2008ལོ་འགོ་བཙུགས་པ་ཡིན། 2010ལོ་ལ་ད་པར་སྐྲུན་བྱས་པ་རེད། དེ་འདྲ་བྱེད་དུས་ད་དེ་གི་རྒྱུ་ཆ་འདྲ་བོ་དེ་ད་གིན་གོང་དུ་བློ་རྡོ་རྗེ་གི་དེ་གཏམ་བཤད་ནང་ལ་འདུག་པ། དེ་ནང་བཞིན་བྱས་ནས་ཨ་ནི་སྔོན་མ་ང་སློབ་གྲྭ་ཐོན་པའི་སྐབས་ནས་ཨ་ནི་བརྡ་སྤྲོད་ཀྱི་སྐོར་ཅིག་བྲིས་ཁ་བྱས་པ་རེད། དེ་ནས་དེའི་རྗེས་ནས་དཔེ་ཆ་བལྟས་ཡོང་དུས་ད་དཔེ་ཆའི་ནང་ལ་ང་ཚོ་ག་དུས་ཡིན་ན་ད་དཔེ་ཆ་འདྲ་མི་འདྲ་ཕར་ཕྱིན་ལ་སོགས་པ་དཔེ་ཆ་འདྲ་མི་འདྲ་ཀློག་བསྡད་ཀྱི་རེད་པ། དཔེ་ཆ་རེད། དེ་མ་ཡིན་པའི་དེབ་གཞན་པ་ཀློག་བསྡད་དུས་དེ་ནས་མར་ལ་བརྡ་སྤྲོད་དང་འབྲེལ་བའི་དཔེ་འདྲ་མི་འདྲ་ཡོང་གི་འདུག་ད་དེ་བོད་ཀྱི་འགྲེལ་པ་འགྲེལ་བཤད་ཁག་ལ་དེ་འགྲེལ་བཤད་དེ་ཡོང་གི་འདུག་པས་ལྟ་ག་འགྲོ་དུས་ལ་ཡང་མ་རག་པ་དཔེ་མང་པོ་འདུག་བེད་སྤྱོད་ནི་ནང་གི་མ་ནི་མཁས་པ་ཚོ་བཏང་བསྡད་ཡོད་རེད། ད་ལྟ་ལ་མུ་མཐུད་ནས་སྐད་དང་ཡི་གེ་གཉིས་ཀའི་ནང་ལ་གཏོང་ཡ་དེ་རེད། བྱས་ཙང་དེ་ཚོ་རེད། དེ་ནས་གསར་པ་ག་འདྲས་ཅིག་རག་པ་ཡིན་ན་ད་ཐོ་རྒྱག་གི་ཡོད་རེད། ད་ངས་ཐོ་རྒྱག་དུས་ད་འདི་བློ་རྡོ་རྗེ་ནང་བཞིན་སྒྲིག་འཛུགས་ཡིན་གྱི་ཅི་མ་རེད། ད་ཤོག་ཅིག་རག་ཐོ་རྒྱག་བཞག་རེད། དེ་རེད་བྱེད་དུས་ནི་ཤོག་སྨྱུག་ལུང་པ་ཁོ་ཡོད་རེད། ད་ང་ཚོ་ཤོག་གུ་འདྲ་མི་འདྲ་ཙང་ཙང་ལ་ཤོག་གུ་ཆེན་མོ་དེ་འདྲ་འདུག་ཙང་ཙང་ལ་ཤོག་གུ་ཆུང་ཆུང་དེ་འདྲ། ད་ཤོག་སྨྱུག་ལུང་པ་ཁོ་པའི་གསོག་ཡོང་གི་འདུག་ད་ཡིན་ན་དེ་ཚོ་གཞན་པ་ལེན་མཁན་གད་མོ་ཡིན་ཚོ་སོ་སོ་བཞག་རོགས། དེ་ནས་སྟབས་བདེ་པོ་དེ་བླུགས་བཞག་བཞག་ད་ག་བ་ག་ས་བླུགས་བཞག་ད་དེ་འདྲའི་བྱས་ནས་ཨ་ནི་རྗེས་མ་ད་2008ལོ་དུ་བ་ལ་ནི་བརྡ་བརྒྱུད་རིག་པའི་གཞུང་ལུགས་དེ་བྲི་དགོས་འདུག་བསམ་ཡོང་དུས་ཨ་ནི་ཤོག་གུ་རྙིང་པ་དེ་ཚོ་འཚོལ་ཡ་རེད་ཤག་ད་བ་ཤོག་གུ་རྙིང་པ་དེ་ཚོ་འཚོལ་རེ་འཚོལ་འཚོལ་རེད། ཨ་ནི་འདི་རུ་ཚུར་འཚོལ་རེད། ད་དེ་ནང་ནས་ག་རེ་ལེན་དགོས་ཀྱི་འདུག་ཡང་ལེན་དགོས་ཡ་དེ་ཚོ་ཚུར་ལེན། ཨ་ནི་ཡ་བྲིས་པ་དེ་ཚོ་རྟགས་རྒྱག་ཨ་ནི་ལེན་རྒྱུ་ལྷག་ཡོད་པ་དེ་ཚོ་རྟགས་མ་རྒྱག་བཞག་བཞག་རོགས། ཨ་ནི་ཁོ་ཡིན་མདོག་ཁ་པོ་ཡང་ཡོང་གི་འདུག་ད་དེ་འདྲས་བྱས་རྒྱུ་ཆ་མང་པོ་ཅིག་བསགས་ཚར་དུས་ཨ་ནི་དེ་ཚོ་ག་ལེ་ཕར་ཕྱོགས་སྒྲིག་བྱས། ཨ་ནི་ཡར་ཡར་མར་མར་ག་བ་ཆ་འགྲིག་གི་འདུག་ད་ནི་དེ་འདྲས་བཟོ་བྲིས་དེ་དུས་ལ་དེ་ཡག་པོ་འདུག་ད་རྣམ་པ་ཚོ་ཨ་ནི་ཁོ་དུས་ཆེན་འཛོམས་པོ་ཡིན་ཙང་སྔོན་མ་ང་ཚོ་དེ་ཏོག་ཙམ་འདྲ་བ། ང་ཚོ་སྔོན་མ་96སླེབས་པའི་སྐབས་དུ་བ་ལ། ད་ཤོག་གུ་དང་སྨྱུ་གུ་གང་ག་དཔེ་དཀོན་པོ་ཞེ་པོ་རེད། ཤོག་གུ་དེ་ཚོ་དཔེ་དཀོན་པོ་ཡིན་ཙང་ནི་རྒན་ལགས་ཚོ་བྲིས་དུས་ལ་དཔེ་ཤོག་སྟོང་པ་སྐོར་བཞག་བཅུག་གི་མ་རེད། ནི་ང་ཚོ་དེ་གོམས་གཤིས་ལ་འཇགས་ནས་རྗེས་མ་ཤོག་གུ་དང་སྨྱུ་གུ་ལ་དེ་ག་རེ་ཟེར་རེད། དེ་སེར་སྣ་མེད་པ་ཆགས་པའི་སྐབས་དུ་བ་ལ་ད་དུང་སྔ་མའི་གོམས་གཤིས་ཀྱི་ཤོག་གུ་དེ་སེར་སྣ་ཚ་བོ་འདྲ་ཆགས་རེད། ག་དུས་ཡིན་ན་དེ་འདྲ་བྱེད་དུས་ཤོག་གུ་ག་རེ་ར་འདྲ་བ་ཞིག་ཟ་རུ་པུ་ར་རྐྱང་རྐྱང་གི་བྲིས་ནས་བསྡད་དེ་རེད། ད་དེ་གོམས་གཤིས་ལ་དེ་འཇགས་ཚར་འདུག་བ། འོ་དེ་འདྲ་རེད་ཤག་ད་དེ་རྣམ་པ་ཚོ་དང་དེ་འདྲའི་མེད་པ་ཡིན་ད་དཔེ་ཤོག་གུ་ཛི་རི་ཛི་ཟེར་རག་གི་རེད་བ། ད་ནི་ཛི་ལ་ལ་ཅིག་ག་ལ་བྲིས་རྒྱུ་རེད། དེ་འདྲ་བྱས། དེ་ནས་ད་དེ་ཞེ་སྡང་གལ་ཆེ་ཆེ་བྱས། ད་དེ་ནས་འོ་རེད། ཨ་ནི་ད་རྩོམ་པ་པོ་བློ་བཟང་ནོར་བུ་ཁོ་རང་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ད་དེ་རིང་སང་ཉིན་ང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་ཅིག་གི་ཁ་ཁ་ཆགས་སོང་བ་རེད། རྒྱལ་ཁབ་ཁ་ཁ་ཆགས་རེད་མ་གཏོགས་སྔ་མོ་ཡིན་ན་བོད་ད་ག་རང་རེད། གཅིག་པ་གཅིག་རྐྱང་རེད། བྱས་ཙང་ང་ཚོ་ཆོས་དང་རིག་གཞུང་གཉིས་ཀ་གཅིག་པ་གཅིག་རྐྱང་སླེབས་བསྡད་ཡོད་རེད་བ། ད་དེ་རིང་སང་ཉིན་ནི་ཆབ་སྲིད་དེ་འདྲ་མི་འདྲ་བ་ཕར་ཚུར་ག་བ་ག་ས་རྒྱལ་ཁབ་སོ་སོ་ལ་འགྲོ་བཞག་རེད་མ་གཏོགས་ཆོས་དང་རིག་གཞུང་གི་སྐད་དེ་གཅིག་པ་གང་ག་གཅིག་པ་ཆགས་བསྡད་ཡོད་རེད། གནའ་སྔ་མོ་ནས། དེ་འདྲ་ཡིན་དུས་སྔོན་མ་ད་ག་རང་གཅིག་པ་གཅིག་རྐྱང་བརྩི་གི་ཡོད་རེད་ང་ཚོ། ཡང་སྐད་ལུང་པའི་སྐད་སོ་སོ་མི་འདྲ་བ་འདུག་བ་ཟེར་ན་ད་དེ་ནི་དེ་རིང་སང་ཉིན་ང་ཚོ་བོད་རང་གི་ནང་ལ་ཆ་བཞག་པ་ཡིན་ན་དཔེ་སྐད་འདྲ་མི་འདྲ་ཞེ་པོ་མང་པོ་རེད་དེ། མཚམས་མཚམས་ལ་གོ་བརྡ་འཕྲོད་མི་འཕྲོད་ཀྱི་དཀའ་ངལ་དེ་འདྲའི་ཆགས་བསྡད་མཁན་དེ་འདྲའི་ཡོང་གི་འདུག་བ། ཡིན་ན་རྩ་བའི་ང་ཚོ་ཚང་མ་གཅིག་གྱུར་རང་རེད། དེ་འདྲ་ཡིན་དུས་ཨ་ནི་དམིགས་བསལ་ད་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་དེ་འདྲའི་ཤུགས་རྒྱག་ནས་བརྩམས་གནང་བ་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། མ་འོངས་པ་ལ་ཡིན་ན་མུ་མཐུད་ནས་ད་ལྟ་དེ་རིང་རྩོམ་པ་པོ་ཁོང་རེད། ད་ནང་བཞིན་ད་ང་ཚོ་འདུག་བ་མང་པོ་དཔེ་བཞུགས་འདུག་བ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ཤུགས་རྒྱག་རོགས་གྱིས་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་གཙོ་བོ་གཅིག་འདི་ཞུ་དྲན་སོང་། ཨ་ནི་ད་ལྟ་ཁོང་གི་དེབ་དེ་མཇལ་ཡོང་དུས་ལ་དཔེ་རྒྱབ་ཤ་སྒྲིག་སྟངས་རེད། ཨ་ནི་ནང་ལོགས་ལ་དེབ་བཟོ་ལྟ་རེད། དེབ་གཟུགས་དང་བཅས་པ་ཧ་ལས་པ་ཡག་པོ་འདུག་ཚང་མ། དེ་ནས་ད་དེའི་ནང་ལ་གཅིག་མཐོང་སོང་། ད་ག་གི་རྗེས་ལ་ཤད་མེད་པ་དེ། ག་གི་རྗེས་ལ་ཤད་མེད་པ་ད་དེ་གཅིག་ཞུ་བཞག་གི་ཡིན་ད། ཨ་ནི་སྔོན་མ་ཡིན་ན་ང་ཚོ་ཡིན་ན་ག་གི་རྗེས་ལ་ཤད་དེ་མ་བྲིས་ནས་ཡུན་རིང་པོ་ད་ལོ་མང་པོ་རིང་ལ་དེ་འདྲའི་འགྲོ་བསྡད་པ་རེད། དེ་ནས་ན་ནིང་རྗེས་མ་ང་ཚོ་2012ལོ་དུ་བ་ལ་གྲྭ་ཚང་གི་ཡིག་ཆ་དེ་ཞུ་དག་བཏང་ནས་ད་ཡིག་ཆ་དཔེ་བསྡུར་མ་བྱས་པའི་སྐབས་དེ་ལ་ཨ་ནི་ད་ཡི་གེ་ང་ཚོ་དཔེ་རིས་རྙིང་པ་དེ་ཚོ་མང་པོ་བལྟས་ཡོང་རེད་བ། དཔེ་རིས་རྙིང་པ་དེ་ཚོ་ལ་མཇལ་ཡོང་དུས་ལ་དཔེ་རིས་རྙིང་པའི་ནང་ལ་ག་གི་རྗེས་ལ་ཤད་ཡོད་པ་རེད་ད། ཚིགས་བཅད་ཚིག་ལྷུག་གི་སྐད་ཆ་གང་ཡང་མི་འདུག་ག་ཡིན་ན་ཕར་ཕྱོགས་དེ་ལ་མཐའ་མ་ལ་ཤད་ཅིག་ག་རེ་ཟེར། རྫོགས་འགྲོ་ས་ཅིག་ཡོད་རེད་པ། ཚིག་ལྷུག་གི་རྫོགས་མཚམས་རེད། ཚིགས་བཅད་ཀྱི་རྫོགས་མཚམས་རེད། རྫོགས་མཚམས་དེ་ལ་ག་སླེབས་སོང་ན་རྗེས་འཇུག་ག་ཡིན་ན་དེ་ཕར་ཕྱོགས་དེ་ལ་ཤད། རྗེས་འཇུག་ག་ཁོ་ན་ཡིན་མཁན་ཅིག་ཡིན་ན་དེ་ཕར་ཕྱོགས་དེ་ལ་ཤད་གཅིག་ཐག་པས་ཆགས་ཀྱི་འདུག་ཤད་གཉིས་འབྲི་དགོས་མི་འདུག་ཤད་གཅིག་རེད་ཤག་ད་ང་ཚོ་དེ་ཡིན་ན་ཨ་ནི་དེ་རིང་སང་ཉིན་ཤད་གཅིག་མ་གཏོགས་མི་འབྲི་བ་དེ་ག་རེ་བྱས་པ་རེད་ཟེར་ཡོང་དུས་ད་དེ་ཕལ་ཆེར་འདི་འདྲ་བྱུང་ཡོད་ས་རེད། ལེགས་བཤད་ལྗོན་དབང་ནང་ལ་ནི་ཚིགས་བཅད་གང་ལྟར་ཕྱིས་ཤད་བྱ་ཟེར་གྱི་བ། ཚིགས་བཅད་གང་ལྟར་ཕྱིས་ཤད་བྱ་ཟེར། ད་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཚིགས་བཅད་ཀྱི་མཐའ་མ་གི་ལ་ག་རེ་འདུག་ན་དེའི་ཕར་ཕྱོགས་དེ་ལ་ཤད་གཅིག་མ་གཏོགས་འབྲི་དགོས་མ་རེད། ཧ་མི་གོ་བའི་རྒྱུ་མཚན་ག་རེ་རེད་ཟེར་དུས་ག་ཡི་དཔུང་པ་དེ་གི་ཤད་གཅིག་གི་གོ་ཆོད་གི་རེད་ཟེར་ནས་འགྲེལ་བཤད་དེ་རྒྱག་གོ་རོགས། ད་འགྲེལ་བཤད་དེ་རྒྱག་འོང་དུས་ཡང་ཕྱོགས་གཅིག་ནས་ང་ཚོ་ག་རེ་ཚིག་ལྷུག་ཡིན་ན་ཕ་ཇོ་དེ་ཤད་གཅིག་མ་གཏོགས་དགོས་མ་རེད་ཟེར་ལབ་གོ་རོགས། ཨ་ནི་དེ་ནས་ཕར་རིགས་འགྲེ་བཏང་བཞག་ཡིན་ཟེར་བ། རིགས་འགྲེ་བཏང་ནས་འོ་ད་དེ་ཡིན་ན་ཚིག་ལྷུག་གི་ག་ཐ་མ་བོད་ཀྱི་ག་དེ་ཐ་མ་སླེབས་སོང་ན་ད་དེ་ཕ་ཇོ་ཤད་དང་ཚིག་ལྷུག་ལ་ཤད་གཅིག་མ་གཏོགས་ཐར་བ་མ་རེད་བ། ག་ཁོ་རང་དཔུང་པ་གཅིག་ཡོད་ཙང་ད་དེ་གི་ཤད་གཅིག་གོ་ཆོད་པ་རེད། ཕ་ཇོ་ཤད་གཅིག་རྒྱག་བྱས་ན་ཨ་ནི་ཚིག་ལྷུག་ལ་ཤད་གཉིས་ཆགས་ཡོད་ས་རེད། དེ་རེད་སོང་ནས་ཕལ་ཆེར་མཚན་ཉིད་པ་རིགས་འགྲེ་ཕུང་ཡོད་ས་རེད། མཚན་ཉིད་པ་རིགས་འགྲེ་ཕུང་ཡོད་ན་ཨ་ནི་དེའི་རྗེས་ལ་ག་རེ་བྱས་འདུག་ཟེར་ན་ཨ་ནི་ད་ལྟ་དེ་རིང་སང་ཉིན་གློག་ཀླད་ཁོ་རང་ནང་ལ་ག་གི་མཐའ་ལ་ཤད་དེ་མི་ཡོང་ཅི་བཟོ་བྱས་འདུག་བ། དེ་རིང་བཟོ་བྱས་ཡོད། ཡིན་ནའི་དེ་འདྲ་རེད་མི་འདུག་གནའ་སྔ་མོ་ཁོ་ཡིན་ནའི་མ་ལ་ཡི་གེ་རྙིང་པ་ནང་ལ་བལྟ་ཡོང་དུས་ག་ཡི་མཐའ་ལ་ཤད་རེ་རེ་ཡོད་པའི་ཆགས་ཀྱི་འདུག་དེ་ཚིགས་བཅད་དང་ཚིག་ལྷུག་གཉིས་ཀ་ལ་གཅིག་གྱུར་རེད་ཤག་འོ་དེ་རེད་བྱས་དུས་ནི་ད་དེ་རིང་སང་ཉིན་ཡང་དེ་ནང་བཞིན་དུ་ནི་གནའ་སྔ་མོའི་གི་ལུགས་སྲོལ་ནང་བཞིན་དུ་ནི་བྲིས་བསྡད་མཁན་མང་པོ་ཡོང་གི་འདུག་དེ་ཡག་པོ་རེད་འདུག་བསམ་སོང་ཞིག་ད་དེ་མ་བྲིས་པ་ཡིན་ན་ཡང་ཤེས་ཡོན་ག་རེ་འདུག་ཟེར་ན་ཡང་གློག་ཀླད་ནང་ལ་བྲིས་རྒྱུ་དེ་ཡི་གེ་ཕར་ཚུར་འབྱར་འགྲོ་གི་འདུག་བ། ང་གལ་སྲིད་ག་ཡི་མཐའ་ལ་ཤད་ཅིག་མ་བྲིས་པ་ཡིན་ན་འོག་མའི་གི་ཚིག་དེ་དང་གློག་ཀླད་ནང་ལ་ཡང་འབྱར་འགྲོ་གི་འདུག་འབྱར་འགྲོ་དུས་དེ་ནི་མར་པ་ཡིན་དུས་ལ་དེ་ག་རང་འབྱར་བསྡད་རྒྱུ་ཞིག་ཡ། ད་དེ་བར་ལ་སྟོང་ཆ་དེ་བརླག་སླེབས་མི་འདུག་པ་བྱས་ཡང་འབྱར་འགྲོ་གི་འདུག་བ། དེ་ཡང་ཤེས་བྱ་གཅིག་འདུག་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ག་ཡི་མཐའ་ལ་ཤད་ཅིག་བྲིས་པ་ཡིན་ན་ཡག་ས་རེད་བསམ་སོང་ཞིག་ད་ཡང་དེ་ནས་ཕར་རིགས་འགྲེ་གཅིག་གཏོང་དགོས་པ་རེད། ཨ་ནི་ཤ་དེ་ཡང་རྐང་པ་རིང་པོ་འདུག་བ། ཨ་ནི་ཡང་ཀ་དེ་ཡང་རྐང་པ་རིང་པོ་འདུག་བ། ད་ག་གི་མཐའ་ལ་ཤད་གཅིག་གི་གོ་ཆོད་པ་ཡིན་ན་ཀ་དང་ཤ་གཉིས་ག་རེ་བྱས་ནས་གོ་མ་ཆོད་པ་རེད། དེ་འདྲ་ཡིན་དུས་ཀ་དང་ཤ་གི་མཐའ་ལ་ཡང་ཤད་འབྲི་དགོས་མ་རེད་ཟེར་ནས། ཡང་དེ་ལག་ལེན་ད་ག་ལ་བསྟར་ནས་འགྲོ་མཁན་མང་པོ་ཡོང་གི་འདུག་ཡིན་ན་དེ་ཚོ་ཡང་ག་རེ་འགྲིག་གི་ཡོད་མ་རེད་ཟེར་ན་ཡིག་གཟུགས་ཀྱི་ཆ་ཚད་ཅིག་ཡོད་རེད། ད་ང་ཚོ་བོད་ཀྱི་ཡིག་གཟུགས་ཁོ་རང་ལ་ཆ་ཚད་ཏག་ཏག་བཤད་བཞག་ཡོད། ཆ་ཚད་བཤད་ཡོང་དུས་ཆ་ཚད་ནང་ལ་རྐང་པ་རིང་ཤོས་དེ་ག་མ་གཏོགས་ཡོད་མ་རེད། ཨ་ནི་ཀ་དང་ཤ་གཉིས་ཨ་ནི་ག་ལས་རྐང་པ་ཐུང་བ་རེད། ད་དེ་རིང་སང་ཉིན་ང་ཚོ་ཡིག་གཟུགས་མི་གིས་བྲིས་བསྡད་རྒྱུ་དེ་ཚོ་རིང་ཐུང་གང་བོ་ན་འདྲ་བོ་འདྲ་ཞིག་མཐོང་གི་འདུག་བ། དེ་ཡིག་གཟུགས་ཀྱི་ཆ་ཚད་ངོ་མ་དེ་བཤད་པ་ཡིན་ན་ག་ལས་རྐང་པ་རིང་བ་ཅིག་ཡོད་མ་རེད། ཀ་དང་ཤ་གཉིས་དེ་ལས་རྐང་པ་ཐུང་བ་རེད། དེ་འདྲ་ཡིན་དུས་ཨ་ནི་ཡིག་གཟུགས་ཀྱི་ཆ་ཚད་ནང་བཞིན་དུ་འགྲོ་འོང་དུས་ལ་ཤད་ཀྱི་གོ་ཆོད་མཁན་ག་མ་གཏོགས་ཁྱོན་ནས་ཡོད་མ་རེད། ཀ་ཡི་རྐང་པ་དང་ཤ་ཡི་རྐང་པ་གཉིས་ཀྱི་ཤད་ཀྱི་གོ་ཆོད་གི་མ་རེད། དེ་འདྲ་ཡིན་ཙང་ཕ་ཇོ་དེ་ལ་ཀ་དང་ཤ་གཉིས་སླེབས་སོང་ན་ཡིན་གཅིག་མིན་གཅིག་ཤད་རེ་རེ་འབྲི་དགོས་གི་རེད། དེ་ཁོ་ཡིག་གཟུགས་ཀྱི་འགྲོ་སྟངས་ད་ག་རང་འབྲི་དགོས་རེད། ག་རེ་ཟེར་ཡིག་གཟུགས་ཆ་ཚད་ཡིག་གཟུགས་ཁོ་རང་ཆ་ཚད་བགོ་བཞག་ད་དཔེར་ན་ཡིག་གཟུགས་ཀ་འདྲ་བ་གཅིག་ཡིན་ན་ཀ་ལ་ནི་ཁ་ཤས་ཀྱིས་ཆ་9་བགོ་གི་ཡོད་རེད། ཁ་ཤས་ཀྱིས་ཆ་12་བགོ་སྟངས་ཡོད་རེད། ཆ་12་བགོ་བ་ཡིན་ན་འདི་རེད་ཚད་འདི་རེད་འབྲི་དགོས་རེད། ཆ་9་བགོ་བ་ཡིན་ན་རིང་ཐུང་འདི་ཚད་འབྲི་དགོས་རེད་ཟེར་ནས་ཁོ་ཆ་ཚད་ཏག་ཏག་ཡོད་རེད། ད་ལྷ་ལ་ཆ་ཚད་ཡོད་པ་ནང་བཞིན། འོ་དེ་ནང་བཞིན་དུ་ན་ནི་ག་ལས་རྐང་པ་རིང་བ་ཅིག་མེད་པ་ཡིན་དུས་ཡིན་གཅིག་མིན་གཅིག་དེ་མ་ཡིན་པའི་གི་ག་ལས་གཞན་པའི་གི་ཡི་གེ་ག་རེ་བྱས་ན་མཐའ་ལ་ཤད་རེ་རེ་འབྲི་དགོས་ཀྱི་འདུག་ད་དེ་དེ་ནས་ཕར་ལ་བསམ་ཚུལ་གཅིག་བྱས། ད་དེ་ནས་འབོད་སྐུལ་ཞུ་ཡ་གཅིག་ལ་ནི་འདིར་བཞུགས་པའི་ནི་སློབ་གཙོ་རྣམ་པ་དང་ད་ག་ནང་བཞིན་ད་ང་ཚོ་ཆོས་ར་བ་རྣམ་པ་ཡོངས་སུ་རྫོགས་པ་ད་དགེ་བའི་བཤེས་གཉེན་ཆེན་མོ་རྣམ་པ་ལ་ཞུ་ཡ་ཟེར་གལ་མེད། ཨ་ནི་ད་རྣམ་པ་ཚོ་ད་ལྟ་དགུང་ལོ་ཆུང་ཆུང་རྐྱང་རྐྱང་ཡིན་དུས་ལ་ང་ཚོ་ག་རེ་ཟེར་ད་དེ་ཉིན་པ་རོ་བྱས་ནས་ད་ཡང་ང་ཚོ་ཕྱི་ལོགས་ཕར་འགྲོ་ཡ་དེ་ཞེ་པོ་དར་ཡོང་གི་འདུག་བ། ཨ་ནི་དེ་ཁྱད་མཚར་འདྲ་ཞིག་མཐོང་བསྡད་འདུག་ད་ང་ཚོ་རབ་ཏུ་བྱུང་ནས་འདི་སླེབས་བསྡད་པ་ཡིན་དུས་ང་ཚོའི་སེམས་ནང་ལ་དམ་བཅའ་དང་པོ་དེ་ཕལ་ཆེར་མུ་མཐུད་ནས་ཕར་རབ་ཏུ་བྱུང་ནས་དམ་བཅའ་དེ་ཡག་པོ་ཞིག་བཟུང་དགོས་ས་རེད་ཟེར་ཏེ་ཡོང་ནས་ཡོང་དུ་ཕར་ཨ་ནི་དྲན་གསོ་སོ་སོ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་མཛོད་གནས་ལྔ་པའི་ནང་ལ་ནི། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་ན། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར། ད་དེ་ག་རེ་གསུང་དགོས་རེད་ཟེར་ན་ནི། རྩ་བའི་ཕྲ་རྒྱས་ཟེར་ན་ཉོན་མོངས་པ་ལ་སོགས་པ་དེ་ཚོ་རེད་བ། ད་ང་ཚོ་རྩ་བའི་ཉོན་མོངས་སྤངས་མེད་པ་བྱས། ཨ་ནི། ད་ཕ་རོལ་ཕྱི་ལོགས་ཀྱི་ནི་ཡུལ་གཅིག་དང་འཕྲད་ཡོང་དུས་ཟེར། ཡུལ་ནི་ཉེ་བར་གནས་པ་ན་ཟེར། ནང་གི་ཕྲ་རྒྱས་ཉོན་མོངས་དེ་སྤངས་མེད་པ་བྱས། ཨ་ནི་ཕྱི་ལོགས་ནས་ཡུལ་དེ་འདྲའི་དུས་ཆེན་དེ་འདྲའི་འཛོམས་ཡོང་དུས་ད་ཁྲ་ར་སི་སི་འདྲ་མི་འདྲ་འཛོམས་རྒྱུ་ཡོད་རེད་བ། དེ་འདྲ་བའི་ཡུལ་དེ་སོ་སོ་ཐག་ཉེ་བོ་སླེབས་ཡོང་དུས། ཨ་ནི་ཚུལ་བཞིན་མ་ཡིན་ཡིད་བྱེད་ལས་ཟེར། ད་ནང་གི་ནི་ཚུལ་མིན་ཡིད་བྱེད་ཀྱི་བློ་དེ་གིས། གནས་ཚད་ལ་ལྷག་པར་སྒྲོ་བཏགས་ནས་རེད་བ། ཡག་པ་ཡིན་ན་དེ་ལས་ལྷག་པའི་ཡག་པ་ཅིག་ཡིན་པར་སྒྲོ་བཏགས། སྡུག་པ་ཅིག་ཡིན་ན་དེ་ལས་སྡུག་པ་ཅིག་ཡིན་པར་སྒྲོ་བཏགས་ནས། ཨ་ནི་ཉོན་མོངས་རྒྱུ་ནི་ཚང་བ་ཡིན། ད་ཉོན་མོངས་མི་ཤེས་ཤེས་རྒྱུ་གང་ག་ཚང་ཚར་རེད། འོ་དེ་ནི་ཉེན་ཁ་ཆེན་པོ་སླེབས་ཡོང་གི་རེད་ཟེར་གི་འདུག་བ། དེ་འདྲ་ཡིན་དུས་ང་ཚོ་ད་དེ་ག་རེ་ཟེར་རེད། དེའི་ཐོག་ལ་ཡང་བལྟས་ཚེ་བསམ་བློ་གཏོང་དགོས་ཀྱི་འདུག་ད་གཙོ་བོ་ངས་ཞུ་ཡ་དེ་ནི་ང་ཚོ་མུ་མཐུད་ནས་ནི་གྲྭ་པ་བཟོ་ནས་བཞུགས་རོགས་གྱིས། ཨ་ནི་དང་པོ། དེ་ནས་དེའི་རྗེས་ལ་མུ་མཐུད་ནས་དཔེ་ཆ་ཡག་པོ་གཟིགས་རོགས་གྱིས། ཤུགས་རྒྱག་ཡ་དེ་དཔེ་ཆ་ནང་ཤུགས་རྒྱག་རོགས་གྱིས་རེད་བ། ཨ་ནི་ད་ཞར་དང་ཞོར་ལ་ད་ལྟ་འདི་དང་འདི་འདྲ་བོ། ཨ་ནི་ང་ཚོ་དུས་ཚོད་སོ་སོ་གི་སྟངས་འཛིན་བྱས་པ་ཡིན་ན་དུས་ཚོད་དཔེ་མང་པོ་རག་གི་འདུག་ལོ་གཅིག་ལ་ཨ་ནི་བདུན་ཕྲག་56་ཅིག་འདུག་བ། བདུན་ཕྲག་56་ཅིག་ཡིན་ན་གཟའ་མིག་དམར་56་ཅིག་ཡོད་རེད། བྱས་ཙང་ལོ་གཅིག་ནང་ལ་གཟའ་མིག་དམར་56་ཅིག་བྱས་པ་ཡིན་ན་དེའི་ཁ་ལ་གུང་སེང་གཞན་དང་གཞན་ཅིག་གཏོང་མི་འདུག་ཟླ་བ་གཉིས་ཧྲིལ་པོ་ཁོ་རང་གུང་སེང་རེད། ད་ལོ་གཅིག་ནང་ཟླ་བ་གཉིས་ཧྲིལ་པོ་ཁོ་རང་གུང་སེང་རེད། དེ་འདྲ་ཡོད་དུས་ནི་གཟའ་མིག་དམར་རྐྱང་རྐྱང་བེད་སྤྱོད་བཏང་ནས་ལོ་གཅིག་ལ། ད་གཟའ་མིག་དམར་རེ་རེ་གི་ནང་ལ་ནི་ཆུ་ཚོད་ཁ་ཤས་རེ་བེད་སྤྱོད་གཏོང་བྱས་ཏེ་ལོ་གཅིག་གི་ནང་ལ་ཞེ་པོ་བེད་སྤྱོད་གཏོང་ཡ་ཡོད་དུས་ཚོད། ཨོ་དེ་ཚོ་ད་ལྟ་ང་ཚོ་རྩོམ་རིག་དང་ཐུན་མོང་བའི་རིག་གནས་དེ་ཚོ་བཀོལ་བ། དབྱིན་ཇི་ལ་སོགས་པ་དེ་ཚོ་གང་ག་བཀོལ་བ་བེད་སྤྱོད་གཏོང་། ཨ་ནི་དེ་མ་ཡིན་པའི་གི་དུས་ཚོད་དངོས་གཞི་དེ་གཟའ་ལྷག་པ་ནས་བཟུང་སྟེ་གཟའ་ཟླ་བའི་བར་དུ་ཤུགས་གཙོ་བོ་དེ་ནི་ད་ལྟ་དཔེ་ཆ་སྒང་ལ་ཤུགས་རྒྱབ། ཡང་དེ་བར་བར་ལ་དགོས་ཀྱི་འདུག་ན་ཉི་མ་རེ་རེ་ལ་སྐར་མ་15་ཙམ་རེ་ཡང་ཁོ་རིག་གནས་དང་དེ་ཚོ་སྐོར་ལ་ཕར་གཏོང་གི་གཏོང་གི་བྱས་དུས་ན། ད་སོ་སོ་གི་དུས་ཚོད་སྟངས་འཛིན་བཟོ་ཐབས་བྱེད་རེད་བ། དེ་འདྲ་བྱས་པ་ཡིན་ན་ཤུགས་རྒྱག་ཡ་གཙོ་བོ་དེ་དང་དམིགས་ཡུལ་བཟོ་ཡ་གཙོ་བོ་དང་ཕལ་པ་དེ་ཚོ་ལ་ཁྱད་པར་ཅིག་ཡོང་ས་རེད། དེ་འདྲ་བྱས་ཡོང་དུས་ནི་དཔེ་གྲུབ་འབྲས་དེ་ཡང་མ་འདྲ་བ་ཅིག་ཐོན་ཡོང་ས་རེད་བ། འོ་དེ་འདྲ་ཅིག་བྱས། ད་ཡང་དེ་ནས་རེ་སྐུལ་ཞུ་ཡ་གཅིག་ལ་ད་ང་ཚོ་ད་ང་ཉམས་མྱོང་ལ་དེ་ག་རེ་བསགས་ཟེར་ན། ཕྲུ་གུ་ཆུང་ཆུང་དང་དེ་ཚོ་ལ་བོད་ཡིག་བསླབ་ཡོང་དུས། ཡང་ང་ཚོ་ད་དེབ་ཀློག་ཡ་ཅིག་སྤྲད་དགོས་རེད་བ། ཕྲུ་གུ་དེ་ཚོ་ལ། ཕྲུ་གུ་དེ་ཚོ་ལ་དེབ་ཀློག་ཡ་སྤྲད་དུས་དེབ་ཀློག་ཡ་སྐོར་སྤྲད་ཡ་རག་གི་མི་འདུག་ད་དེབ་ཀློག་ཡ་རག་མེད་པ་ག་རེ་ཟེར་ན་དེབ་མེད་རེད་ཟེར་ནས་དེབ་དེ་དཔེ་ཁེངས་བསྡད་འདུག་བ་ང་ཚོ། ད་དེབ་ག་པར་ལྟ་ག་འགྲོ་བ་ཡིན་ན་དེབ་ཚང་མ་གནས་ཚད་མཐོན་པོ་རྐྱང་རྐྱང་རེད་འདུག་པས། ཕྲུ་གུ་ལ་དགོས་ཡ་དེབ་སྐོར་རག་གི་མི་འདུག་བ། ད་དེབ་ག་འདྲ་ཅིག་ཡིན་ན་ཡིན་པས། ད་དཔེར་ན་ད་ནི་འདི་འདྲ་བ་ཞིག་ཕྲུ་གུ་ལ་ཀློག་བཅུག་ན་གོ་མ་རེད་ཡང་། ད་རྣམ་པ་ཚོས་བྲིས་བཞག་རྒྱུ་གི་སྙན་ངག་དེབ་ཅིག་ཕྲུ་གུ་ལ་མར་ཀློག་བཅུག་ན་ཡང་དེ་གོ་མ་རེད། ཁོ་གནས་ཚད་མཐོ་ཚར་ད། ག་རེ་མི་དགོས་ག་རེ་བཤད་ན་ཕྲུ་གུ་གནས་ཚད་ལ་ཞེ་པོ་ཡར་རྒྱས་ནས་འགྲོ་ཚར་འདུག་ཕྲུ་གུ་གནས་ཚད་ཚད་གི་མི་འདུག་ད་དེར་སོང་ནས་ང་ཚོ་པའི་འདི་ག་རེ་ཟེར་རེད། ཤ་བོ་རྐྱང་པའི་གི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་མི་རྒན་པ་དེ་ཚོ་ལ་ཡང་ཕལ་ཆེར་ང་ཚོ་འདི་ནས་གྲྭ་པ་གསར་པ་ཅིག་གིས་བརྩམས་བཞག་རྒྱུ་གི་དེབ་ཅིག་ཕར་ཀློག་བཅུག་དུས་གོ་གི་མ་རེད། ད་མི་གོ་ཐག་ཆོད་གོ་མ་རེད། དཔེ་གནས་ཚད་མཐོན་པོ་ཆགས་ཚར་ཁོང་ཚོ། ཨོ་དེ་འདྲ་ཡིན་དུས་ད་མ་འོངས་པ་ང་ཚོ་དེ་རྣམ་པ་ཚོ་ནི་ཞར་དང་ཞོར་ལ་ཡང་སྒྲུང་རྩོམ་འདྲ་བོ་དེ་རེད། ད་ཡང་མིན་ན་ཁོ་དངོས་གནས་ཚུལ་ལོ་རྒྱུས་བྲིས་ཡོད་རེད་བ། སོ་སོ་དང་འབྲེལ་བའི་མཚམས་མཚམས་ནི་ཁྱབ་ལོང་ཡ་གི་གནས་ཚུལ་ཆུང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 ་བྱུང་སོང་ན་འདི་ཚོ་མར་གོ་བདེ་བོ་བྱས་ནས་བྲིས། ཨ་ནི་བྲིས་ཚར་དུས་སོ་སོ་ཡིན་གཅིག་མིན་གཅིག་མི་གི་ཡི་གེ་དེ་ལ་ཅིག་ལྟ་དགོས་ཀྱི་འདུག་མིང་དང་ཚིག་དང་དེ་ཚོ་ནི་ཕྲུ་གུ་ད་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་དེའི་ཙམ་ཞིག་གི་གནས་ཚད་ཅིག་གོ་ས་རེད་དང་གོ་ས་མ་རེད་ཀློག་ཡོང་དུས། ཨ་ནི་དེའི་འོག་ནས་མར་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཀློག་ཡ་ནང་ཡི་གེ་འབྲུ་ཉུང་ཉུང་དང་རི་མོ་ནང་ཙག་གི་ཙིག་གི་ཡོད་རྒྱུ་དེ་འདྲ་དེ་འདྲ་བོ་ཅིག་བཟོ་ཐུབ་ན་ཞེ་པོ་ཡག་པོ་ཡོད་ས་རེད། ད་མ་འོངས་པ་ལ་ཁོ་ག་ལེ་ག་ལེ་ཨ་ནི་མི་རེ་རེ་གི་དེ་འདྲའི་རྩོམ་རྒྱག་ཡང་གཞན་པ་ཅིག་དེ་འདྲའི་རྩོམ་རྒྱག་བྱས་ན་ཨ་ནི་ང་ཚོ་ག་ལེ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་དེབ་མང་པོ་ཀློག་ཡ་ཡོད་རྒྱུ་དང་། དེ་འདྲས་ཅིག་ཆགས་ཡག་གི་རེ་བ་འདུག་ཨ་ནི་ཡང་ཕྱོགས་གཅིག་ནས་ཁོ་ད་ལྟ་སྒྱུ་རྩལ་དང་འབྲེལ་བའི་ཨ་ནི་དེབ་གནས་ཚད་མཐོ་བ་དེ་ཚོ་ཡང་སོ་སོ་གི་ཡར་རྒྱས་གཏོང་ན་འབྲེལ་ཡ་ཡོད་རེད་བ། ང་དེ་འདྲས་བྱས། ཨོ། བྱས་ཙང་རེ་སྐུལ་དེ་འདྲས་ཞིག་མ་གཏོགས་དེ་ནི་དམིགས་བསལ་ཞུ་ཡ་མི་འདུག་ད་དེ་ནས་མཐའ་མ་དེ་ལ་དེ་ནས་རྩོམ་པ་པོ་བློ་བཟང་ནོར་བུ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་བསྔགས་བརྗོད་ཀྱི་མེ་ཏོག་ངོ་མ་ཐོབ་ཀྱི་ཡོད་ལ། ཨ་ནི་ཁྱེད་རང་གི་ཨ་མ་ལགས་ད་ལྟ་ནད་སྙོམས་པོ་ཡོད་ཙང་ད་ཕལ་ཆེར་ཨ་ནི་ཨ་མ་ལགས་སེམས་གཏིང་ནས་ཏན་ཏན་དཔེ་དགའ་བོ་ཆེན་པོ་ཞེ་པོ་དགའ་ཚོར་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཨ་མའི་གི་དྲིན་ལན་ཅིག་ཏན་ཏན་ཡག་པོ་སད་ཡོད་རེད་བསམ་གྱི་འདུག་མ་འོངས་པ་ཨ་མ་ལགས་ཁོ་རང་ཡིན་ན་ཡང་དེར་དཔེ་ཚེ་ཡུན་རིང་དུ་གནས་པ་དང་ཨ་ནི་ནད་མེད་པ་ཨ་ནི་བྱ་བ་ལམ་འགྲོ་ཡོད་པ་ཡང་ཨ་ནི་བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བའི་གི་དེ་ནི་ཐུགས་སྨོན་ཞལ་འདོན་དགེ་བའི་བཤེས་གཉེན་རྣམ་པ་ཡོངས་སུ་རྫོགས་པའི་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡིན། དེའི་རྗེས་ལ་སྐུ་མགྲོན་གཙོ་བོ་དབུས་སྐུ་མགྲོན་རྣམས་ཀྱིས་དཔེ་དེབ་ལ་མཇལ་དར་སྒྲོན་རྒྱུ་དང་དྲན་རྟེན་ཤོག་ལེབ་སྟེང་མཚན་རྟགས་འགོད་རྒྱུ་ཡིན། ཨ་ནི་དྲན་རྟེན་གྱི་ཤོག་ལེབ་ལ་དེ་ཕར་ཕྱོགས་དེ་ལ་བཞག་ཡོད། མཚན་རྟགས་འགོད་ས་དེ། ཆ།